བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་21ཁ་ཌིང་ལ་ངེད་འདི་ཚོ་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་དེ་ང་རང་ཚོ་ཕྱི་ཟླ་5་པ་མེ་གི་ཟླ་བ་འདི་ག་འདྲའི་ཟླ་བ་གང་ཚང་ཅིག་ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་འོ་འདི་པར་ཊི་1་བྱས། ལོ་རྟགས་དེ་བྱི་བ་གླང་སྟག་ཡོད། ཁྱེད་རང་གི་ལོ་རྟགས་བྱི་བ་གླང་སྟག་ཡོད། འདི་ནང་ནས་གང་རུང་ཅིག་ཡིན་པ་ནི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་ནས་ཞུ་ཡ་ར། ཁྱེད་རང་གི་ཆེད་དུ་ཨ་ནི་ཟླ་བ་གང་ཚང་མན་ཐི་ལི་རི་ཌིང་ཟླ་བ་གང་ཚང་ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་ར། འཕྲོད་བསྟེན་ཁང་ལ་ཡིན་པ་ནས་རེད། ཨ་ནི་འབྲེལ་བ་འདི་གའི་ནང་ཡིན་པ་ཡིན་ནའི་རེད། ཁྱེད་རང་གི་ནི་ལས་ཀའི་ཕྱོགས་ལ་ཡིན་པ་ཡིན་ནའི་རེད། ཚང་མ་ག་འདྲའི་འགྲོ་ཞིག་བསྡད་འདུག་ཚང་མ་ཌི་ཊེལ་རི་ཌིང་བྱེད་ཀྱི་ཡིན་ལབ་ཞུ་ཡ་ར། ཊའིམ་སི་ཊེམ་འདི་ངས་ཌི་སི་ཀི་རིབ་ཤན་བོག་སི་ནང་ལ་བཞག་གི་ཡིན། ཁྱེད་རང་ཚོ་སོ་སོ་སོ་ཡི་ལོ་རྟགས་ཅེག་ཨའུ་ཊི་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བྱི་བ་ལོ་རྟགས་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ཟླ་བ་སྤྱི་ཟླ་5་པ་ཟླ་བ་འདི་ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་ར། དང་པོ་ཁྱེད་རང་ཚོ་འཕྲོད་བསྟེན་ནས་མར་འགོ་ཚུགས་ཀྱི་ར། ཟླ་བ་འདི་གི་འཕྲོད་བསྟེན་ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་ལབ་ནས་ར། ཨ་ནི་ཁྱེད་རང་གི་འཕྲོད་བསྟེན་ཁང་སླེབས་ཡོང་དུས་ཟླ་བ་འདིའི་འགོ་སི་ཊར་ཊིང་དེ་བ་ལ་ར། འགོ་ཚུགས་ག་ལ་མོ་དེ་བ་ལ་ནི་ཁྱེད་རང་ཚོ་གི་འདི་མཐོང་གི་འདུག་ཏིས་ཅིག་མེན་ཊལ་ཏིས་ཅིག་མའིན་སེ་ཊི་ར། ཁྱེད་རང་ཚོ་གི་ཅིག་མའིན་ཌི་སྒང་ལ་ར། བསམ་བློ་སྒང་ལ་ཅིག་ཀི་ལི་ཡ་རི་ཊི་ར། གཙང་མ་བསམ་བློ་གཙང་མ་ངོས་ནས་བཏང་ཐུབ་པ་བྱེད་དགོས་ཡ་འགྲོ་དང་། ཨ་ནི་སོ་སོ་གི་འཚོ་བ་ག་འདྲ་འགྲོ་ཅིག་འདུག་དཔེ་དྲང་པོ་བྱེད་དགོས་ཡ་འོ་འདི་མཐོང་གི་འདུག་ར། ཁྱེད་རང་ཚོ་ཅིག་ཁྱེད་རང་ཚོ་ག་རེ་འགྲོ་ཞིག་ནས་ཐག་ཆོད་མ་ཐུབ་ནས་བསྡད་པ་འགྲོ་ཅིག་འོ་འདི་ཐག་ཆོད་དགོས་ཡ་འོ་འདི་འདི་མཐོང་གི་འདུག་ར། འདི་ཁྱེད་རང་ཚོ་གི་ཐག་ཆོད་ཐུབ་གི་ཨ་ནི་ཁྱེད་རང་ཚོ་གི་ད་ལྟ་ཅིག་ཡོད་ཀྱི་རེད། ཅིག་བྱས་ན་ཐག་ཆོད་མ་ཐུབ་པ་འགྲོ་ཅིག་ག་བྱེད་དགོས་ན་འདི་ཅིག་ཀོན་ཕིའུ་ཤན་ག་རེ་བྱེད་དགོས་ཡིན་ན་བསམ་མགོ་མ་ཚོས་ནས་བསྡད་ཡ་དེ་འདྲ་ཅིག་ཡོད་སྲིད་ར། འདི་ཁྱེད་རང་ཚོ་གི་ཟླ་བ་འདི་གི་ནི་འགོ་དེ་བ་ལ་ར། སི་ཊར་ཊིང་གི་ཉི་མ་10་འདི་ནང་ལ་ནི་ཁྱེད་རང་ཚོ་གི་ཐག་ཆོད་ཀྱི་ཡོད་འོ་དེ་འདྲའི་འགྲོ་ཅིག་མཐོང་གི་འདུག་ར། ཐག་ཆོད་པོ་འགྲོ་བྱེད་ཀྱི་ཡོད། ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་གི་ཨིན་ཊུ་ཤན་ཡག་པོ་མཐོང་གི་འདུག་ཡང་སོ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 ་སྒོམ་ཉམས་ལེན་འགྲོ་བྱེད་དེ་མེ་ཌི་ཊེ་ཤན་པེ་རེག་ཊིས་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་གི་ཆེད་དུ་ར་ཨིན་ཊུ་ཤན་ཡང་དཔེ་ཡག་པོ་མཐོང་གི་འདུག་སི་ཊར་ཊིང་དེ་བ་ལ་ར། ཨ་ནི་ཁྱེད་རང་ཚོ་གི་ད་ཅིག་མེན་ཊལ་མའིན་ཌི་ལ་ཀི་ལི་ཡ་རི་ཊི་ཤུགས་ཆེན་པོ་སླེབས་ཀྱི་ཡོད་འོ་དེ་འདྲ་མཐོང་གི་འདུག་ད་ལྟ་ཁྱེད་རང་ཚོ་དེ་ཅིག་ད་ག་བྱེད་དགོས་ན་མགོ་མ་ཚོས་ཡ་འགྲོ་ད་དེ་ཅིག་གཙང་མ་འགྲོ་ཅིག་སླེབས་ཐུབ་ཀྱི་མི་འདུག་ག་བྱེད་དགོས་ཡི་ཐག་ཆོད་མ་ཐུབ་ནས་བསྡད་ཡ་འགྲོ་ད་འོ་དེ་འདྲ་ག་རེ་ཡོད་པ་ཡིན་ནའི་ཁྱེད་རང་ཚོ་གི་ར་ད་ཡོང་འགྱུར་གྱི་ཉི་མ་10་དེ་ནང་ལ་ནི། ཡོང་འགྱུར་གྱི་ཟླ་བ་གི་ད་འགོ་བཙུགས་ནས་ཉི་མ་10་ནང་ལ་ར་ནི་འོ་འདི་གཙང་མ་ཆགས་ཀྱི་འོ་འདི་མཐོང་གི་འདུག་ར། ཨ་ནི་དཀྱིལ་མ་གི་ད་ཉི་མ་10་ནང་ལོགས་ལ་ག་འདྲ་འགྲོ་ཞིག་མཐོང་གི་འདུག་ལབ་ན། ཨ་ནི་ཁྱེད་རང་ཚོ་གི་ཅིག་དཀོན་མཆོག་གི་ནས་གྲོགས་ཤུགས་ཆེན་པོ་ཁྱེད་རང་ཚོ་ལ་གནང་གི་འོ་འདི་བྱས་ནས་འཕྲོད་བསྟེན་དཔེ་ཡག་པོ་མཐོང་གི་འདུག་འཕྲོད་བསྟེན་དཔེ་ཡག་པོ། གཟུགས་པོ་བདེ་ཐང་། གཟུགས་པོ་ལ་ནས་དཔེ་བདེ་ཐང་མཐོང་གི་འདུག་ཨ་ནི་སེམས་པ་ཡིན་ནས་དཔེ་སྐྱིད་པོ་མཐོང་གི་འདུག་ཨ་ནི་ཁྱེད་རང་གིས་ད་ཅིག་འོ་འདི་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོ་ཨིན་ཊུ་ཤན་དཔེ་ཡག་པོ་མཐོང་གི་འདུག་ར། སྒོམ་ཉམས་ལེན་འགྲོ་ཤུགས་ཆེན་པོ་བྱེད་མཁན་ཁྱེད་རང་ཚོ་ནང་ལ་ཡོད་ཀྱི་རེད། ངའི་སེམས་པ་ལ་ར། གང་ཐུབ་ཐུབ་ཀྱི་སེམས་པ་ལ་དཔེ་ཞི་བདེ་བཞག་ཡ་གི་ར། ཨ་ནི་པི་རེ་ཛེན་ཊི་མོ་མེན་ཊི་ད་སོ་སོ་ཅིག་འོ་དེ་འདྲའི་སྒོམ་བསྡད་ཀྱི་ཡོད་པ་འདྲ་བོ་མཐོང་གི་འདུག་ར། འོ་འདི་གི་བྱས་ནས་ཁྱེད་རང་ཚོ་སེམས་པ་ཡིན་ནའི་དཔེ་སྐྱིད་པོ། གཟུགས་པོ་ལ་ཡིན་ནའི་བེ་ལེན་སི་ཌའེ་ཊི་ལེན་གྱི་ཡོད། འོ་འདི་ཡང་མཐོང་གི་འདུག་ར། ཅིག་གཟུགས་པོ་ལ་ཕན་ཡག་ཆེད་དུ་ཨ་ནི་ད་ཨེག་ཊི་བི་ཊི་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་རེད། བེ་ལེན་སི་ཌའེ་ཊི་འོ་འདི་གི་བྱས་ནས་ཁྱེད་རང་ཚོ་གཟུགས་པོའི་བདེ་ཐང་དཔེ་ཡག་པོ་མཐོང་གི་འདུག་ད་དཔེ་པོ་ཟི་ཊིབ་མཐོང་གི་འདུག་ར། དཀྱིལ་མ་དེ་བ་ལ་ཨ་ནི་ཨེན་ཌིང་དེ་བ་ལ་ཡང་ཁྱེད་རང་ཚོ་ལ་ཨེ་འདྲ་བློ་རྣམ་རྟོག་མང་པོ་འགྲོ་ལི་སྲིད་ཀྱི་འདུག་ར། ད་ཡང་བློ་ལ་རྣམ་རྟོག་འགྲོ་ལི་དེ་འགྲོ་ད་བསམ་བློ་འདྲ་མི་འདྲ་འཁོར་སེམས་ཁྲལ་འགྲོ་ལི་དེ་འགྲོ་ད་དེ་འདྲ་ཡིན་གྱི་རེད། ཡིན་ནའི་སེམས་ཁྲལ་དམིགས་བསལ་བྱེད་དགོས་ཡ་འདྲ་གི་མཐོང་གི་མི་འདུག་ར། ད་ག་སེ་ང་རང་ཚོ་ད་རྗེས་མ་ག་བྱེད་ཡོད་ན་བསམ་ནས་ད་ག་བསམ་བློ་ནང་ལ་རྗེས་མ་ག་བྱེད་ཡོད་ན་བསམ་ནས་དེ་ཞིག་སེམས་ཁྲལ་བྱུང་བསྡད་ཡ་དེ་འདྲ་ར། སྔོན་མ་དེ་འདྲ་བྱུང་སོང་བ་བསམ་ནས་སེམས་ཁྲལ་བྱུང་སེམས་ལ་སྐྱིད་པོ་མེད་རྒྱུ་དེ་འདྲ་བྱུང་བསྡད་ཡ་དེ་འདྲ་ཡིན་སྲིད་རེད། དེ་ཡིན་དུས་ཁྱེད་རང་ཚོ་གིས་མུ་མཐུད་ནས་མེ་ཌི་ཊེ་ཤན་པེ་རེག་ཊིས་བྱེད་ཀྱི་ཡོད་པ་ཡིན་ནའི་རེད། སེམས་དེ་ད་ལྟ་བ་ལ་གནས་ཐུབ་ཡ་དེ་ར་འོ་འདི་རང་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ཁྱེད་རང་ཚོ་གིས་ད་མུ་མཐུད་ནས་འོ་འདི་བྱེད་དགོས་ཡ་འདི་མཐོང་གི་འདུག་ར། གཞན་པ་ཡང་ཁྱེད་རང་ཚོ་ནམ་རྒྱུན་ནས་སེམས་ལ་ཏིས་ཅིག་ཨེ་འདྲ་སླེབས་བསྡད་ཀྱི་ཡོད་ཀྱི་ར། ས་ག་ཚོད་ཀྱི་འགྲོ་ཏིས་ཅིག་སེམས་ཁྲལ་འགྲོ་བྱུང་བསྡད་འགྲོ་དང་ག་འདྲ་བྱུང་གི་ཡོད་ན་ག་འདྲ་བྱེད་དགོས་ཡོད་ན་བསམ་བློ་ཡི་ཐག་ཡིན་ནས་ཆོད་མ་ཐུབ་ཡ་འགྲོ་དང་མ་འོངས་པ་ལ་ནི་ག་བྱུང་གི་ཡོད་ན་བསམ་ཡ་འགྲོ་དང་འོ་དེ་ནས་སེམས་ཀྱི་ཤུགས་ཆེན་པོ་སྟོན་གྱི་འདུག་ར། ཡིན་ནའི་ཁྱེད་རང་ཚོ་གིས་འོ་དེ་གའི་ཚང་མ་གི་ཆེད་དུ་ཁྱེད་རང་ཚོ་གི་ཏག་ཏག་སེམས་ར་པི་རེ་ཛེན་ཊི་སྒང་ལ་བཞག་ཐུབ་ཀྱི་ཡོད་པ་ལབ་ནས་འགྲིག་གི་འདུག་ར། འོ་འདི་ལ་འོ་འདི་གི་ཆེད་ནས་ཁྱེད་རང་ཚོ་དཔེ་ཡག་པོ་ཆགས་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་ཟླ་བ་འདི་གི་ཧེལ་ཐི་སྒང་ལ་སླེབས་ཡོང་དུས་ར། སེམས་ནང་ལ་བཞག་དགོས་འདི་སེམས་ཁྲལ་ཅིག་དམིགས་བསལ་ཞེ་པོ་བྱེད་དགོས་མི་འདུག་ལབ་འདི་རང་ཁྱེད་རང་ཚོའི་ཆེད་དུ་གའི་ཌེན་སི་རེད་ཤག་ད་འདི་བྱས་ནས་ར་ཁྱེད་རང་ཚོ་གི་ཆེད་དུ་ཀ་རི་ཡར་སྒང་ལ་སླེབས་ཡོང་དུས་ར། ཨོ་ཁེ། ཀ་རི་ཡར་སྒང་སླེབས་ཡོང་དུས་ལ་ཝར་སི་ཨེ་ནར་ཇི་སླེབས་ཀྱི་འདུག་ར། དེ་ཡིན་དུས་ཀ་རི་ཡར་ཁྱེད་རང་ཚོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཅིག་ཡག་པོ་འགྲོ་ཐུབ་ཀྱི་ཡོད་འོ་འདི་སྟོན་གྱི་འདུག་ར། སོ་སོ་ཡི་ག་རེ་འདོད་པ་ཡོད་ཡག་པོ་འགྲོ་ཐུབ་ཡོད། འོ་འདི་གི་ཆེད་དུ་ཁྱེད་རང་ཚོ་ལ་དྲང་པོ་བྱེད་དགོས། སོ་སོ་ཚོ་ལ་དྲང་པོ་བྱེད་དགོས་ཅིག་མཐོང་གི་འདུག་ཡང་སོ་སོ་ད་ཅིག་ང་དེ་འདྲ་ཅིག་བྱེད་འདོད་པ་ཤུགས་ཆེན་པོ་ཡོད་པ་ཡིན་ནའི་ངས་ལས་ཀ་དེ་གཞན་པ་ཅིག་བྱེད་བསྡད་འདྲ་བོ་དང་ར། འོ་འདི་མ་ཡིན་པ་ཅིག་སོ་སོའི་ག་རེ་བྱེད་འདོད་འདུག་ག་བ་སྒང་ལ་སེམས་ཤུགས་ཆེན་པོ་གནས་ཀྱི་འདུག་འོ་འདི་སྒང་ལ་ཅིག་ཡོད་ར་དྲང་པོ་བྱེད་དགོས་ཡ། ཨ་ནི་ཁྱེད་རང་གི་ཆེད་དུ་དཔེ་ཡག་པོ་འགྲོ་ཐུབ་ཡོད། འོ་འདི་མཐོང་གི་འདུག་ར། ཨ་ནི་ཁ་ཤས་ཡང་སོ་སོ་ཅིག་ད་སི་པི་རི་ཅུ་ཨལ་ལམ་ཁ་ལ་འགྲོ་བསྡད་མཁན་ཡིན་པ་ཡིན་ནའི་ར། སོ་སོའི་མེ་ཌི་ཊེ་ཤན་པེ་རེག་ཊིས་དཔེ་ཡག་པོ་བྱེད་ཐུབ་ཀྱི་ཡོད། འོ་འདི་མཐོང་གི་འདུག་ར། ཁྱེད་རང་ཚོ་གི་ཟླ་བ་འདི་ཁྱེད་རང་ཚོ་གི་དངོས་གནས་སེམས་རྩེ་གཅིག་ལ་གནས་ཐུབ་ཀྱི་ཡོད། འོ་འདི་ཤུགས་ཆེན་པོ་མཐོང་གི་འདུག་ར་ཁྱེད་རང་ཚོ། ཨ་ནི་སོ་སོ་གི་ད་ནང་ལོགས་ལ་ཅིག་ད་ལྟ་བར་དུ་ཅིག་སྦྱངས་བཞག་ཡོད་དེ་གི་ར་ཚང་མ་ཁྱེད་རང་ཚོ་གི་ཡང་བེད་སྤྱོད་བཏང་གི་ཡོད་ལབ་ནའི་འགྲིག་གི་འདུག་ཡང་ཁ་ཤས་ཅིག་སོ་སོ་དཔེ་ཤེས་ཡོན་མང་པོ་སྦྱངས་སྦྱངས་སྦྱངས་ད་ཁྱེད་རང་གི་ད་བེད་སྤྱོད་བཏང་ཐུབ་ཀྱི་ཡོད། གཞན་པ་ལ་ལམ་སྟོན་བྱེད་ཐུབ་ཀྱི་ཡོད། འོ་འདི་འདྲ་ལབ་ནའི་འགྲིག་གི་འདུག་ར། འོ་དེ་འདྲའི་ཨེ་ནར་ཇི་སླེབས་ཀྱི་འདུག་ཁ་ཤས་ཅིག་གི་ཆེད་དུ་སོ་སོ་གི་ད་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་འདི་ཁྱེད་རང་ལ་ཟླ་བ་འདི་ནང་ལ་ཁྱེད་རང་གི་ད་ཊ་རའི་བྱེད་རྒྱུ་ཡོད་ན་ཁྱེད་རང་གི་ཆེད་དུ་རག་གི་འདུག་ལབ་ནའི་འགྲིག་གི་འདུག་ར། ཁྱེད་རང་གི་ད་སོ་སོ་ང་དེ་འདྲ་ཅིག་བྱེད་འདོད་པ་ཡོད། འདི་གི་ཆེད་དུ་ངས་ད་ཨིན་ཊར་བིའུ་སྤྲད་དགོས་འདྲ་བོ་དང་ག་རེ་ཡིན་པ་ཡིན་ནའི་ར། ཁྱེད་རང་གི་འོ་འདི་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་འདི་ཁྱེད་རང་ལ་བྱུང་གི་འདུག་ཡང་ན་ཁྱེད་རང་ལ་འདོད་པ་ཡོད་གསར་པ་ཅིག་རྙེད་ཀྱི་འདུག་ལབ་ནའི་འགྲིག་གི་འདུག་ར། ཁྱེད་རང་ལ་ད་སོ་སོ་གི་པེ་ཤན་ཡོད་ར། ངའི་འདོད་པ་འདི་རེད་ཤག་ལབ་ཅིག་ཡོད་ར། འོ་འདི་གསར་པ་ཅིག་ཁྱེད་རང་གི་ཆེད་དུ་རྙེད་ཀྱི་ཡོད་ལབ་ནའི་འགྲིག་གི་འདུག་ར། ཨ་ནི་ཁྱེད་རང་གི་འོ་འདི་སྒང་ལ་ཨ་ནི་ཁྱེད་རང་གི་དཀའ་ལས་ག་རེ་རྒྱག་དགོས་ཐུག་ནའི་ང་རྒྱག་ཐུབ་ཀྱི་ཡོད། འོ་འདི་ད་གམ་སི་གི་ར་པོ་སི་ཊིབ་ཨེ་ནར་ཇི་མཐོང་གི་འདུག་ར། ཨ་ནི་འོ་འདི་གི་ཆེད་ནས་ཁྱེད་རང་ཚོ་ཟླ་བ་འདི་ནང་ལ་ར། ཕྱི་ཟླ་ལྔ་པ་འདི་ནང་ལ་ཁྱེད་རང་ཚོ་དཔེ་ཞི་བདེ་སེམས་ལ་ཤུགས་ཆེན་པོ་ཞི་བདེ་ཐོབ་ཀྱི་ཡོད། ཨ་ནི་སོ་སོ་གི་འདོད་པ་ཚང་མ་འགྲུབ་སོང་ན་ག་འདྲ་བྱུང་གི་རེད། འོ་ད་འདོད་པ་དཔེ་ཡག་པོ་འགྲུབ་འགྲོ་གི་འདུག་ལ་དཔེ་ཞི་བདེ་ཤུགས་ཆེན་པོ་ཐོབ་ཀྱི་ཡོད་ར། དེ་ཁ་ཤས་ཅིག་གི་སི་པི་རི་ཅུ་ཨ་ལི་ཊི་ཁྱེད་རང་ཚོ་ར་སྒོམ་ཉམས་ལེན་བྱེད་དེ་ངས་འདི་ཚོ་གི་ཆེད་དུ་རང་ཁྱེད་རང་ཚོ་ལ་འོ་འདི་འདྲའི་དཔེ་སེམས་ལ་ཞི་བདེ་ཤུགས་ཆེན་པོ་སླེབས་ཐུབ་ཀྱི་ཡོད་པ་འདི་ཡང་སྟོན་གྱི་འདུག་ཨ་ནི་སྤྱིར་བཏང་ནས་ར་ཁྱེད་རང་ཚོ་ཀ་རི་ཡར་སྒང་ལ་ལས་ཀའི་ཕྱོགས་ལ་ཡིན་པ་ཡིན་ནའི་ཅིག་ཟླ་བ་འདི་རྫོགས་ག་ལ་མ་ཁྱེད་རང་ཚོ་བློ་ཡི་ཚིམ་པོ་བྱུང་གི་ཡོད་ར། ལས་ཀ་དཔེ་ཡག་པོ་འགྲོ་འདུག་དཔེ་ཡག་པོ་བྱུང་སོང་། ཟླ་བ་འདི་ད་དཔེ་ཕུ་རུཊ་ཕུལ་བྱུང་སོང་ལབ་ཡ་འདྲ་འོ་འདི་འདྲའི་གི་ཚོར་བ་གི་ངོས་ནས་ར་དཔེ་སྐྱིད་པོ་བྱས་ནས་ར་གཉིད་ཡིན་ནའི་དཔེ་སྐྱིད་པོ་ཁུག་གི་འོ་འདི་འདྲའི་མཐོང་གི་འདུག་ར། ད་འདི་གི་ཆེད་དུ་ཁྱེད་རང་ཚོ་ལ་དྲང་པོ་བྱེད་དགོས་ཡ་ར། སོ་སོ་སོ་ལ་སོ་སོ་སོ་ལ་རེད་ད། སོ་སོ་སོ་ལ་ང་ག་རེ་བྱེད་འདོད་འདུག་ར། འོ་འདི་ང་ལ་ཨ་ནི་སེམས་གཏིང་ནས་ལས་ཀ་ག་རེ་བྱེད་པ་ཡིན་ནའི་དཔེ་ཅིག་སེམས་གཏིང་ནས་བྱས་བྱོས་ར། འོ་འདི་མཐོང་གི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་འོ་འདི་འདྲའི་བྱེད་པ་ཡིན་ན་དཀོན་མཆོག་གིས་གྲོགས་ཤུགས་ཆེན་པོ་གནང་གི་ཡོད་ལབ་ན་འགྲིག་གི་འདུག་འོ་འདི་འདྲའི་མཐོང་གི་འདུག་ད་འདི་བྱས་ནས་སོ་སོ་གི་ད་ཁྱེད་རང་ཚོ་འབྲེལ་བ་དེ་གི་ནང་སླེབས་ཡོང་དུས་ག་འདྲའི་འགྲོ་ཞིག་འགྲིག་གི་འདུག་ཟེར། ཨོ་ཁེ། འབྲེལ་བ་དེ་གི་ནང་སླེབས་ཡོང་དུས་ཁྱོད་རང་ར་དཔེ་བོ་སི་ཅིག་ག་ལབ་པ་རེད། ཅིག་པ་ཝར་ཕུལ་འདྲ་མཐོང་གི་འདུག་ཨོ་ཁེ། ཁྱེད་རང་གི་གཡས་གཡོན་གྱི་ད་མི་དེ་ཚོ་ཡིན་པ་ཡིན་ནའི་རེད། ཁྱེད་རང་ལ་ཨེ་ཊེ་རེག་ནམ་རྒྱུན་ནས་སྣང་བ་འཕྲོ་དེ་ངས་དེ་འདྲ་ཡིན་པ་ཡིན་ནའི་རེད། ཁྱེད་རང་དཔེ་པ་ཝར་ཕུལ། ཟླ་བ་དེ་ནང་ལ་ཁྱེད་རང་ར་དཔེ་པ་ཝར་ཕུལ་མཐོང་གི་འདུག་ཨོ་ཐོ་རི་ཊི་ཤུགས་ཆེན་པོ་ཡོད་ཀྱི། ཁྱེད་རང་ག་རེ་ལབ་ན་ལབ་པ་ནས་ཕར་ཕྱོགས་དེ་གཡས་གཡོན་གྱི་མི་དེ་ཚོ་བྱེད་མཁན་འགྲོ་ཡ་ཅིག་མེད། འོ་དེ་འདྲ་འདྲ་ཅིག་འོ་དེ་འདྲ་མཐོང་གི་འདུག་ཁྱེད་རང་གི་ད་ཀོ་མཱན་ཌི་བྱེད་ཡ་དཔེ་ར་སྐད་ཆ་བཤད་ཡ་ལ་དཔེ་ཁྱེད་རང་ལ་ཅིག་ནུས་པ་ཤུགས་ཆེན་པོ་སླེབས་ཀྱི་འདུག་ལབ་ན་འགྲིག་གི་འདུག་ཟླ་བ་འདི་གི་ར། ཟླ་བ་འདི་གི་ནང་ལ་ཁྱེད་རང་གི་རི་ལེ་ཤན་ཤིབ་དེ་གི་ནང་སླེབས་ཡོང་དུས་ཨ་ནི་སྤྱིར་བཏང་ནས་ཁྱེད་རང་གི་རི་ལེ་ཤན་ཤིབ་སྒང་ལ་ར་དཔེ་ཕུ་རུཊ་ཕུལ་རི་ཛལ་ཊི་སླེབས་ཀྱི་འདུག་ལབ་ན་འགྲིག་གི་འདུག་ཁྱེད་རང་ཚོ་ར། ཅིག་རི་ལེ་ཤན་ཤིབ་འབྲེལ་བ་དེ་གའི་ནང་ལ་ཅིག་དཀའ་ལས་འདྲ་མང་པོ་རྒྱག་གི་ཡོད་པ་བྱས། སོ་སོ་ཡི་ར་ད་འབྲེལ་བ་དེ་གའི་ནང་ལ་ལབ་དུས་ཁྱེད་རང་གི་ད་འབྲེལ་བ་ཡོད་ཚད་ནང་ཚུད་ཀྱི་ཡོད་ར། ད་ར་སོ་སོ་ཡི་ག་བ་ཕྱོགས་ལ་དཀའ་ལས་ཤུགས་ཆེན་པོ་རྒྱག་གི་ཡོད་ར། འོ་འདི་གའི་གི་ཕྱོགས་ལ་ཨ་ནི་ད་དངོས་གནས་འབྲས་བུ་ཐོན་ལས་ར། འོ་འདི་མཐོང་གི་འདུག་ར། ཁྱེད་རང་གི་ད་འབྲེལ་བ་གཅིག་གི་ཆེད་དུ་ཁྱེད་རང་གི་ད་ལའིཕ་པཱར་ཊི་ནར་གི་ཆེད་དུ་དཔེ་དཀའ་ལས་རྒྱབ། དཔེ་ཤུགས་ཆེན་པོ་ཁེ་རིང་བྱས། བརྩེ་བ་བྱས། བྱམས་སྐྱོང་བྱས། དཔེ་ཤུགས་ཆེན་པོ་བྱེད་ཀྱི་ཡོད་ན་ད་ཁྱེད་རང་གཉིས་ཀྱི་འབྲེལ་བ་དེ་གའི་དཔེ་ད་ཕུ་རུཊ་ཕུལ་རི་ཛལ་ཊི་ཐོན་ལས་ར། ད་གཉིས་ཀ་ཕ་ཡི་དཔེ་བརྩེ་བ་བྱས། བསམ་ཤེས་བྱས། ཤུགས་ཆེན་པོ་བྱས་བྱས། ཚུར་མེད་ཡིན་པ་ཡིན་ནའི་དཔེ་བསམ་ཤེས་ཤུགས་ཆེན་པོ་བྱེད་ཀྱི་ཡོད། འོ་དེ་འདྲའི་མཐོང་གི་འདུག་ར། སིང་གལ་ཡིན་མཁན་དེ་ཚོ་གི་ཆེད་དུ་ཡང་ཁྱེད་རང་ཚོ་གི་ད་ཟླ་བ་འདི་ནང་ལ་ད་སོ་སོ་ང་སིང་གལ་ཡིན་པ་བྱས། ད་ང་ལ་ད་པཱར་ཊི་ནར་འདྲ་དགོས་འདུག་ད་འདྲ་ཡོད་ར། དེ་འདྲའི་བསམ་མཁན་དེ་ཚོ་གི་ཆེད་དུ་ཀིང་ཨོཕ་པེན་ཊི་ཀལ་སི་གི་ཨེ་ནར་ཇི་ཨེ་ཊེ་རེག་བྱེད་ཀྱི་འདུག་ཨོ་ཁེ། ད་པཱར་ཊི་ནར་ག་འདྲ་འདྲ་བོ་ཅིག་ལབ་ན་ཨི་མོ་ཤོ་ནལ་ལི་དཔེ་སི་ཊེ་བལ་ཡོད་རྒྱུ་ལབ་ན་འགྲིག་གི་རེད། དཔལ་འབྱོར་ལོངས་སྤྱོད་ཀྱི་ངོས་ནས་ཡིན་པ་ཡིན་ནའི་དཔེ་ཡག་པོ་ཡོད་རྒྱུ་ར། ཅིག་ཏག་ཏག་སི་ཊེ་བལ་སྒང་ལ་ཅིག་གོ་གནས་ཡག་པོ་ཡོད་རྒྱུ་ར། འོ་དེ་འདྲ་བྱས། ཨ་ནི་སེམས་པ་ཡིན་ནའི་དཔེ་ཅིག་གཙང་མ་ཡོད་དུས་ཨ་ནི་མཉམ་དུ་ལ་དཔེ་ག་ལབ་དགོས་རེད། འོ་དེ་ཌའུན་ཊུ་ཨར་ཐི་ཉམ་ཆུང་ཆུང་འོ་དེ་འདྲ་ལབ་ན་འགྲིག་ཉམ་ཆུང་ཆུང་ལབ་ཀྱི་རེད། དཔེ་སོ་སོ་དམའ་ས་ཟིན་མཁན་ལབ་ན་འགྲིག་གི་འདུག་ར། འོ་དེ་འདྲ་སོ་སོ་ལ་མེད་ནས་དམའ་ས་ཟིན་མཁན་མ་ཡིན་པ་བྱས། སོ་སོ་ལ་ཤུགས་ཡོད་ནས་ཡང་མར་བབས་པ་བྱས་ཡོད་ར། དཔེ་ཕྱི་ལོགས་ནས་དཔེ་ཉམ་ཆུང་ཆུང་དེ་ཡང་འོ་དེ་འདྲ་ལབ་ནའི་འགྲིག་གི་འདུག་ར། དཔེ་པོ་སི་ཊིབ་ཨེ་ནར་ཇི་འདུག་ཨོ་ཁེ། འོ་དེ་འདྲའི་འདྲ་བོ་ཅིག་རི་ལེ་ཤན་ཤིབ་ཁྱེད་རང་ཚོ་ཡི་ལའིཕ་ལ་ཡང་ན་ཡོད་ཀྱི་རེད། ཡང་ན་ཁྱེད་རང་ཚོ་ཡི་གསར་པ་ཨེ་ཊེ་རེག་བྱེད་ཀྱི་འདུག་ཨོ་ཁེ། འོ་འདི་མཉམ་དུ་དུས་ཚོད་ཅིག་ཡོད་ར། འབྲེལ་བ་ཡག་པོ་དཔེ་ཆགས་ཀྱི་ཡོད་པ་འདི་མཐོང་གི་འདུག་ཨ་ནི་སྤྱིར་བཏང་ནས་ཁྱེད་རང་ཚོ་ཡི་ད་སོ་སོ་ཨེ་ཊེ་རེག་གི་འདྲ་གལ་བྱེད་ཀྱི་མེད་པ་ཡིན་ན། སོ་སོ་ད་སིང་གལ་རང་ལའིཕ་སྐྱེལ་གྱི་བསམ་གྱི་ཡོད་པ་ན་སིང་གལ་གྱི་ཨེ་ནར་ཇི་མཐོང་གི་འདུག་ར། དེ་གའི་གི་ཆེད་དུ་ཁྱེད་རང་གི་ད་ག་བ་ཕྱོགས་ལ་ཨེ་ཕོར་ཊི་བླུགས་ཡོད་ར། ཁྱེད་རང་གི་ད་གྲོགས་པོ་གྲོགས་མོ་ཡི་ཆེད་དུ་ཅིག་བྱེད་ཀྱི་ཡོད་པས། ནང་མི་སྤུན་མཆེད་ཕ་མ་ཡི་ཅིག་ཆེད་དུ། ཡང་ན་སོ་སོ་སྤུ་གུ་ཡི་ཆེད་དུ་སོ་སོ་ཅིག་ལ་དཔེ་ཁྱེད་རང་གི་ནམ་རྒྱུན་ནས་དཀའ་ལས་རྒྱག་བསྡད་པ་ཅིག་ཡོད་ར། འོ་དེ་གའི་མཉམ་དུ་དཔེ་པོ་སི་ཊིབ་རི་ལེ་ཤན་ཤིབ་ར། ཁྱེད་རང་ཚོ་གི་ཟླ་བ་འདི་ནང་ལ་དཔེ་འབྲེལ་བ་ཡག་པོའི་ངོས་ནས་གྲུབ་ཀྱི་འདུག་ལབ་ན་འགྲིག་གི་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ད་འབྲེལ་བ་དེ་གའི་ནང་ལ་སླེབས་ཡོང་དུས་གཅིག་ཕྱོགས་གཅིག་ནས་དཔེ་ཡག་པོ་འདུག་ག་རེ་འདུག་ལབ་ན་དཔེ་བེ་ལེན་སི་ཁྱེར་སླེབས་ཐུབ་ཀྱི་འདུག་ར། འབྲེལ་བ་དེ་གའི་ལ་ཁྱེད་རང་གིས་དུས་ཚོད་བཏང་དགོས་ས་ལ་དཔེ་ཡག་པོ་བཏང་ཐུབ་ཡ། དཀའ་ལས་རྒྱག་དགོས་ས་ལ་རྒྱག་ཡ། ཡ་ཚུར་ཡང་དཔེ་ཁྱེད་རང་ལ་ཡག་པོ་བྱེད་ཡ། འོ་དེ་འདྲ་དཔེ་ད་རི་ལེ་ཤན་ཤིབ་དེ་གའི་ལ་ཁྱེད་རང་གིས་ག་འདྲ་འདྲ་བོ་ཅིག་ཧེན་ཌལ་བྱེད་དགོས་འདུག་ཏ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 ག་བྱེད་ཐུབ་ཀྱི་ཡོད་པ་ཟླ་བ་འདི་ནང་ལ་སྟོན་གྱི་འདུག་ར། ཨ་ནི་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་ཡང་ཁྱེད་རང་འབྲེལ་བ་དེ་གའི་གི་ཆེད་དུ་ཡང་གསར་པ་ཅིག་ཧ་གོ་ཡ་ཁྱེད་རང་ལ་ར། འོ་དེ་འདྲའི་ཨེ་ནར་ཇི་མཐོང་གི་འདུག་ར། ད་འདི་གསར་པ་འདི་ཡང་ཁྱེད་རང་ཚོ་སོ་སོ་སོ་ཡི་ཆེད་དུ་ག་རེ་ག་རེ་རེད་འདུག་སོ་སོ་སོ་ལྟ་ཡ་ར། གང་ལྟར་ད་ཨེ་ནར་ཇི་གསར་པ་ཅིག་ཁྱེད་རང་གི་ཆེད་དུ་ཚུར་ཡོང་གི་ཡོད། འོ་དེ་འདྲའི་འདྲ་བོ་ཅིག་ཡང་མཐོང་གི་འདུག་ད་འདི་ཨེ་ནར་ཇི་གསར་པ་ལབ་ནའི་འགྲིག་གི་རེད། ཡང་ན་ཁྱེད་རང་གི་ཆེད་དུ་སྐད་ཆ་གསར་པ་ཅིག་ར། ནོ་ལེཇ་གསར་པ་ཅིག་འོ་དེ་འདྲ་ཧ་གོ་ཡ་དེ་འདྲ་ལབ་ནའི་འགྲིག་གི་འདུག་ར། ད་འདི་དཔེ་ཡག་པོ་ཅིག་ལབ་ནའི་འགྲིག་གི་རེད། ཡང་སོ་སོ་ར་སྐད་ཆ་འདི་ཧ་གོ་ནས་དཔེ་ཡག་པོ་བྱུང་སོང་བསམ་ཡ་འདྲ་བོ་ཅིག་ར། སོ་སོ་འབྲེལ་བ་དེ་གའི་གི་ཆེད་དུ་ཅིག་ཨིན་ཕོར་མེ་ཤན་འདྲ་བོ་ཅིག་སོ་སོ་ཧ་གོ་ཡ་འོ་དེ་འདྲ་ལབ་ནའི་འགྲིག་གི་འདུག་ར། ཨོ་ཁེ། སྤྱིར་བཏང་ནས་འབྲེལ་བ་དཔེ་ཕུ་རུཊ་ཕུལ་མཐོང་གི་འདུག་ཁྱེད་རང་ཚོ་སི་ཊར་ཊིང་ལ་ཁྱེད་རང་ཚོ་དཔེ་ཌོ་མི་ནེན་ཊི་ཨེ་ནར་ཇི་སྒང་ལ་མཐོང་གི་འདུག་ར། ཨ་ནི་མིཌ་ཨོཕ་དི་མན་ཐི་ཁྱེད་རང་ཚོ་དཔེ་ད་ཕུ་རུཊ་ཕུལ་དཔེ་སྐྱིད་པོ་བྱུང་གི་ཡོད། ཚང་མ་དཀའ་ལས་རྒྱག་རྒྱུ་ནང་བཞིན་གྱི་དཔེ་ཡག་པོ་ཆགས་འགྲོ་གི་ཡོད། རི་ལེ་ཤན་ཤིབ་འོ་འདི་འདྲ་མཐོང་གི་འདུག་ཨེན་ཌིང་ལ་ཁྱེད་རང་ཚོ་དཔེ་བེ་ལེན་སི་སྒང་ལ་བསྡད་ཀྱི་འདུག་ར། སི་པི་རི་ཅུ་ཨལ་སྒང་ལ་ཁྱེད་རང་ཚོ་ཀ་ནེག་ཤན་ཤུགས་ཆེན་པོ་མཐོང་གི་འདུག་ཨོ་ཁེ། འོ་འདི་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། ད་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ར། Blessings and guidance ག་རེ་ག་རེ་འདུག་ཟླ་བ་འདི་གི་ཆེད་དུ་ར། དང་པོ་གའིཌ་སྟོན་དགོས་ར། འདི་བྱས་ནས་བྷི་ལེ་སིང་སྟོན་དགོས་ར། ཁྱེད་རང་ཚོ་ལ་ཟླ་བ་འདི་ལ་ད་ག་རེ་ག་རེ་བྱེད་དགོས་ཡ་ཡོད་འདྲ། ག་རེ་ག་རེ་མ་བྱེད་དགོས་ཡ་འདྲ་འདུག་ར། ཨོ་ཁེ། དང་པོ་གའི་ཌེན་སི་ཟླ་བ་འདི་གི་ཆེད་དུ། བྱི་བ་ལོ་རྟགས་ཀྱི་ཆེད་དུ་གའི་ཌེན་སི་ག་རེ་ག་རེ་འདུག་གའི་ཌེན་སི་ལ་ག་རེ་སླེབས་འདུག་ཟེར་ན། ཨོ་ཁེ། Ten of Swords ད་ག་རང། My God, Nine of Swords and Ten of Swords. ཟླ་བ་འདི་ནང་ལ་ར་ཨོ་ཝར་ཐིང་ཀིང་ཞེ་དྲག་མ་བྱེད་པ་བྱེད་ལབ་དེ་ཁྱེད་རང་ཚོའི་ཆེད་དུ་ནན་ཏན་བྱས་ནས་གའི་ཌེན་སི་སླེབས་ཀྱི་འདུག་ག་ཅི་ལབ་ན་སི་ཊར་ཊིང་ལ་ཁྱེད་རང་ཚོ་ལ་Nine of Swords སླེབས་ས་དེ་ཡིན་དུས་ཁྱེད་རང་ཚོ་དཔེ་སེམས་ཁྲལ་ཅིག་གོང་དེ་ཨེ་འདྲ་རེད་ཤག་སེམས་ཁྲལ་ཞེ་པོ་བྱེད་དགོས་ཡ་འདྲ་གང་ཡང་མི་འདུག་ར། ཡང་སེམས་ཁྲལ་བྱུང་བསྡད་བྱེད་མེད། ང་ཚོ་མི་ཡི་རང་བཞིན་འདྲ་བོ་ད་སོ་སོ་གཅིག་ཡོང་གི་འདུག་ད་མ་འོངས་པ་ལ་ང་འདྲ་ཅིག་ཆགས་ན་དཔེ་ས་རེད་ཅིག་རེད། རྣམ་རྟོག་གིས་བྱས་ནས་སེམས་ཁྲལ་མང་པོ་སླེབས་ཡ་འོ་དེ་འདྲ་ཡིན་གྱི་རེད། དེ་ཡིན་དུས་ཁྱེད་རང་ཚོ་ཡི་གའི་ཌེན་སི་ཡང་དེ་རང་སླེབས་ཀྱི་འདུག་ཨེ་འདྲ་ཞེ་པོ་ཞེ་པོ་ད་ཕིའུ་ཅར་སྐོར་ལ་ཞེ་པོ་ཞེ་པོ་བསམ་བློ་བཏང་ཡ་འདྲ་བོ་དང་། ཨ་ནི་སོ་སོ་དཔེ་ཀོན་ཊོལ་བྱེད་རྩིས་རྒྱག་བྱེད་མེད། དེ་འདྲ་ཅིག་བྱུང་ཐུབ་པ་ཅིག་ཡིན། དེ་འདྲ་ཅིག་མ་བྱུང་ན་ད་དཔེ་ས་གི་རེད། དེ་རང་བྱུང་ཐུབ་པ་ཅིག་ཡིན། འོ་དེ་འདྲ་ཨེ་འདྲ་སེམས་ནང་ཤུགས་ཆེན་པོ་སླེབས་ཀྱི་ཡོད་པ་ཡིན་ན་དེ་གས་གང་ཐུབ་ཐུབ་མ་བྱེད་དགོས་ཡ་ར། དེ་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་དཀོན་མཆོག་གིས་གནང་འགྲོ་གི་རེད། འགྲིག་འགྲོ་གི་རེད། སོ་སོ་ག་རེ་བྱེད་དགོས་ཡོད་པ་དེ་པི་རེ་ཛེན་ཊི་མོ་མེན་ཊི་ལ་ངས་ག་རེ་བྱེད་ཐུབ་ཀྱི་འདུག་ཕིའུ་ཅར་ལ་མ་འོངས་པ་ལ་ཡག་པོ་ཅིག་བྱུང་ཡ་ཆེད་དུ་ངས་ག་རེ་བྱེད་ཐུབ་ཀྱི་འདུག་འོ་འདི་སོ་སོ་གི་ད་ལྟ་ག་རེ་བྱེད་ཐུབ་ཀྱི་འདུག་ད་འོ་འདི་བྱེད་ཀྱི་བྱེད་ཀྱི་འགྲོ་ཡ་མ་ཤེས། རྗེས་མ་ང་དེ་ཅིག་ཡོང་ཐུབ་པ་ཅིག་དེ་འདྲ་ཅིག་མ་བྱུང་ན་དཔེ་ས་གི་རེད། དེ་དེ་ལ་ནི་ཡང་སོ་སོ་གི་ཆེད་དུ་ཡིན་པ་ནི་རེད། སོ་སོ་གི་ད་ངའི་ཉེ་བོ་དེ་གའི་གི་ཆེད་དུ་ཡིན་པ་ནི་རེད། སེམས་ཁྲལ་ཁྱེར་ཆོས་ར་འོ་འདི་ཞེ་དྲག་མ་འཁྱེར་དགོས་ཡ་ར། གང་ཐུབ་ཐུབ་ཀྱིས་ར་པི་རེ་ཛེན་ཊི་མོ་མེན་ཊི་ལ་མེ་ཌི་ཊེ་ཤན་བྱས་འགྲོ་དང་ཌིབ་བྷི་རི་ཐིང་བྱས་འགྲོ་དང་ནེ་ཅར་མཉམ་དུས་ཚོད་སྐྱེལ་དགོས་ཡ་འགྲོ་དང་འོ་འདི་འདྲའི་བྱས་ར། ཊའིམ་ཊེ་བལ་གཉིས་དུས་ཚོད་ཏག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 ་ལ་ཁུར་དགོས་ཡ་འདྲ་བོ་དང་། འོ་འདི་ཊའིམ་ཊེ་བལ་སྒྲིག་ནས་ར་འོ་འདི་འདྲ་གང་ཐུབ་ཐུབ་ཀྱི་སེམས་ལ་ཞི་བདེ་ཤུགས་ཆེན་པོ་འཁྱེར་སླེབས་དགོས་ཡ། ཨ་ནི་སོ་སོ་གཅིག་པུ་དུས་ཚོད་ཏིས་སྐྱེལ་འོ་འདི་ག་ལ་ཏིས་ནེ་ཅར་པཱརཀ་ཨེན་པཱརཀ་གར་ཌེན་ཨེ་འདྲ་ཡོད་ས། པཱརཀ་ཨེ་འདྲ་ཡོད་ས་ཅིག་ཤིང་ནགས་ཨེ་འདྲ་ནེ་ཅར་རེད་ར། ཆུ་འདྲ་བོ་དང་ཨེ་འདྲ་ཤུགས་ཆེན་པོ་ཡོད་ས་ལ་ཏིས་ཏིས་སོ་སོ་བྱུང་རྒྱུ་ཡོད་ན་དེ་འདྲའི་དུས་ཚོད་སྐར་མ་5་10་15་ཆུ་ཚོད་ཕྱེད་ཀ་ག་ཚོད་ཡིན་པ་ནི་འོ་འདི་འདྲའི་དུས་ཚོད་བཏང་། ཨ་ནི་སོ་སོ་ཌིབ་བྷི་རི་ཐིང་བྱེད་ཡ། ཡང་ན་པི་རེ་ཛེན་ཊི་གི་ནེ་ཅར་ལ་ཨེན་ཇོའི་བྱེད་ཡ་ར། འོ་འདི་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ཨ་ནི་གའི་ཌེན་སི་གཉིས་པ་ག་རེ་སླེབས་འདུག་ལབ་ན། སྐད་ཆ་ལ་ཨ་འདྲ་ཅིག་འཁྲུག་ཡ་འདྲ་བོ་དང་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་དུས་ཁྱེད་རང་གིས་སྐད་ཆ་བཤད་དུས་ཏིས་ཅིག་གཟབ་གཟབ་བྱས་ནས་བཤད་དགོས་ཡ། ག་བ་ལ་སུ་ལ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ནའི་ག་བ་ལ་བཤད་ཀྱི་ཡོད་པ་ཡིན་ནའི་ད་འདི་སོ་སོ་སོ་ཡི་སི་ཅུ་ཨེ་ཤན་ད་ར། ཁ་ཤས་ཡང་སོ་སོ་ལས་ཀ་བྱེད་ས་ལ་སྐད་ཆ་བཤད་ན་དེ་གཟབ་གཟབ་བཤད་དགོས་ཡ། ཡང་མཚམས་མཚམས་ད་སོ་སོ་རླུང་སྒང་ལ་ཅིག་ཁ་ནས་མར་འདྲ་མི་འདྲ་ཐོན་འགྲོ་ཡ་འདྲ་བོ་དང་དེ་འདྲ་འབྱུང་སྲིད་ཀྱི་རེད། དེ་ཡིན་དུས་གང་ཐུབ་ཐུབ་ཁྱེད་རང་གིས་ར་ཨེ་ལར་ཊི་སྒང་ལ་བསྡད་དགོས་ཡ། སོ་སོ་སྐད་ཆ་བཤད་དུས་ནི་སོ་སོའི་སྙིང་ཉེ་བོ་དེ་གའི་ནང་ལ་ཡང་དེ་འདྲ་འབྱུང་སྲིད་ཀྱི་རེད་ར། དེ་ཡིན་དུས་ག་བ་ལ་ཡིན་པ་ནི་སྐད་ཆ་བཤད་དུས་དེ་གཟབ་གཟབ་བྱེད་དགོས་ཡ། ག་ཅི་ན་ཁྱེད་རང་གི་ཕ་ཡར་ཨེ་ནར་ཇི་ཤུགས་ཆེན་པོ་མཐོང་གི་འདུག་ར། ཟླ་བ་དེ་ནང་ལ་མེའི་ཁམས་དེ་ཁྱེད་རང་གི་ཤུགས་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ཁྱེད་རང་ཚོ་སོ་སོ་སོ་བྱུང་ན་ད་ཁྱེད་རང་ཚོ་ཨེག་ཊི་བི་ཊི་ར། འོ་འདི་ཡག་པོ་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཨེག་ཊི་བི་ཊི་ཕི་ཟི་ཀལ་ཨེག་ཊི་བི་ཊི་ལ་ཡོད་ད་ར། སོ་སོ་ཝོག་འདྲ་བོ་བྱེད་འདྲ་བོ་དང་ར། ཨ་ནི་ཨེག་སར་སའིཛ་འདྲ་བོ་བྱེད་འདྲ་བོ་དང་ག་རེ་ཡིན་པ་ནི་འོ་འདི་ཁྱེད་རང་གི་ཆེད་དུ་དཔེ་ཡག་པོ་བྱུང་ཡ་སྟོན་གྱི་འདུག་ར། འོ་འདི་གི་ཆེད་ནས་ཁྱེད་རང་གི་ཨེ་ནར་ཇི་ཚང་མ་འོ་འདི་ལ་ཁྱེད་རང་གི་ད་ཕ་ལོ་བྱེད་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་ལ་རླུང་འདྲ་བོ་དང་ཨ་ནི་ཅིག་སྐད་ཆ་ཁ་ནས་མར་འདྲ་མི་འདྲ་རླུང་ཟ་ན་ནི་ཁ་ནས་མར་འདྲ་མི་འདྲ་ཐོན་འགྲོ་གི་འདུག་འོ་དེ་འདྲ་མ་བྱུང་ཡ་གི་ཅིག་ར། ཁྱེད་རང་གི་ཅིག་ཨེ་ནར་ཇི་ཕ་ལོ་སྒང་ལ་བཏང་ཐུབ་པ། གཞན་པ་ཁྱེད་རང་གི་ནང་ལོགས་ལ་ཅིག་ཕ་ཡར་ཨེ་ནར་ཇི་ཤུགས་ཆེན་པོ་བསགས་བསྡད་པ་ཡིན་ན། རླུང་དེ་ཤུགས་ཆེན་པོ་ཟིན་བསྡད་པ་ཡིན་ན་ཨ་ནི་ཅིག་འཐོར་གྱི་རེད་ལབ་ཡ་ཆོག་འོ་དེ་འདྲ་ཆགས་སྲིད་ཀྱི་རེད། དེ་ཡིན་དུས་ར། ཨེག་ཊི་བི་ཊི་བྱེད་དགོས་ཡ་ད་ཅིག་མཐོང་གི་འདུག་ར། ཁམས་ཚན་གཞན་པ་མཉམ་དུ་སྐད་ཆ་བཤད་དུས་འོ་འདི་ཅིག་མཐོང་གི་འདུག་ར། ད་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ད་ཨོ་ཁེ་ད་འདི་གའི་ཌེན་སི་ཆགས་ས་ནི་བྷི་ལེ་སིང་སི་ག་རེ་སླེབས་འདུག་ར། བྷི་ལེ་སིང་སི་ལ་ད་ག་རང་Seven of Swords ལབ་ཀྱི་འདུག་ཨོ་ཁེ། བྷི་ལེ་སིང་སི་ལ་ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་ཚོ་གི་ཆེད་དུ་ར། ཁྱེད་རང་གི་ཆ་ཤས་ཅིག་འགྲིག་བསྡད་ཀྱི་ཡོད་ར། ད་ལྟ་བར་དུ་ཁྱེད་རང་གི་ཅིག་ཆ་ཤས་ཡོད་ས་རེད། ཨོ་ཁེ། ད་འདི་སོ་སོ་སོ་ད་ཁྱེད་རང་ཚོ་ར་ག་རེ་ཁྱེད་རང་གི་ཆེད་དུ་ཆ་ཤས་འདི་ག་རེ་ཡིན་ར། འོ་འདི་པི་ལེ་ནིང་ར་སོ་སོ་གི་འོ་འདི་ཁྱེད་རང་གི་ཟླ་བ་འདི་ནང་ལ་འགྲུབ་ཐུབ་ཀྱི་ཡོད། འོ་འདི་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་སླེབས་ཀྱི་འདུག་ཨོ་ཁེ། ག་རེ་ཡིན་པ་ཡིན་ནའི་ར་སོ་སོ་ཡི་ད་ཅིག་ངའི་འབྲེལ་བ་དེ་གའི་ཆེད་དུ་དེ་འདྲ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་བསམ་པའི་ཕྲུ་གུ་དང་ཡང་སོ་སོ་ལས་ཀ་ཡི་ཕྱོགས་ལ་ང་དེ་འདྲ་དེ་འདྲ་བྱེད་ཀྱི་ཡིན། ཡང་ན་སི་པི་རི་ཅུ་ཨ་ལི་ཊི་ང་དེ་འདྲ་བྱེད་ཀྱི་ཡིན། ད་སོ་སོ་ག་རེ་བྱེད་ཀྱི་ཡིན་བསམ་པ་ཅིག་ཡོད་ར། ཡང་ན་ཧེལ་ཐི་སྒང་ལ་ར་དེ་འདྲ་ཡིན་སྲིད་རེད་ཅིག་བྱེད་ཀྱི་ཡིན། འོ་འདི་ག་རེ་ཁྱེད་རང་གི་ཆ་ཤས་འགྲིག་བསྡད་ཀྱི་ཡོད་ཅིག་ཡོད་ར། འོ་འདི་ཚང་མ་ཁྱེད་རང་གིས་འགྲུབ་ཐུབ་ཀྱི་ཡོད་པ་མཐོང་གི་འདུག་ཟླ་བ་འདི་ནང་ལ་ར་ཁྱེད་རང་གི་ཆ་ཤས་དེ་གི་འགྲུབ་ཀྱི་ཡོད་པ་མཐོང་གི་འདུག་ཨ་ནི་Judgment, my God དངོས་གནས་ཁྱེད་རང་ཚོ་ར་སི་པི་རི་ཅུ་ཨ་ལི་ཊི་ད་སོ་སོ་ལྷ་མཉམ་དུ་ར་སོ་སོ་གི་ད་དཀོན་མཆོག་མཉམ་དུ་དཔེ་ཀ་ནེག་ཤན་ཤུགས་ཆེན་པོ་ཕིལ་བྱེད་ཐུབ་ཡ་འོ་འདི་བྷི་ལེ་སིང་སི། ད་ཁྱེད་རང་ཚོ་གི་ཆེད་དུ་ར། ད་འདི་ཡིས་ཁྱེད་རང་ཚོ་ཡོད་ད་སོ་སོ་སོ་སུ་ལ་ནམ་རྒྱུན་ནས་དཔེ་དད་པ་བྱེད་ནས་སྨོན་ལམ་རྒྱབ་ཅིག་གཞན་དོན་དོན་འགྲོ་ད་ག་རེ་ཡིན་པ་ཡིན་པ་བསམ་ཡ་འགྲོ་ད་ག་རེ་ཡིན་པ་ཡིན་ནའི་ར། ཁྱེད་རང་གི་ནམ་རྒྱུན་ནས་ཅིག་རྩིས་བསྡད་ས་ཅིག་ཡོད་འོ་ནི་མཉམ་དུ་དཔེ་ཀ་ནེག་ཤན། ཕོར་ཨེག་ཛམ་པལ་ངེད་ཀྱི་དཔེ་བཞག་ན། རྗེ་བཙུན་སྒྲོལ་མ་ལ་ཁྱེད་རང་གི་ནམ་རྒྱུན་ནས་སྒྲོལ་མ་བསང་ཡ་འགྲོ་ད་སྒྲོལ་མའི་སྔགས་བསང་ཡ་འགྲོ་ད་འདོན་ཡ་འགྲོ་ད་ནམ་རྒྱུན་ནས་སྨོན་ལམ་ཤུགས་ཆེན་པོ་བཏབ་ཀྱི་ཡོད་པ་ཡིན་ན་ཟླ་བ་འདི་ནང་ལ་ཁྱེད་རང་ལ་དཔེ་ར། རྗེ་བཙུན་སྒྲོལ་མ་མཉམ་དུ་ཀ་ནེག་ཤན་ཤུགས་ཆེན་པོ་ཕིལ་བྱེད་ཀྱི་ཡོད། འོ་འདི་མཐོང་གི་འདུག་ད་འདི་སོ་སོ་སོ་ཡི་སུ་ལ་ནམ་རྒྱུན་དད་པ་ཤུགས་ཆེན་པོ་ཅིག་ཡོད་ར། འོ་འདི་མཉམ་དུ་དཔེ་ཀ་ནེག་ཤན་ཤུགས་ཆེན་པོ་ཕིལ་བྱེད་ཐུབ་ཡ་ཅིག་མེད། སོ་སོ་ལ་འོ་ནི་གྲོགས་གནང་གི་འདུག་བསམ་ཡ་ཅིག་ར། འོ་འདི་རང་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་རེད་ཤག་ཨོ་ཁེ། ཇཇ་མེན་ཊི། འོ་འདི་གི་ཆེད་ནས་ཁྱེད་རང་ཚོ་ཨིན་ཊུ་ཨི་ཤན་གྱི་ཆེད་ནས་མང་པོ་ཅིག་ཧ་གོ་ཡ་དེ་འདྲ་ལ་ནས་འགྲིག་གི་འདུག་ཡང་སོ་སོ་སོ་ར་ལམ་སྟོན་གྱི་ཆེད་ནས་སོ་སོ་སོ་མང་པོ་ཅིག་ཧ་གོ་ཡ་ར། ད་གི་དེ་ཀ་རི་ཡར་ཕྱོགས་ལ་ཁྱེད་རང་གི་རི་ལེ་ཤན་ཤིབ་ལ་ཕྱོགས་ལ་ཡིན་པ་ཡིན་ནའི་ག་རེ་བྱེད་དགོས་འདུག་ག་རེ་བྱེད་དགོས་མི་འདུག་ཅིག་ཧ་གོ་འགྲོ་ཡ་ཅིག་ཀ་རི་ཡར་ཕྱོགས་ལ་ཡིན་པ་ཡིན་ནའི་ག་རེ་བྱེད་དགོས་འདུག་ག་རེ་བྱེད་དགོས་མི་འདུག་སྐད་ཆ་ཡིན་ནའི་ག་འདྲ་བཤད་དགོས་ཚང་མ་སོ་སོ་སོ་ཧ་གོ་འགྲོ་ཡ་གྲོགས་ཤུགས་ཆེན་པོ་གནང་གི་ཡོད། འོ་འདི་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་སླེབས་ཀྱི་འདུག་ལབ་ཞུ་ཡ་ར། ཨ་ནི་ཨེ་ནི་མལ་སི་པི་རིཊ་གི་ད་ག་རེ་འགྲོ་ཤི་གའི་ཌེན་སི་སྤྲད་ཀྱི་འདུག་ཁྱེད་རང་གི་ཆེད་དུ་ཀ་རི་ཡར་ཕྱོགས་ལ་ཡིན་སྲིད་ཀྱི་རེད། Time for beginner mind. Okay, time for beginner mind ལབ་དེ་རེད་ལི་འདུག་ར། Porcupine spirit ར། ནི་པོར་ཀུ་པའིན་འགྲོ་ཁྱེད་རང་ཚོ་གི་ཟླ་བ་འདི་ནང་ལ་མཐོང་པར་དེ་བ་ལ་མཐོང་བི་ཌི་ཡོ་དེ་བ་ལ་མཐོང་ཡང་ན་དངོས་སུ་མཐོང་ག་རེ་མཐོང་བ་ཡིན་ནའི་ར། འདི་གི་ག་རེ་གའི་ཌེན་སི་སྤྲད་ཀྱི་འདུག་ལབ་ན་ར། ད་ག་རེ་བྱས་པ་ཡིན་ནའི་བི་གི་ནར་མའིན་ཌི་སྒང་ལ་མའིན་ཌི་སེཊ་སྒང་ལ་བཞག་ལབ་ཀྱི་འདུག་ད་ཁྱེད་རང་གི་ར། ཅིག་ཧེལ་ཐི་སྒང་ལ་ཅིག་ཡག་པོ་བཟོ་རྒྱུ་བསམ་པ་ཡིན་ནའི་བི་གི་ནར་མའིན་ཌི་སྒང་ལ་ར། འོ་ད་ང་སྐད་སྐུ་ཅིག་ཤེས་ཀྱི་མེད། ང་གཞི་ནས་སྦྱང་ངེས་ཡིན་བསམ་ནས་བསླབ་མཁན་ག་འདྲ་འདུག་ག་འདྲ་སུ་ཡིས་ག་འདྲ་འདུག་ག་རེ་བསླབ་ཀྱི་འདུག་འོ་འདི་སྒང་ལ་དོ་སྣང་ཤུགས་ཆེན་པོ་བྱས། ཀ་རི་ཡར་ཕྱོགས་ལ་ཡིན་པ་ཡིན་ནའི་ད་ག་རང་ར། སོ་སོ་ག་རེ་འདུག་ཅིག་གསར་པ་ཅིག་འགོ་ཚུགས་ཀྱི་ཡོད་པ་ཡིན་ན་འོ་འདི་ལ་མའིན་ཌི་སེཊ་ཀྱང་དང་པོ་ནས་ང་འདི་ད་ཤེས་ཀྱི་ཡོད་ད་ཨེ་འདྲ་མ་ཡིན་པ་བྱས་ང་གཞི་ནས་སྦྱང་ངེས་ཡིན་ལབ་ཆོག་མའིན་ཌི་སེཊ་འོ་འདི་འདྲ་དཔེ་གཙང་མ་ཕི་རེ་ཤི་ཕྲུ་གུ་ཆུང་ཆུང་ཅིག་གི་སི་ཊར་ཊིང་ལ་ABC སྦྱང་གི་ཡོད་འགྲོ། འོ་འདི་འདྲ་གི་མའིན་ཌི་སེཊ་འཁྱེར་དགོས་ཡ་ཅིག་སྟོན་གྱི་འདུག་ར། ད་སི་པི་རི་ཅུ་ཨ་ལི་ཊི་ཡིན་པ་ཡིན་ན་ཁྱེད་རང་ཚོ་སྒོམ་ཉམས་ལེན་ད་འདི་སི་ཊར་ཊིང་བྱས་ནས་སྦྱང་གི་ཡོད་པ་ཡིན་ནའི་ར། ང་ཏིས་ད་སྒོམ་རྒྱག་སྟངས་ཤེས་ཀྱི་ཡོད་ཅིག་ཏིས་ད་འགྲོ་སྟངས་ཤེས་ཀྱི་ཡོད། སི་ཊེ་ཇེས་ཡོད་ར། ལེ་ཝེལ་ཏིས་ད་ང་ཤེས་ཀྱི་ཡོད་བསམ་མེད་ན་འོ་འདི་འདྲ་ཁྱོན་ནས་མ་བྱེད་པ་བྱས་བི་གི་ནར་མའིན་ཌི་སེཊ་སྒང་ལ་བཞག་གཙང་མ་བྱས་ནས་ར། བློ་དཔེ་གཙང་མ་བྱས་ནས་འགོ་བཙུགས་ལབ་ཆོག་འོ་འདི་གའི་ཌེན་སི་སླེབས་ཀྱི་འདུག་ལབ་ཞུ་ཡ་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ད་མེ་གི་མན་ཐི་ར། ཁྱེད་རང་ཚོ་གི་ཆེད་དུ་ད་མེ་གི་སྤྱི་ཟླ་ལྔ་པ་འདི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་ཟིན། ཨ་ནི་ཁྱེད་རང་ཚོ་ལ་སོ་སོ་སོ་ལ་གའི་ཌེན་སི་དང་མེ་སེ་ཇེས་དེ་ཚོ་དཔེ་ཏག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 ་ལེན་ཁེ་བོ་བྱས་ནས་སྙིང་རྗེ་བོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། རེ་ཛོ་ནེཊ་བྱས་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་བསམ་ནས་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་གླང་ལོ་ད་ཚོ། ནི་ཁྱེད་རང་ཚོ་གི་ཆེད་དུ་ཕྱི་ཟླ་ལྔ་པ་གི་ཟླ་བ་འདི་ག་འདྲའི་འདྲ་བོ་ཅིག་འགྲོ་གི་འདུག་མེ་གི་ཟླ་བ་ར་ག་འདྲའི་འདྲ་བོ་ཅིག་འགྲོ་གི་འདུག་ཟླ་བ་གང་ཚང་ཁྱེད་རང་ཚོ་གི་ཆེད་དུ་ར་དང་པོ་འཕྲོད་བསྟེན་ད་ཌི་ཊེལ་སྒང་ལ་ར་འཕྲོད་བསྟེན་བྱས་ཀ་རི་ཡར་བྱས་རི་ལེ་ཤན་ཤིབ་བྱས་ར་blessings and guidance ག་རེ་ག་རེ་འགྲིག་གི་འདུག་ཚང་མ་སྟོན་རྐྱང་བྱེད་ཀྱི་ཡིན། དང་པོ་ཁྱེད་རང་གི་འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ར། འཕྲོད་བསྟེན་སྒང་སླེབས་ཡོང་དུས་ཁྱེད་རང་ཚོ་དཔེ་ཅིག་བློ་དཔེ་ཏག་ཏག་འདྲ་པོ་ཞིག་འགྲོ་གི་འདུག་ར། Starting of the month ལབ་ན་འགྲིག་གི་འདུག་ཟླ་བ་འདིའི་འགོ་ཚུགས་ནས་ཉི་མ་10ནང་ལོགས་ལ་ག་འདྲ་འགྲོ་མཐོང་གི་འདུག་ལབ་ན། ད་དཔེ་སོ་སོ་ར་ད་ང་འདི་བྱེད་ཀྱི་ཌའེ་ཊི་འདི་ལེན་གྱི་ཡིན་ལབ་ན་ཏག་ཏག་ལེན་གྱི་ཡོད། སྨན་བཅོས་རིམ་པ་འདི་ལེན་གྱི་ཡིན་ལབ་ན་ཏག་ཏག་ལེན་གྱི་ཡོད། འདི་བྱེད་ཀྱི་མེད་ལབ་ན་ཏག་ཏག་བྱེད་ཀྱི་མེད། འོ་འདི་དཔེ་དཔེ་ཅིག་ཡོད་ར། གཙང་མ་མའིན་ཌི་སེཊ་དཔེ་ཀི་ལི་ཡར་མཐོང་གི་འདུག་ར་ཁྱེད་རང་གི། ཝེ་ཊི་ལུ་སི་བྱས་ཡིན་ད་གི་ཡང་ན་ཝེ་ཊི་གེན་བྱེད་དགོས་འདུག་ལབ་ཡ་འདྲ་ད་འོ་འདི་འདྲ་ཡོད་ར་ཅིག་ཡང་ན། འོ་འདི་འདྲའི་ག་རེ་བསམ་གྱི་ཡོད་ན་ཏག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 ་འོ་འདི་སྒང་ལ་ཁྱེད་རང་གིས་འགྲོ་ཐུབ་ཀྱི་ཡོད་དེ་འདྲ་མཐོང་གི་འདུག་ ར། ཁྱེད་རང་གིས་སོ་སོ་འཕྲོད་བསྟེན་སྒང་ལ་ག་རེ་འདྲ་ཅིག་བསམ་བློ་འཁོར་བ་ཡིན་ནའི་བསམ་བློ་དཔེ་གཙང་མ་བཏང་ཐུབ་ཀྱི་ཡོད། འོ་འདི་སྒང་ཏག་ཏག་འགྲོ་ཐུབ་ཀྱི་ཡོད། འོ་འདི་འདྲ་མཐོང་གི་འདུག་ར། ཡོང་རྒྱུར་དེ་སི་ཊར་ཊིང་དེ་བ་ལ་ར། ཨ་ནི་མིཌ་ནང་ལ་ག་འདྲ་མཐོང་གི་འདུག་ལབ་ན་ད་ཏིས་ཅིག་ར། ཁྱེད་རང་གུ་ཡངས་པོ་འདུག་དཔེ་སེམས་པ་སྐྱིད་པོ་འདུག་གཟུགས་པོ་ཡིན་ནའི་ཡང་པོ་འདུག་ཆགས་འགྲོ་ཡ། འོ་འདི་འདྲ་མཐོང་གི་འདུག་གཟུགས་པོ་དཔེ་ཡང་པོ་འདུག་ར། སོ་སོ་དཔེ་ལའིཊ་ཕིལ་བྱས་འདུག་ཅིག་ཨེག་ཊིབ་འདུག་ཕིལ་བྱས་འདི་འདྲ་མཐོང་གི་འདུག་ར། ཨ་ནི་ཅིག་སེམས་པ་ཡིན་ན་དཔེ་ཇེན་ཊལ་དང་དཔེ་སྐྱིད་པོ་འདྲ་ཅིག་བྱུང་ཡ། འོ་འདི་འདྲ་ལབ་ན་འགྲིག་འདུག་ར། སེམས་པ་ཡི་དཔེ་སྐྱིད་པོ་དེ་ཡི་འདུག་ཨ་ནི་ཊི་རིབ་དེ་འདྲ་ལེན་ཡ་དེ་འདྲ་ཡིན་སྲིད་རེད། འོ་འདི་གིས་ཁྱེད་རང་ལ་དཔེ་སྐྱིད་པོ་བཟོས་དེ་འདྲ་ཡིན་སྲིད་ར། དེ་འདྲའི་འདྲ་བོ་ཅིག་དཔེ་ས་ཆ་སྐྱིད་པོ་སྐྱིད་པོ་སྙིང་རྗེ་མོ་འདྲ་ལ་འགྲོ་གི་ཡོད་པ་དེ་འདྲ་ཡ་མཐོང་གི་འདུག་ར། འོ་འདི་གིས་བྱས་ན་ཁྱེད་རང་དཔེ་སེམས་པ་སྐྱིད་པོ་འདྲ་བསྡད་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་གཟུགས་པོ་ཡིན་ན་དཔེ་བདེ་ཐང་མཐོང་གི་འདུག་ར། ཨ་ནི་end of the May གི་འདི་ནང་ལ་ཁྱེད་རང་གི་འཕྲོད་བསྟེན་སྒང་ལ་ཡོང་དུས་ག་རེ་མཐོང་གི་འདུག་ལབ་ན། ད་ཡང་འཆར་གཞི་མང་པོ་སྒྲིག་གི་ཡོད་དེ་འདྲ་མཐོང་གི་འདུག་ར། ཡང་ང་ད་ལྟ་གཟུགས་པོ་དཔེ་ཡག་པོ་བདེ་བོ་ཐང་པོ་འདྲ་ཡག་པོ་འདྲ་ཆགས་སོང་། ད་རྗེས་མ་ཡིན་པ་ཡིན་ནའི་ང་ད་ག་རང་ཡག་པོ་བདེ་བོ་བསྡད་ཡ་ཆེད་དུ་ནི་ང་ཌའི་ཡེཊ་ག་རེ་ལེན་དགོས་འདུག་ར། ཨ་ནི་མ་འོངས་པ་ལ་ང་རང་གཟུགས་པོ་ཡག་པོ་བསྡད་ཐུབ་ཡ་ཆེད་དུ་ད་ཡོད་ར། ད་ལོ་ག་ཚོད་ཆེ་རུ་ཆེ་རུ་འགྲོ་བ་ཡིན་ནའི་གཟུགས་པོ་སྐྱོ་རུ་སྐྱོ་རུ་འགྲོ་སྲིད་རེད། དེ་ཡིན་དུས་ང་སྐྱོ་རུ་མ་འགྲོ་ཡ་དོན་དག་ལ་ང་ག་རེ་བྱེད་དགོས་འདུག་གཟུགས་པོ་སི་ཊོང་ཉར་ཡ་ཆེད་དུ་ང་ག་རེ་བྱེད་དགོས་འདུག་སེམས་པ་དཔེ་ཡག་པོ་བསྡད་ཡ་ཆེད་དུ་ང་ག་རེ་བྱེད་དགོས་འདུག་ར། འོ་དེ་འདྲའི་འདུག་ར། འཆར་གཞི་ཡག་པོ་སྒྲིག་ཨ་ནི་འོ་དེ་འདྲའི་འགྲོ་གི་ཡོད་འདྲ་བོ་མཐོང་གི་འདུག་ར། ཁྱེད་རང་གི་གཟུགས་པོ་དཔེ་བདེ་ཐང་མཐོང་གི་འདུག་སེམས་ཁྲལ་འགྲོ་གི་དགོས་མི་འདུག་ར། ཡིན་ནའི་རྗེས་མ་ཡིན་ནའི་ཡག་པོ་བསྡད་ཡ་ཆེད་དུ་ཡང་འཆར་གཞི་ག་རེ་འདྲ་བོ་བྱེད་དགོས་འདུག་སོང་དེ་འདྲའི་འདུག་འཆར་གཞི་སྒྲིག་ཡ་འོ་དེ་འདྲའི་མཐོང་གི་འདུག་ར། ད་འདི་ཁྱེད་རང་གི་འཕྲོད་བསྟེན་སྒང་ལ་བྱས་ར། ཨོ་ཁེ། ད་འདི་བྱས་ནས་ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་སླེབས་ཡོང་དུས་ཁྱེད་རང་ཚོ་ར་དང་པོ་དེ་བ་ལ་ཁྱེད་རང་སེམས་ཁྲལ་ཏིས་བྱུང་གི་ཡོད་བ་ལབ་ནས་བྲིས་འདུག་ར། ད་གཅིག་བྱས་ན་ད་ལྟ་ཁྱེད་རང་ཚོ་སེམས་ཁྲལ་སྒང་ལ་འགྲོ་བསྡད་ཡོད་ཀྱི་ཏིས་ཅིག་སེམས་ཁྲལ་འདྲ་བྱུང་བསྡད་ཅིག་མེད་དེ་འདྲའི་ཅིག་འདུག་ག་འདྲ་གས་བྱུང་རྒྱུ་རེད་མི་འདུག་ནི་ད་ག་སེམས་ལ་ཅིག་ཁ་ཅིག་ཡོད་ན་བསམ་སེམས་ཁྲལ་འདྲ་བྱུང་བསྡད་ཡ་འོ་དེ་འདྲའི་མཐོང་གི་འདུག་ར། ཨ་ནི་སེམས་ཁྲལ་བྱེད་དགོས་ཡ་གས་མཐོང་གི་མི་འདུག་ཡིན་ནའི་ཟླ་བ་འདི་ནང་ལ་ཁྱེད་རང་ཚོ་གི་ཆེད་དུ་ར་སོ་སོ་སོ་ཡི་འདོད་པ་ཡོད་རྒྱུ་གི་ལས་ཀ་དེ་སྒྲུབ་ཀྱི་ཡོད་བ་འདི་མཐོང་གི་འདུག་ར། སོ་སོ་གི་ཅིག་ང་ལ་འདི་དགོས་ཡོད་བསམ་དེ་ཅིག་ཡོད་ར། ཁྱེད་རང་གི་འོ་འདི་ཁྱེད་རང་ལ་རག་གི་ཡོད། བྱ་དགའ་འདི་ཁྱེད་རང་ལ་ཐོབ་ཀྱི་ཡོད་བ་ལབ་ན་འགྲིག་གི་འདུག་འོ་འདི་འདྲའི་ཨེ་ནར་ཇི་མཐོང་གི་འདུག་ར། སོ་སོ་དེ་ཅིག་ད་ཡིག་དཔེ་ཡག་པོ་བྱུང་སོང་། ང་འདོད་པ་ཡོད་ཀྱི་ནང་བཞིན་གྱི་འགྲུབ་སོང་བསམ། ལས་ཀ་ཡི་ཕྱོགས་ལ་རེད་ད་ར། ད་འདི་ཁྱེད་རང་གི་ག་རེ་ཡིན་པ་ཡིན་ནའི་རེད་ད། སློབ་ཕྲུག་ཡིན་པ་ཡིན་ནའི་རེད། ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་རེད། སི་པི་རི་ཅུ་ལི་ཊི་སྒང་ལ་འགྲོ་མཁན་ཡིན་པ་ཡིན་ནའི་རེད། ཁྱེད་རང་ཚོ་གི་འདོད་པ་ཡོད་རྒྱུ་ཅིག་ཡོད་ར། སོ་སོ་གི་ད་ཅིག་སོ་སོ་གི་མག་སད་ལེགས་རེད། སོ་སོ་གི་གོལ་ཅིག་ཡོད་ར། འོ་འདི་ཁྱེད་རང་ལ་ཅིག་ཟླ་བ་འདི་ལ་ང་དེ་འདྲ་ཅིག་བྱེད་ཀྱི་ཡིན་བསམ་པ་འདི་ཁྱེད་རང་གི་ཆེད་དུ་འགྲུབ་ཀྱི་ཡོད། འོ་དེ་འདྲའི་མཐོང་གི་འདུག་ར། དེ་ཧེ་པི་ནེས་དཔེ་དགའ་བོ་སྐྱིད་སྐྱིད་བྱུང་རྒྱུ་ཨ། ཧེ་པི་ནེས་ར། ཟླ་བ་འདི་གི་ད་mid of the month ལབ་ནས་བྲིས་འདུག་འོ་དེ་འདྲའི་ལ་ར་ཁྱེད་རང་དཔེ་སྐྱིད་པོ་བྱུང་རྒྱུ་ཨ། ནང་མི་སྤུན་མཆེད་ཚང་མ་མཉམ་དུ་འཛོམས་ནས་སེ་ལེ་བྷི་རེཊ་བྱེད་རྒྱུ་ཨ། ག་རེ་སེ་ལེ་བྷི་རེཊ་ལབ་ན་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་དེ་འགྲུབ། ཡང་ན་ཁྱེད་རང་གི་ནང་མི་སྤུན་མཆེད་ཅིག་གིས་ད་ཆེད་དུ་ཁྱེད་རང་གི་འདོད་པ་ཅིག་ཡོད་ར། ད་ངའི་ད་for example ངའི་ཁྱོ་ག་ལ་དེ་འདྲའི་ཅིག་བྱུང་ན། ངའི་སྐྱེ་དམན་ལ་དེ་འདྲའི་ཅིག་བྱུང་ན་བསམ་ཡ་རེད་འོ་ན། ཅིག་ངའི་སྤུན་ཀྱག་ལ་དེ་འདྲའི་ཅིག་བྱུང་ན་བསམ་ཡ། ད་ལས་ཀ་ཡི་ཕྱོགས་ལ་དེ་འདྲའི་ཅིག་བྱུང་ན་བསམ་ཁྱེད་རང་གི་བསམ་བློ་ཡོད་ཡོད་ཅིག་ཡོད་ར། ཡང་ན་ཁྱེད་རང་རང་གི་ཆེད་དུ་ང་ལ་དེ་འདྲའི་ཅིག་བྱུང་ན་བསམ་དེ་དེ་ཚང་མ་འགྲུབ་ར། ཨ་ནི་དཔེ་སྐྱིད་པོ་བཏང་གི་འོང་། དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག mid of the month ར། ཨ་ནི་ད་ག་རེ་སླེབས་འདུག་ལབ་ན། ད་འདི་བྱས་ནས་འོ་འདི་འདྲ་སྐྱིད་སྐྱིད་མཐོང་གི་འདུག་ར། ཨ་ནི་འདི་བྱས་ནས་ད་ཁྱེད་རང་ཚོ་གི་ཆེད་དུ་ཡང་སོ་སོ་ལ་འདི་ཡིན་གྱི་རེད། ད་ཕའི་ནན་ཤལ་སྒང་ལ་དེ་ཅིག་ད་དཀའ་ངལ་འདུག་ད་འདི་ཏིས་འདུག་བསམ་མཁན་དེ་ཚོ་གི་ཆེད་དུ་ར། end of the month ལ་ར་ཁྱེད་རང་ཚོ་ལ་ཕའི་ནན་ཤལ་གེན་ཅིག་ཡོད་མཐོང་གི་འདུག་ར། སོ་སོ་དཔལ་འབྱོར་ལོངས་སྤྱོད་སོ་སོ་ལ་བྱུང་གི་ཡོད་བ་ལབ་ནས་འགྲིག་གི་འདུག་འོ་འདི་འདྲ་མཐོང་གི་འདུག་སོ་སོ་གི་ད་ལྟ་ཏིས་ཅིག་ལེག་འགྲོ་ཕིལ་ཅིག་ཡོད་བ་ཡིན་ནའི་རེད་ར། ད་ཁ་ཆེ་བོ་ན་འགོ་མ་ཚུགས་ནས་དེ་འདྲ་འགྲོ་ཅིག་སླེབས་བསྡད་ཀྱི་ཡོད་བ་ཡིན་ན། ཟླ་བ་གི་ཨེན་ཌི་དེ་ནང་ལ་ནི་ཁྱེད་རང་ལ་ར་སོ་སོ་ལ་བྱུང་གི་ཡོད་བ་མཐོང་གི་འདུག་དཔལ་འབྱོར་ལོངས་སྤྱོད་ཤུགས་ཆེན་པོ་སོ་སོ་ལ་བྱུང་གི་ཡོད། འོ་དེ་འདྲ་མཐོང་གི་འདུག་འོ་དེ་ཁྱེད་རང་ལ་བྱུང་ཡ་རང་རེད་ཤག་ར། ཁྱེད་རང་ད་ག་སེམས་ཁྲལ་བྱེད་བསྡད་ཀྱི་འདུག་ར། འོ་དེ་མཐོང་གི་འདུག་ཁྱེད་རང་ལ་རག་ཡ་རེད་ཤག་ཡིན་ནའི་ཁྱེད་རང་གིས་འོ་དེ་མ་འཚོལ་བ་བྱས། འོ་དེ་ག་འདྲས་རག་དགོས་འདུག་ག་རེ་བྱེད་དགོས་འདུག་འོ་དེ་བསམ་བློ་བཏང་། འོ་དེ་མ་འཚོལ་བ་བྱས་སེམས་ཁྲལ་ཤུགས་ཆེན་པོ་འཁྱེར་གྱི་འོ་དེ་འདྲ་མཐོང་གི་འདུག་སེམས་ཁྲལ་གྱིས་འཁྱེར་མི་འདུག་ཁྱེད་རང་ལ་རག་ཡ་རེད་ཤག་དེ་ཡིན་དུས་ཁྱེད་རང་གི་ལས་ཀ་དེ་བྱེད། ཁྱེད་རང་གི་ག་རེ་འདོད་པ་ཡོད་ཀྱི་ནང་བཞིན་གྱི་འོ་དེ་བྱེད། ཡང་ན་ཁྱེད་རང་གི་སྙིང་ཉེ་བོ་གཅིག་གི་ཆེད་དུ་ཡིན་པ་ཡིན་ནའི་འོ་དེ་ལ་ད་སཔོར་ཊི་ཤུགས་ཆེན་པོ་བྱེད་དགོས་ཡ། གང་ལྟར་མཐའ་མ་དེ་ལ་ཁྱེད་རང་ཚོ་ལ་སོ་སོ་འདོད་པ་ཡོད་ཀྱི་དེ་རྙེད་ཀྱི་འདུག་ལབ་དེ་མཐོང་གི་འདུག་ར། སོ་སོ་འོ་དེ་གི་ངོས་ནས་དཔལ་འབྱོར་ལོངས་སྤྱོད་ཤུགས་ཆེན་པོ་སོ་སོ་ལ་འབྱུང་གི་འདུག་ལབ་ནས་འོ་དེ་འདྲའི་མཐོང་གི་འདུག་ཀ་རི་ཡར་ཕྱོགས་ལ་ར། ཨོ་ཁེ། ད་དེ་བྱས་ནས་ག་རེ་སླེབས་རེད། རི་ལེ་ཤན་ཤིབ་ར། ད་རི་ལེ་ཤན་ཤིབ་ནང་ལ་སླེབས་ཡོང་དུས་ག་འདྲ་འདྲ་བོ་བྱེད་ཀྱི་འདུག་གླང་ལོ་ད་ཚོ་ཡི་རི་ལེ་ཤན་ཤིབ་ཟླ་བ་དེ། Okay, very positive. Starting of the month ཁྱེད་རང་གི་རི་ལེ་ཤན་ཤིབ་དཔེ་པོ་ཟི་ཊིབ་མཐོང་གི་འདུག་དཔེ་ཡག་པོ་མཐོང་གི་འདུག་ར། ཁྱེད་རང་གི་ར། དཔེ་ པོ་སི་ཊིབ་དཔེ་ཡག་པོ་མཐོང་གི་འདུག་སྤྱིར་བཏང་ནས་རི་ལེ་ཤན་ཤིབ་སྒང་ལ། ཡིན་ནའི་ཁྱེད་རང་གི་མཚམས་མཚམས་དེ་འདྲ་བྱུང་གི་འདུག་སོ་སོ་ཡི་རི་ལེ་ཤན་ཤིབ་ལས་ཨིམ་པོར་ཊེན་སི་ཚ་སོ་སོ་ཡི་ད་ཏིས་དཔལ་འབྱོར་ལོངས་སྤྱོད་དང་ཨིན་ཀམ་ཕྱོགས་ལ་ཏིས་དོ་སྣང་ཤུགས་ཆེ་ཤོར་ཡ་འདྲ་བོ་ད་དེ་འདྲ་བྱུང་གི་འདུག་ར། དེ་འདྲ་བྱུང་གི་ཡོད་མཁན་དེ་ཚོ་གི་ཆེད་དུ་གའི་ཌེན་སི་ག་རེ་འདུག་ལབ་ན་ར། ཁྱེད་རང་ཚོ་གི་ད་ཏིས་ཅིག་རི་ལེ་ཤན་ཤིབ་ཀྱི་ཨིམ་པོར་ཊེན་སི་དེ་ད་ག་རང་བཞག་ཐུབ་པ་བྱེད་ལབ་ཆོག་རི་ལེ་ཤན་ཤིབ་ནང་ལ་དཔལ་འབྱོར་ལོངས་སྤྱོད་དང་དེ་འདྲའི་གི་ཐོག་ནས་ཅིག་སྐད་ཆ་ཁས་ལེན་ནས་ཨ་ནི་ཏིས་འཁྲུག་འགྲོ་ཡ་འདྲ་བོ་དང་དེ་འདྲའི་ར་བྱུང་གི་ཡོད་པ་ཡིན་ན། ཨ་ནི་starting of the month དེ་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་སླེབས་འདུག་ལབ་ན། འབྲེལ་བ་དེ་གའི་འབྲེལ་བ་ཁ་ཁ་བཞག་དཔལ་འབྱོར་ལོངས་སྤྱོད་དཔལ་འབྱོར་ལོངས་སྤྱོད་ཁ་ཁ་བཞག་འོང་དེ་འདྲ་ར། ད་འདི་གཉིས་མིག་སི་ཨབ་མ་བྱེད་ལབ་ཆོག་དཔལ་འབྱོར་ལོངས་སྤྱོད་དོན་དག་ལ་ཅིག་མ་འགྲིག་པ་དང་ཨ་ནི་འབྲེལ་བ་དེ་གའི་ནང་ལ་ཏིས་ཅིག་འཁྲུག་ཡ་འདྲ་བོ་དང་འོང་དེ་འདྲ་ར། ཅིག་རྙོག་དྲ་འདྲ་བོ་བྱུང་ཡ་འདྲ་བོ་དང་འཁྲུག་ཡ་འདྲ་བོ་དང་འོང་དེ་འདྲ་བྱུང་གི་ཡོད་པ་ཡིན་ན། དེ་གའི་དཔལ་འབྱོར་ལོངས་སྤྱོད་དང་ཨ་ནི་སོ་སོ་ཡི་ཀ་རི་ཡར་གྱི་ལས་ཀ་དེ་ཁ་ཁ་བཞག་འབྲེལ་བ་དེ་ཁ་ཁ་བཞག་ལབ་ཆོག་ཨ་ནི་འབྲེལ་བ་ནང་སླེབས་ཡོང་དུས་སོ་སོ་ཡི་ད་དེ་གའི་མཉམ་དུས་ཚོད་སྐྱེལ་ཡོང་དུས་ངའི་ཉེ་བོ་དེ་གའི་མཉམ་དུས་ཚོད་སྐྱེལ་ཡོང་དུས་དེ་ལ་ཨིམ་པོར་ཊེན་སི་སྤྲད་ར། དེ་རང་ལ་ཨིམ་པོར་ཊེན་སི་སྤྲད་ཐུབ་པ་བྱས། ལས་ཀ་དེ་ཚོ་ཏིས་ཐག་རིང་པོ་བཞག་ཡ་བྱས། ཡང་ལས་ཀ་སྒང་སླེབས་ཡོང་དུས་ལས་ཀ་རང་ལ་དོ་སྣང་བྱས། ཡང་འབྲེལ་བ་དེ་ལ་ཏིས་ཐག་རིང་པོ་བཞག་ཡ་འོང་དེ་འདྲའི་འདྲ་བོ་ཅིག་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ག་ཅི་ལབ་ན་འདི་ཀར་དེ་ཡ་སླེབས་ཀྱི་འདུག་དེ་ནང་ལ་འབྲེལ་བ་ནང་ལ་དཔལ་འབྱོར་ལོངས་སྤྱོད་ཀྱི་ངོས་ནས་བྱས་ནས་ཨ་ནི་འབྲེལ་བ་ནང་ལ་ཏིས་འཁྲུག་ཡ་འདྲ་བོ་དང་དེ་འདྲའི་སྟོན་གྱི་ཡོད་ར། དེ་ཡིན་དུས་ཁྱེད་རང་ལ་འོ་འདི་རང་གའི་ཌེན་སི་སླེབས་ཀྱི་འདུག་དཔལ་འབྱོར་ལོངས་སྤྱོད་ཁ་ཁ་བཞག་འབྲེལ་བ་ཁ་ཁ་བཞག་ཨ་ནི་ཕྱོགས་གཉིས་ཀ་ལ་ཨིམ་པོར་ཊེན་སི་སྤྲད་ལབ་ཆོག་ཡིན་ནའི་སྤྲད་སྟངས་ཁ་ཁ་ཁ་སྤྲད་མིག་སི་ཨབ་མ་བྱེད་ལབ་ཆོག་འོ་འདིའི་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། གཅིག་བྱས་ན་ཟླ་བ་འདི་གི་starting of the month ལ་འོ་འདི་འདྲའི་བྱུང་སྲིད་ཀྱི་རེད། དེ་ཡིན་དུས་ཁྱེད་རང་ལ་གའི་ཌེན་སི་འདི་འདྲ་ཞིག་སླེབས་ཀྱི་འདུག་སྤྱིར་བཏང་ནས་ར། དཔེ་པོ་སི་ཊིབ་ཨེ་ནར་ཇི་མཐོང་གི་འདུག་ཁྱེད་རང་གི་ར་འབྲེལ་བ་དེ་གའི་ནང་ལ་ཁྱེད་རང་ར་དཔེ་ཅིག་ཡོད་ར། ཚང་མ་གིས་ཁྱེད་རང་ལ་ཨེ་ཊེག་བྱ་ཡ་འདྲ་བོ་ཅིག་འོང་དེ་འདྲ་ར། ད་ནང་མི་སྤུན་མཆེད་གཉེན་ཉེ་དུ་གྲོགས་པོ་གྲོགས་མོ་ཚང་མ་ཡིས་ཁྱེད་རང་ལ་དཔེ་ཨིམ་པོར་ཊེན་སི་སྤྲད་ཀྱི་ཡོད་པ་འོང་དེ་འདྲ། ཁྱེད་རང་ཡིན་པ་ནི་སོ་སོ་ལ་དཔེ་ཨིམ་པོར་ཊེན་སི་སྤྲད་ཀྱི་ཡོད་པ་འོང་དེ་འདྲའི་ཨེ་ནར་ཇི་དཔེ་པོ་སི་ཊིབ་ཨེ་ནར་ཇི་མཐོང་གི་འདུག་ར། ཨ་ནི་ཁྱེད་རང་གི་འབྲེལ་བ་དེ་གའི་གི་ཆེད་དུ་ཁྱེད་རང་གིས་ག་རེ་དང་ག་རེ་དཀའ་ལས་རྒྱག་པ་ཡོད་པ་ཡིན་ནའི་འོང་དེ་གིས་ཁྱེད་རང་ལ་འབྲས་བུ་ཡང་ཐོན་གྱི་ཡོད་པ་མཐོང་གི་འདུག་ཨ་ནི་ཕར་ཊའིལ་མཐོང་གི་འདུག་ར། ད་སོ་སོ་ལ་སྤུ་གུ་དགོས་ཡོད་བསམ་མཁན་དེ་ཚོ་ཡི་ཆེད་དུ་ཡང་ཁྱེད་རང་ཚོ་ཊ་རའི་བྱས་ན་ཟླ་བ་འདི་ནང་ལ་སྤུ་གུ་ཡང་བྱུང་ས་རེད། ད་འདི་གི་ཆེད་དུ་ཡང་ཁྱེད་རང་ཚོ་ཅིག་པྲོ་སི་ཇར་འདྲ་ག་རེ་བྱེད་དགོས་ཡོད་ནའི་སོ་སོ་ར། སྨན་བཅོས་རིམ་པ་འདྲ་ད་ཧེལཔ་འདྲ་སི་པེ་ཤ་ལིསི་གི་ཧེལཔ་ལེན་ཡ་འདྲ་ད་ག་རེ་ཡིན་པ་ནའི་འོང་དེ་འདྲའི་ག་རེ་བྱས་པ་ཡིན་ནའི་ཟླ་བ་འདི་ལ་ཡག་པོ་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ཕུ་རུཊ་ཕུལ་ར་པོ་སི་ཊིབ་ཨེ་ནར་ཇི་མཐོང་གི་འདུག་དེ་ཡིན་དུས་ཡག་པོ་འདུག་ར། ཨ་ནི་ད་ག་རེ་སླེབས་ཀྱི་འདུག་ཞི་བདེ་རི་ལེ་ཤན་ཤིབ་ནང་ལ་ར་end of the month, mid of the month ལ་འོང་དེ་འདྲའི་གི་ཨེ་ནར་ཇི་ཝེ་རི་པོ་སི་ཊིབ་ཨེ་ནར་ཇི་འདུག་ར། སེལཕ་ལབ་ཤུགས་ཆེན་པོ་མཐོང་གི་འདུག་ཨ་ནི་end of the month ལ་སླེབས་ཡོང་དུས་ཨ་ནི་ཁྱེད་རང་ཚོ་བར་ལ་འབྲེལ་བ་དེ་གི་ནང་ལ་ཞི་བདེ་དཔེ་ཤུགས་ཆེན་པོ་སླེབས་ཐུབ་ཀྱི་ཡོད། འདི་མཐོང་གི་འདུག་འདི་ཁྱེད་རང་ཚོ་ཡི་པྲེག་ཊིས་བྱེད་ཀྱི་ཡོད་ཀྱི་རེད། གཅིག་བྱས་ན་སོ་སོ་ད་དེ་འབྲེལ་བ་དེ་གི་ནང་ལ་བསམ་ཤེས་ཤུགས་ཆེན་པོ་དགོས་ཡ་འདྲ་བོ་དང་ཞི་བདེ་འདྲ་བོ་དང་ཨ་ནི་སྐད་ཆ་ག་རེ་འདྲ་བོ་ཅིག་གཙང་མ་མ་ཆགས་པ་དེ་འདྲ་ག་རེ་འདྲ་བོ་ཡོད་པ་ཡིན་ནའི་ད་སྐད་ཆ་ཚང་མ་ཀི་ལི་ཡར་གཙང་མ་ཆགས་ན་བསམ་བསམ་བསམ་ནས་སོ་སོ་ཡི་འདོད་པ་ཡོད་མཁན་ཅིག་ཡོད་ར། འོ་འདི་ཏག་ཏག་ཁྱེད་རང་ལ་ཟླ་བ་གི་ད་རྫོགས་ཁ་ལ་མོ་ཁྱེད་རང་ལ་བྱུང་གི་ཡོད་པ། སྐད་ཆ་དཔེ་གཙང་མ་ཆགས་ར། ག་རེ་ཅིག་པྲོབ་ལེམ་ག་རེ་འདྲ་བོ་ཅིག་ཡོད་པ་ཡིན་ནའི་དཔེ་གཙང་མ་ཆགས་ཀྱི་ཡོད་པ། ཨ་ནི་ཕར་ཚུར་བསམ་ཤེས་ཡིན་ནའི་ཤུགས་ཆེན་པོ་སླེབས་ཐུབ་ཀྱི་ཡོད་པ། ད་འོ་འདི་འདྲའི་བྱས་ནས་སོ་སོ་ད་ཅིག་ད་ས་ཆ་ཡག་པོ་ཅིག་ལ་ར། འོ་འདི་འདྲ་ད་དེའི་ས་ཆ་ཡག་པོ་ལབ་དུས་ཡང་ན་ཕི་ཟི་ཀ་ལི་ཁྱེད་རང་ཚོ་ས་ཆ་སྐྱིད་པོ་ཅིག་ལ་ཝི་ཟིཊ་བྱས་དེ་འདྲ་ཡིན་སྲིད་རེད། ཡང་ན་མེན་ཊ་ལི་ཁྱེད་རང་ས་ཆ་དཔེ་ཅིག་མའིན་སེཊ་ནང་ལ་དཔེ་གཙང་མ་ཀི་ལི་ཡ་རི་ཊི་སླེབས་ཐུབ་ཡ་ར། ཁྱེད་རང་ལ་ཅིག་ཀི་ལི་ཡ་རི་ཊི་འདྲ་དགོས་འདུག་བསམ་ཡ་ཡིན་པ་ནི་ཀི་ལི་ཡ་རི་ཊི་སླེབས་ཐུབ་ཡ། ད་དེ་གི་ཆེད་དུ་ཁྱེད་རང་འདི་ཨེ་ནར་ཇི་འདི་སྒང་ལ་བསྡད་ཐུབ་ན་ཡག་པོ་དཔེ་འདུག་དེ་mid of the month མེ་ནང་ལ་སླེབས་འདུག་ར། དཔེ་པོ་སི་ཊིབ་མའིན་སེཊ་ར། འོ་འདི་སླེབས་འདུག་ཨ་ནི་ཁྱེད་རང་གི་སོ་སོ་ལ་སེལཕ་ལབ་སེལཕ་རེས་པེཀ་ཤུགས་ཆེན་པོ་བྱེད་ཀྱི་འོ་འདི་འདྲ་མཐོང་གི་འདུག་ར། ཨ་ནི་དཔེ་མའིན་སེཊ་འདི་ནི་དཔེ་ཚང་མ་པོ་སི་ཊིབ་ཁྱེར་ཏེ་འོ་འདི་མཐོང་གི་འདུག་ར། ཨ་ནི་འོ་འདི་གི་ཆེད་ནས་ཁྱེད་རང་ལ་ཞི་བདེ་སླེབས་ཡོད་ས་རེད། ངའི་སེམས་པ་ལ་ར། དཔེ་འབྲེལ་བ་འདི་གི་ནང་ལ་དཔེ་གཙང་མ་ཞི་བདེ་འོ་འདི་ཤུགས་ཆེན་པོ་མཐོང་གི་འདུག་ད་འདི་ཆེད་ནས་ཁྱེད་རང་ཚོའི་ཆེད་དུ་ད་blessings and guidance ག་རེ་ག་རེ་འདུག་དང་པོ་ཁྱེད་རང་ཚོའི་ཆེད་དུ་ཟླ་བ་འདི་གི་ཆེད་དུ་གའི་ཌེན་སི་ག་རེ་འདུག་སྟོན་དགོས་ར། Six of Swords, my God, guidance ཁོ་རང་དེ་རང་རེད། ཟླ་བ་འདི་ནང་ལ་ར་ཁྱེད་རང་ཚོ་འབྲེལ་བ་དེ་གི་ནང་ལ་དམིགས་བསལ་གྱི་འབྲེལ་བ་དེ་གི་ནང་ལ་གང་ཐུབ་ཐུབ་ཀྱི་ཞི་བདེ་བཞག་ཐུབ་ཡ་བྱེད་ལབ་དེ་ར། ཞི་བདེ་ཤུགས་ཆེན་པོ་ར་བཞག་ཐུབ་པ་བྱེད་ལབ་དེ་རང་གའི་ཌེན་སི་སླེབས་འདུག་ཨ་ནི་Six of Swords སྒང་ལ་Six of Swords སླེབས་འདུག་ར། དེ་ཡིན་དུས་ད་ག་རང་འདི་དཔེ་ཁྱེད་རང་ཚོའི་ཆེད་དུ་ཨིམ་པོར་ཊེན་སི་རེད་ཤག་ཟླ་བ་འདི་ནང་ལ་གང་ཐུབ་ཐུབ་སེམས་པ་ཡིན་ནའི་དཔེ་གཙང་མ་མའིན་སེཊ་ཡིན་ནའི་དེ་པོ་སི་ཊིབ་ཉར་ཡ་ར། ཨ་ནི་འབྲེལ་བ་དེ་གི་ནང་ལ་ཡིན་པ་ཡིན་ནའི་བསམ་ཤེས་དེ་བྱེད་ཐུབ་པ་བྱེད་ཡ། གཞན་པ་ལ་ཕར་ཡིན་པ་ཡིན་ནའི་བསམ་ཤེས་བྱེད་ཡ། སོ་སོ་ལ་ཡིན་པ་ཡིན་ནའི་དཔེ་གཅིག་ཡོད་ར། དཔེ་གཙང་མ་མའིན་སེཊ་དཔེ་གཙང་མ་བཞག་དགོས་ཡ། ཨ་ནི་དཔེ་པོ་སི་ཊིབ་ལབ་ནའི་འགྲིག་གི་འདུག་ཨ་ནི་སོ་སོ་ལ་སེལཕ་ཁེར་ཤུགས་ཆེན་པོ་བྱེད་དགོས་ཡ། འོ་འདི་མཐོང་གི་འདུག་ར། ཁྱེད་རང་གི་ཆེད་དུ་གའི་ཌེན་སི་ཡང་འདི་རང་སླེབས་ཀྱི་འདུག་ར། གང་ཐུབ་ཐུབ་ཞི་བདེ་བཞག་ལབ་དེ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ཞི་བདེ་བཞག་པ་ཡིན་ན་ལས་ཀ་ཕྱོགས་ལ་ཡིན་པ་ནི་ཁྱེད་རང་གི་དཔེ་པོ་སི་ཊིབ་མཐོང་གི་འདུག་ཨ་ནི་ཁྱེད་རང་གི་ད་འཕྲོད་བསྟེན་སྒང་ལ་ཡིན་པ་ནི་ཡག་པོ་མཐོང་གི་འདུག་ར། ཨ་ནི་རི་ལེ་ཤན་ཤིབ་ནང་ལ་དཔེ་ཡག་པོ་ཆགས་ཡོད་མཐོང་གི་འདུག་ད་འདི་གི་ཆེད་དུ་མེན་ཁྱེད་རང་གི་སེམས་པ་དཔེ་གཙང་མ་བཞག་དགོས་ཡ། བློ་རྣམ་རྟོག་འདྲ་མི་འདྲ་སླེབས་མ་བཅུག་དགོས་ཡ། འདི་རང་སྟོན་གྱི་འདུག་ར། ཨོ་ཁེ། གའི་ཌེན་སི་ལ་ག་རེ་སླེབས་འདུག་ཨ་ནི་གཞན་པ་ཅིག་གའི་ཌེན་སི་ག་རེ་སླེབས་འདུག་ཁྱེད་རང་གིས་ག་རེ་བྱེད་འདོད་ཡོད་ནའི་ཁྱེད་རང་གིས་བྱེད་ཐུབ་ཀྱི་རེད། དེ་ཡིན་དུས་ཁྱེད་རང་གིས་ད་ཅིག་སེམས་པ་ཆུང་ཆུང་མ་བྱེད་ལབ་ཤོག་འོ་འདིའི་གའི་ཌེན་སི་སླེབས་འདུག་ཁྱེད་ད་འདི་ག་རེ་གི་ཐོག་ལ་ཡིན་པ་ཡིན་ནའི་རེད། ད་སོ་སོ་ཅིག་ཁྱེད་རང་གིས་བྱེད་དགོས་བསམ་བསྡད་འགྲོ་ཆོས་ར། འོ་འདི་ག་རེ་ཁྱེད་རང་གིས་བྱེད་དགོས་བསམ་གྱི་ཡོད་ན་ཁྱེད་རང་གིས་བྱེད་མ་ཐུབ་པ་འདྲ་ཡོད་མ་རེད། ཁྱེད་རང་གི་ནང་ལོགས་ལ་ནུས་པ་འདི་ཡོད་རེད། འདི་ཡིན་དུས་ཁྱེད་རང་གིས་བྱེད་ཐུབ་ཀྱི་རེད། སེམས་པ་ཆུང་ཆུང་མ་བྱེད་ལབ་འདི་རང་ཨེག་ཛེག་འདི་རང་གའི་ཌེན་སི་སླེབས་ཀྱི་འདུག་ཨ་ནི་ར། ཁྱེད་རང་གི་ཕྱོགས་ཐམས་ཅད་ལ་དེ་བེ་ལེན་སི་ཨ་མ་ད་ག་རང་ཀོན་ཕོར་མེ་ཤན་དེ་རང་སླེབས་ཀྱི་འདུག་ད་གིན་ངས་ཞུ་བ་ནང་བཞིན་གྱི་ཁྱེད་རང་གི་ད་ཕའི་ནན་ཤལ་དང་སོ་སོའི་རི་ལེ་ཤན་ཤིབ་ལ་དེ་ཁ་ཁ་བཞག་ཐུབ་པ་བྱེད། ཨ་ནི་གཉིས་ཀ་ལ་དུས་ཚོད་བཏང་ཐུབ་པ་བྱེད། ཕའི་ནན་ཤལ་སྒང་ལ་སོ་སོ་གི་ད་ཀ་རི་ཡར་ཕྱོགས་ལ་ཡིན་པ་ནས་དེ་ལ་དུས་ཚོད་ཡག་པོ་བཏང་ཐུབ་པ་བྱེད། མཉམ་དུ་ཁྱེད་རང་གི་རི་ལེ་ཤན་ཤིབ་ནང་ལ་དུས་ཚོད་ཡག་པོ་བཏང་ཐུབ་པ་བྱེད། དེ་གཉིས་ལ་མིག་སི་ཨབ་མ་བྱེད་ལབ་ཤོག་ད་ག་རང་ཊེམ་པེ་རན་སི་གི་གའི་ཌེན་སི་སླེབས་ཀྱི་འདུག་ར། ཁྱེད་རང་གིས་འདི་ཡང་ཟིན་ཐུབ་པ་བྱེད། འདི་ཡང་ཟིན་ཐུབ་པ་བྱེད་ནི་འདི་གཉིས་མིག་སི་ཨབ་མ་བྱེད། དེ་གི་རྙོག་དྲ་ཁྱེར་ལེན་འདི་ལ་མ་བྱེད། འདི་གི་རྙོག་ཅིག་པོ་རོབ་ལེམ་འདི་ཁྱེར་འགྲོ་ནི་ཕར་ལ་འདི་མ་བྱེད་ལབ་ཤོག་ཁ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 ་བཞག་ཐུབ་པ་བྱེད། གཉིས་ཀ་ལ་དུས་ཚོད་ཡག་པོ་བཏང་ཐུབ་པ་བྱེད་ལབ་འདི་རང་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ད་ཁྱེད་རང་ཚོ་ཡིད་ཆེས་འདི་ཡང་སོ་སོ་འཕྲོད་བསྟེན་སྒང་ལ་ཁ་ཤས་ཡང་འཕྲོད་བསྟེན་སྒང་ལ་ད་ཁྱེད་རང་ཚོ་དཔེ་ཡག་པོ་འགྲོ་ཐུབ་ཡོད་མཐོང་གི་འདུག་ཏིས་མིག་སི་ཨབ་འདི་ཀ་རི་ཡར་དང་རི་ལེ་ཤན་ཤིབ་ལ་མཐོང་གི་འདུག་ར། འདི་ཡིན་དུས་མིག་སི་ཨབ་མ་བྱེད་ལབ་འདི་རང་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་ཡིད་ཆེས་འདུག་ད་འདི་བྱས་ནས་ག་རེ་སླེབས་ཀྱི་རེད། ཨོ་ཁེ། བྷི་ལེ་སིང་སི། སོ་རི། དེ་ནི་རང་ལེན་དགོས་ར། བྷི་ལེ་སིང་སི་སླེབས་ཀྱི་རེད། ད་ཁྱེད་རང་ཚོ་ལ་ཟླ་བ་འདི་ནང་ལ་བྷི་ལེ་སིང་སི་འདི་ག་རེ་ག་རེ་སླེབས་ཀྱི་འདུག་ར། Oh my God, blessing. Blessings ག་ལ Knight of Pentacles སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་ལ་པེ་ཤན་ཕོ་ལོ་བྱེད་ཡ། ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་ཕྱོགས་ལ་འགྲོ་ཡ་ལ་ནི་འདོད་པ་ཡོད་རྒྱུ་ནང་བཞིན་གྱི་སོ་སོ་གི་ད་མི་གཅིག་ཡོད་པ་ཡིན་ནའི་ད་འོ་འདི་ཕྱོགས་ལ་དོ་སྣང་ཤུགས་ཆེན་པོ་དུས་ཚོད་ཤུགས་ཆེན་པོ་བཏང་ཐུབ་ཡ་ལ་ནི་འགྲིག་གི་འདུག་ཡང་ན་ཁྱེད་རང་གི་ད་ཅིག་འདོད་པ་ཡོད་རྒྱུ་གི་ཅིག་ག་རེ་ད་རི་ལེ་ཤན་ཤིབ་ལ་ནི་འགྲིག་གི་འདུག་ར། འབྲེལ་བ་ཡོད་རྒྱུ་ཅིག་འདོད་པ་ཡོད་རྒྱུ་གི་མི་ཅིག་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་ལ་ནི་འགྲིག་གི་འདུག་ཡང་ན་ལས་ཀ་བྱེད་ཅིག་སོ་སོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་པེ་ཤན་ཡོད་རྒྱུ་ལས་ཀ་ཁྱེད་རང་ལ་རག་གི་འདུག་འོ་དེ་འདྲ་ལ་ནི་འགྲིག་གི་འདུག་ཁྱེད་རང་གི་ཅིག་འདོད་པ་འདྲ་བོ་བཞག་གི་ཡོད་པས་ར། ང་དེ་འདྲ་ཅིག་བྱུང་ན་ཅིག་ག་རེ་ཅིག་འདོད་པ་ཡོད་ར། འོ་འདི་ཁྱེད་རང་གི་ཕྱོགས་ལ་ཚུར་སླེབས་ཀྱི་ཡོད་པ་མཐོང་གི་འདུག་ར། ཡང་ན་ཁྱེད་རང་ལ་ར་ད་གམ་སྐྱི་ལོག་སླེབས་ཀྱི་འདུག་གི། ཁྱེད་རང་འོ་འདི་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་འདི་ལ་ར་ཨེག་ཤན་ལེན་ཐུབ་ཀྱི་ཡོད། འོ་འདི་འདྲའི་མཐོང་གི་འདུག་ར། འདི་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་རེད་ར། འོ་འདི་གི་བྱས་ནས་ཡང་ན་ཁྱེད་རང་ཀ་རི་ཡར་ཕྱོགས་ལ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་དཔེ་ཕའི་ནན་ཤལ་གེ་ཡིན་ཤུགས་ཆེན་པོ་བྱུང་གི་ཡོད་པ་འདི་མཐོང་གི་འདུག་ར། ཡང་ཁྱེད་རང་ཚོ་སི་པི་རི་ཅུ་ལི་ཊི་ཡིན་པ་ཡིན་ནའི་རེད། ཁྱེད་རང་ཚོ་རི་ལེ་ཤན་ཤིབ་ཕྱོགས་ལ་འགྲོ་གི་ཡོད་པ་ཡིན་ནའི་གང་ལྟར་ད་འདི་ལ་ཕུ་རུཊ་ཕུལ་རི་ཛལ་ཊི་མཐོང་གི་འདུག་ར། ཡིན་ནའི་ག་ལེ་ག་ལེ་སི་ཊེབ་བའི་སི་ཊེབ་འགྲོ་གི་ཡོད་པ་ཁྱེད་རང་གི་འགྲོ་ཐུབ་ཀྱི་ཡོད་མཐོང་གི་འདུག་ཡང་ན་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་ཡོད་པ་དེ་འདྲའི་ལ་ནའི་འགྲིག་གི་འདུག་ར། འོ་དེ་འདྲའི་ཨེ་ནར་ཇི་མཐོང་གི་འདུག་ར། ཨ་ནི་Knight of Swords ད་ག་རང་ཁྱེད་རང་ཚོ་ར་བློ་བསམ་བློ་ག་ལ་འདུག་ཁྱེད་རང་གི་རང་འོ་འདི་ཕྱོགས་ལ་ཁྱེད་རང་གི་འགྲོ་ཐུབ་ཀྱི་ཡོད་པ་ད་ག་རང་གི་Knights and Knights, Knights of Pentacle and Knights of Swords གི་ཨེ་ནར་ཇི་སླེབས་ཀྱི་འདུག་ར། Ace of Blessings རེད། ད་ཁྱེད་རང་ཚོའི་ཆེད་དུ་ར་བྷི་ལེ་སིང་སི་ལམ་འགྲོ་ལབ་ན་འགྲིག་གི་འདུག་ར། ལམ་འགྲོ་འོ་འདི་སླེབས་ཀྱི་འདུག་ཁྱེད་རང་གི་འདོད་པ་ད་སོ་སོ་བསམ་བློ་ཡོད་རྒྱུ་ཅིག་ཡོད་ར། ད་ང་དེ་འདྲ་ཅིག་བྱེད་འདོད་འདུག་ད་འོ་དེ་འདྲ་དེ་འདོད་པ་དེ་ཁྱེད་རང་གི་ག་རེའི་ཕྱོགས་ལ་བཞག་གི་ཡོད་ནའི་འགྲིག་གི་རེད། ཡང་ཧེལ་ཐི་ཕྱོགས་ལ་ཀ་རི་ཡར་ཕྱོགས་ལ་རི་ལེ་ཤན་ཤིབ་ཕྱོགས་ལ་ག་རེ་ཡིན་པ་ཡིན་ནའི་ར། ཁྱེད་རང་གི་འོ་འདི་ཕྱོགས་ལ་འགྲོ་ཐུབ་ཀྱི་ཡོད་པ་འོ་འདི་ཤུགས་ཆེ་ནས་ར། དང་པོ་སི་ཊར་ཊིང་ལ་ར་བྷི་ལེ་སིང་སི་ག་རེ་འདུག་ལ་ག་ལེ་ག་ལེ་འགྲོ་གི་ཡོད་བྱས་ནས་ད་འདི་འགྲོ་གི་འགྲོ་གི་ད་སེམས་ཤུགས་ད་ཆེར་ཆེར་སླེབས་ཆོག་ཞེ་པོ་ཡག་པོ་འགྲོ་ཐུབ་ཀྱི་ཡོད། རྒྱུག་ཐུབ་ཀྱི་ཡོད། འོ་འདི་འདྲའི་གི་ཨེ་ནར་ཇི་Ace of Blessings སླེབས་འདུག་ལབ་བཤད་ར། ད་དེ་བྱས་ནས་ག་རེ་སླེབས་ལབ་ན། Spirit Animal གི་blessings number 11 11 འདྲ་ཤུགས་ཆེན་པོ་མཐོང་གི་འདུག་བས་ར། ཁྱེད་རང་ཚོ་གི་ཆེད་དུ་འོ་དེ་འདྲའི་གི་ཨེ་ནར་ཇི་ཅིག་མཐོང་གི་འདུག Butterflies དེ་འདྲ་མཐོང་ཡ་གཅིག་བྱས་ན་ཡང་ཁྱེད་རང་ཚོ་གི་butterflies དེ་འདྲ་མཐོང་ཡ། ཡང་ན་starting of the month May ནང་ལ་ཁྱེད་རང་ཚོ་butterflies དེ་འདྲ་མང་པོ་ཤུགས་ཆེན་པོ་མཐོང་ཡ་དེ་འདྲ་ཡིན་སྲིད་ར། ད་འདི་གི་ག་རེ་སྟོན་གྱི་འདུག་ལབ་ན། Transformation is beautiful ས། ཨོ་ཁེ། ཁྱེད་རང་ཚོ་ལ་ཊེ་རན་སི་ཕོམ་ཆགས་ཡོད། ཁྱེད་རང་ཚོ་ཆེན་ཇི་ཤུགས་ཆེན་པོ་ཅིག་ཆགས་ཡོད། འོ་འདི་མཐོང་གི་འདུག་ད་འདི་ཊེ་རན་སི་ཕོར་མེ་ཤན་འདི་ཁྱེད་རང་ཚོའི་ཆེད་དུ་ཅིག་བྱས་ན་ར། ཁྱེད་རང་གི་ག་བ་ཕྱོགས་ལ་སྡོད་ཀྱི་ཡོད། འོ་འདི་ཕྱོགས་ལ་འདི་ད་མེན་ད་ཁྱེད་རང་ཚོའི་ར་འཕྲོད་བསྟེན་ཡག་པོ་བཟོ་དགོས་བསམ་གྱི་ཡོད་ན་ཆེན་ཇི་བྱེད་ཐུབ་ཀྱི་ཡོད། ཁྱེད་རང་གི་ནང་ལོགས་ནས་སྐོར་ཆེན་ཇི་བྱེད་ཐུབ་ཀྱི་ཡོད། ཀ་རི་ཡར་ཡག་པོ་བཟོ་དགོས་བསམ་ན་ཀ་རི་ཡར་ཕྱོགས་ལ་དཔེ་ཆེན་ཇི་ཡག་པོ་བཟོ་ཐུབ་ཀྱི་ཡོད། ཡང་ན་རི་ལེ་ཤན་ཤིབ་ཕྱོགས་ལ་དཔེ་ཊེ་རན་སི་ཕོམ་ཁྱེད་རང་གི་ར་མའིན་སེཊ་ཁོ་རང་དཔེ་ཡག་པོ་སྙིང་རྗེ་མོ་ཆེན་ཇི་བྱེད་ཐུབ་ཀྱི་ཡོད། དཔེ་པོ་སི་ཊིབ་མའིན་སེཊ་སྒང་ལ་ཁྱེད་སླེབས་ཐུབ་ཀྱི་ཡོད། ད་ག་ནང་བཞིན་གྱི་པོ་སི་ཊིབ་རི་ལེ་ཤན་ཤིབ་ཨེ་ཊེ་རེག་བྱེད་ཡ་ལ་ནས་འགྲིག་གི་འདུག་ར། ཡང་ན་སི་པི་རི་ཅུ་ལི་ཊི་སྒང་ལ་ར། སོ་སོ་སྒོམ་འགྲོ་ཅིག་སོ་སོ་རྒྱབ་རྒྱབ་རྒྱབ་འདི་བྱས་ནས་ཁྱེད་སོ་སོ་ལ་ཅིག་ད་ཡོད་ར་ཅིག་བྱུང་ཡ། ནང་ལོགས་ནས་བསམ་བློ་ཁྱེད་རང་འགྱུར་བ་འགྲོ་ཡ། ནང་ལོགས་ནས་ཆེན་ཇི་བྱ་ཡ། འོ་འདི་སྟོན་གྱི་ཡོད་ར། ག་རེ་ཡིན་པ་ཡིན་ནའི་གང་ལྟར་ཁྱེད་རང་ཚོ་གི་ཆེད་དུ་ཊེ་རན་སི་ཕོར་མེ་ཤན་ཟླ་བ་འདི་ནང་ལ་བྱུང་གི་འདུག་ཕྱི་ཟླ་ལྔ་པ་ནང་ལ་ར། དེ་ཡིན་དུས་ཁྱེད་རང་ཚོ་གི་ད་ཨེགས་སི་པེག་བྱས་ན་འགྲིག་གི་རེད། ཨོ་ཁེ། ད་ང་ལ་ཆེན་ཇི་ཡག་པོ་ཅིག་བྱུང་གི་ཡོད། སོ་སོ་འོ་འདི་འདྲའི་འདུག་བསམ་ནས་འགྲིག་གི་འདུག་ཁ་ཅིག་ལ་ད་ག་རང་གའི་ཌེན་སི་ཡང་ཁྱེད་རང་ཚོའི་ཆེད་དུ་སླེབས་ཀྱི་འདུག་ར། དམིགས་བསལ་གྱི་བ་ཊར་ཕ་ལའི་སི་འདྲ་དང་ནམ་བར་11 11 དེ་འདྲའི་མཐོང་གི་ཡོད་ན་ཨོ་ཁེ། ད་ཆེན་ཇི་ཡག་པོ་ཅིག་སླེབས་ཀྱི་ཡོད་ལབ་སོ་སོ་ར་དཀོན་མཆོག་གིས་གནང་གི་ཡོད་བསམ་ནས་འགྲིག་གི་རེད། ཡུ་ནི་ཝར་སི་གིས་གནང་གི་ཡོད་བསམ་ནས་འགྲིག་གི་རེད། འོ་འདི་འདྲའི་བྱས་ནས་དཔེ་སེམས་པ་གང་གནང་བྱས་ནས་བསྡད་ན་འགྲིག་གི་འདུག་ལབ་ཞུ་ཡ་ར། ཨོ་ཁེ། འོ་འདི་གའི་ཌེན་སི་རེད་ཁྱེད་རང་ཚོའི་ཆེད་དུ་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་རེད། ཟླ་བ་འདི་གི་ཆེད་དུ་ར། ཨ་ནི་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་ལེན་གྱི་ཡོད་པའི་རེ་བ་ཡོད། ཚང་མ་ལ་རེ་ཟོ་ནེ་ཊི་བྱེད་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྟག་ལོ་ད་ཚོགས་ནི་ཁྱེད་རང་ཚོ་གི་ཆེད་དུ་ར་སྤྱི་ཟླ་ལྔ་པ་འདི་ག་འདྲའི་འགྲོ་བྱེད་བསྡད་ཀྱི་འདུག་ཨེ་ནར་ཇི་ར་ཧེལ་ཐི་རི་ལེ་ཤན་ཤིབ་ཁ་རི་ཡར་ཚང་མ་གང་ལ་བྱེད་ནི་blessings and guidance ག་རེ་ག་རེ་འདུག་ལབ་ནས་འོ་དེ་ཚང་མ་སྟོན་གྱི་ར། ཨ་ནི་དང་པོ་ཁྱེད་རང་གི་ཧེལ་ཐི་ཕྱོགས་ནས་འགོ་བཙུགས་པ་ཕྱིན་ར། ཨོ་ཁེ། Starting of the month ལབ་ན་འགྲིག་གི་འདུག་ར། ཟླ་བ་འདིའི་འགོ་བཙུགས་ནས་ཉི་མ་10་ནང་ལ་ར། འགོ་བཙུགས་ནས་ད་སི་ཊར་ཊིང་འདི་བ་ལ་ར། ཁྱེད་རང་ལ་ཨོབ་ཤན་མང་པོ་འདྲ་བོ་ཞིག་འོ་འདི་ཌའེ་ཊི་ཕྱོགས་ལ་ར། ད་ང་ག་འདི་ཌའེ་ཊི་ལེན་དགོས་ཡིན་ན། ག་འདི་བྱེད་དགོས་ན། སྨན་བཅོས་རིམ་པ་འདྲ་བོ་ལེན་དགོས་ཡིན་ན། ག་རེ་ལེན་དགོས་ཡིན་ན། ག་བྱེད་དགོས་ཡིན་ན། གཅིག་ཡོད་ར། འོ་འདི་འདྲ་དེ་ཅིག་ཀོན་ཕིའུ་ཤན་འདྲ་བོ་མཐོང་གི་འདུག་ག་ཅི་ན་ཁྱེད་རང་ལ་ཨོབ་ཤན་མང་པོ་འདྲ་བོ་ཞིག་ཡོད་པ་བྱས། འོ་འདི་ཨོབ་ཤན་ཡང་ན་ཁྱེད་རང་གི་ཌའེ་ཊི་ཡག་པོ་ཅིག་བཟོ་གི་བསམ་པ་ཡིན་ན། ཌའེ་ཊི་ཕྱོགས་ལ་ཡང་ཁ་ཤས་ཀྱིས་འདི་ཌའེ་ཊི་བྱེད་མ་རེད། ཁ་ཤས་ཀྱིས་འདི་ཌའེ་ཊི་བྱེད་མ་རེད། ཁ་ཤས་ཀྱིས་འདི་ཅིག་ཡོད་ར། ཨོབ་ཤན་མང་པོ་འདྲ་བོ་ཅིག་མཐོང་། ཨ་ནི་ཁྱེད་རང་དེ་ཀོན་ཕིའུ་ཤན་དེ་འདྲ་བྱུང་ཡ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ད་འཕྲོད་བསྟེན་ཅིག་ཡོད་ར། སྨན་བཅོས་རིམ་པ་འདྲ་བོ་བྱེད་བསམ་པ་ཡིན་ན། སྨན་བཅོས་རིམ་པ་དེ་འདྲ་དེ་འདྲའི་ཨོབ་ཤན་ཡོད་རེད། དེ་བྱེད་ཡོད་རེད། དེ་བྱེད་ཡོད་རེད། གཟུགས་པོ་ཡག་པོ་ཆགས་ཡ་ཆེད་དུ་དེ་འདྲ་དེ་འདྲ་དེ་འདྲའི་ལས་ཅིག་བཟོ་ཡ་ཆེད་དུ་དེ་འདྲ་ཡོད་རེད་ལབ་ཡ་འདྲ་བོ་དང་། འོ་དེ་འདྲ་ཏིས་ཅིག་ཁྱེད་རང་ག་བྱེད་དགོས་ཡིན་ན་ལ་དེ་ཅིག་ཀོན་ཕིའུ་ཤན་ལོ། དེ་ཀོན་ཕིའུ་ཤན་ཡིན་ར། ཕི་ཟི་ཀལ་ཨེག་ཊི་བི་ཊི་ཡིན་པ་ཡིན་ནའི་ང་དེ་ཡ་བྱེད་འདོད་འདུག་དེ་ཡ་བྱེད་འདོད་དེ་ཡ་ད་ང་ག་བྱེད་དགོས་ན་བསམ་ཡ་སོ་སོ་ལ་འདྲ་གོ་སྐབས་མང་པོ་འདྲ་བོ་ཅིག་མཐོང་ལེ། སོ་སོ་དེ་ཡི་ཅིག་ག་བྱེད་དགོས་ན་བསམ་ཡ་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་དེ་ཡོད་མཐོང་གི་འདུག་ར། ཁྱེད་རང་ཚོ་སྤྱིར་བཏང་ནས། ཡིན་ནའི་སེམས་ཁྲལ་འདྲ་བོ་སྐྱེ་དགོས་མི་འདུག་ག་ཅི་ལབ་ན་ད་མི་ཌལ་ད་ལྟ་ཉི་མ་10་དེ་ད་དཀྱིལ་མ་གི་ཟླ་བ་གི་ཉི་མ་10་དེ་ནང་ལ་སླེབས་ཡོང་དུས་ཁྱེད་རང་ཚོ་དཔེ་མའིན་ཌི་སེ་ཊི་ཀི་ལི་ཡར་གཙང་མ་དཔེ་བློ་གཙང་མ་ཆགས་ཀྱི་ཡོད་ར། ཨ་ནི་ཨའི་ཌི་ཡ་ཅིག་ཡག་པོ་གཅིག་རག་གི་ཡོད། འོ་དེ་འདྲའི་མཐོང་གི་འདུག་ར། ད་འདི་ཁྱེད་རང་གི་ཆེད་དུ་ཡང་སོ་སོ་སོ་ལྟ་ཡ་རེད། ག་རེ་ཡི་ཆེད་དུ་ཡིན་ར། གཟུགས་པོ་ཡག་པོ་བཟོས། སེམས་པ་སྐྱིད་པོ་བདེ་པོ་བཟོས། ཡང་ན་སི་པི་རི་ཅུ་ཨལ་མའིན་ཌི་སེ་ཊི་ཁོ་རང་ཆེན་ཇི་བྱེད་ཡ་ག་རེ་ཡིན་པ་ཡིན་ནའི་གང་ལྟར་ཁྱེད་རང་ལ་དཔེ་གཙང་མ་སྐད་ཆ་དཔེ་གཙང་མ་ཆགས་ཀྱི་ཡོད་མཐོང་གི་འདུག་ར། འོ་དེ་སྐད་ཆ་གཙང་མ་དེ་ཡག་པོ་དཔེ་ཡིན་རྒྱུ། ཁྱེད་རང་རང་གི་ཆེད་དུ་ཕན་ཐོགས་པོ་བྱུང་ཡ་ཡག་པོ་ཡིན་རྒྱུ་འོ་འདི་མཐོང་གི་འདུག་ར། ཨ་ནི་དེ་གི་སླེབས་ཡོང་དུས་ཁ་ཤས་ཅིག་གི་ཆེད་དུ་ངས་སི་པི་རི་ཅུ་ཨལ་ཡང་ཤུགས་ཆེན་པོ་མཐོང་གི་འདུག་ར། ཁྱེད་རང་ཚོ་ཡང་སོ་སོ་སོ་ཅིག་འོ་དེ་སྐད་ཆ་དེ་ག་རེ་ཕྱོགས་ལ་རེད་འདུག་ལབ་ན། ད་ང་སེམས་པ་དེ་ཡག་པོ་ཞི་བདེ་སྒང་ལ་འཁྱེར་སླེབས་ཐུབ་ཡ་ལ་ང་བླ་མ་ཅིག་བསྟེན་དགོས་འདུག་བསམ་ཡ་འདྲ་བོ་འདྲ་ར། ཡང་ན་སོ་སོ་ནམ་རྒྱུན་བླ་མ་ཡོད་རྒྱུ་དེ་ལ་བཅར་དགོས་འདུག་ཞུ་དགོས་འདུག་མཇལ་ཁ་ཞུ་དགོས་འདུག་བསམ་ཡ་དེ་འདྲ་ཡིན་སྲིད་རེད། འོ་དེ་གི་ཆེད་ནས་སོ་སོ་སེམས་པ་དཔེ་ཡག་པོ་ཆགས་ཐུབ་ཡ་ལབ་ན་འགྲིག་གི་འདུག་ར། སེམས་ལ་དཔེ་ཞི་བདེ་སླེབས་ཐུབ་ཡ་ལབ་ན་འགྲིག་གི་འདུག་ར། འོ་དེ་འདྲའི་གི་ཨེ་ནར་ཇི་དཔེ་ཆེན་ཤུགས་ཆེན་པོ་མཐོང་གི་འདུག་ཨོ་ཁེ། Starting of the month ཁྱེད་རང་ཚོ་ཀོན་ཕིའུ་ཤན་སྒང་ལ་དེ་སྟེར་གི་འདུག་དཀྱིལ་མ་ལ་ཡོད་གཙང་མ་བློ་གཙང་མ་ཆགས་ཐུབ་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་གི་ཅིག་ཡོད་ར། དེ་བྱས་ནས་ཨ་ནི་སོ་སོ་ཅིག་བླ་མ་བསྟེན་ཡ་འོ་དེ་མཇལ་ཁ་ཞུ་ཡ་འོ་དེ་བྱས་ནས་སོ་སོ་དཔེ་ད་སེམས་ལ་ཁྱེད་རང་ཚོ་བ་ཅིག་སེམས་ལ་ཤུགས་ཆེན་པོ་དེ་མཐོང་གི་འདུག་ཨོ་ཁེ། ཆེན་ཅིག་མཐོང་གི་འདུག་དཔེ་ཡག་པོའི་ཕྱོགས་ལ་ར། ཟླ་བ་གི་མཐའ་མ་དེ་བ་ལ་དཔེ་ཡག་པོ་ཆགས་ཐུབ་ཀྱི་ཡོད་དེ་འདྲའི་མཐོང་གི་འདུག་ཨོ་ཁེ། ཁ་ཤས་ཅིག་ཆེད་དུ་ཡང་དེ་འདྲའི་བཞག་ནས་འགྲིག་འདུག་ཁྱེད་རང་ཚོ་གཟུགས་པོ་ནང་ལ་ཅིག་ན་ཚ་འདྲ་བོ་ཅིག་བྱས་སྨན་བཅོས་རིམ་པ་ག་བྱེད་དགོས་འགོ་མ་ཚུགས་རྒྱུ་མ་ཚུགས་ནས་ག་བྱེད་དགོས་ཡིན་ན་བསམ་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་middle of the month ཁྱེད་རང་ཚོ་ལ་ཨོ་ཁེ་འདི་བྱས་ན་ཡག་པོ་རེད་ལབ་དཔེ་གཙང་མ་བྱས་ཤིང་མའི་མའིན་ཌི་སེ་ཊི་རང་བཞིན་གྱི་དཔེ་གཙང་མ་ཅིག་ཁྱེད་རང་ལ་ང་འདི་རང་དགོས་འདུག་ང་འདི་བྱས་ན་ཡག་པོ་འདུག་བསམ་ཡས་ཅིག་ར། ཡང་ན་འདི་ཁྱེད་རང་ལ་དཀོན་མཆོག་གིས་གནང་གི་འདུག་སོ་སོ་ཧོབ་སི་ལ་བསམ་བློ་འཁོར་ལེ་ཡ་དེ་འདྲ་ར། ད་ཨིན་ཊུ་ཤན་ཡོད་མཁན་དེ་ཚོའི་ཆེད་དུ་ད་སོ་སོ་ཨིན་ཊུ་ཤན་གྱི་སྐོར་ཕིལ་བྱེད་ཐུབ་ཡས་ཅིག་ཨོ་ཁེ་ང་ལ་དགོས་ཡ་དེ་འདི་རེད་ཤག་ལབ་ཡས་ཅིག་ཨ་ནི་འོ་འདི་གི་བྱས་ནས་ཁྱེད་རང་གི་སྨན་བཅོས་རིམ་པ་བྱེད་ས་ཨེམ་ཆི་best of the best ཡག་ཤོས་དེ་བསྟེན་ནས་ཁྱེད་རང་སྨན་བཅོས་རིམ་པ་བྱས་ནས་ཟླ་བ་གི་ཨེན་ཌི་བར་དུ་ལ་ཁྱེད་རང་གཟུགས་པོ་དཔེ་བདེ་ཐང་ཡག་པོ་ཆགས་ཀྱི་འདུག་ལབ་ནས་འགྲིག་གི་འདུག་ཨོ་ཁེ། ད་དེ་ཁྱེད་རང་ཚོ་སོ་སོ་ད་ལྟ་ར་སེམས་པ་ཡི་ཆེད་དུ་རེད་དེ་གཟུགས་པོ་ཡི་ཆེད་དུ་རེད་དེ་ཁྱེད་རང་ད་ལྟ་ག་རེ་ཀོན་ཌི་ཤན་གང་འགྲོ་དེ་སོ་སོ་ལྟ་ཡ་རེད། ཨོ་ཁེ། འོ་འདི་འདྲའི་འགྲོ་མཐོང་གི་འདུག་དཔེ་པོ་སི་ཊིབ་ཆེན་ཇི་འདུག་ར། ཧེལ་ཐི་སྒང་ལ་སླེབས་ཡོང་དུས། ཨོ་ཁེ། ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་སླེབས་ཡོང་དུས། ཝའོ། ད་ག་རང་དུ་གཅིག་ད་ཁ་ཤས་ཅིག་གི་ཆེད་དུ་starting of the month ད་གོ་མ་ཟླ་བ་འགོ་བཙུགས་དུས་ཁྱེད་རང་ཚོ་དེ་ཅིག་ཁ་ཆེ་དགོས་ན་དེ་ཀོན་ཕིའུ་ཤན་ཡིན་སྲིད་རེད། ཡང་ན་ད་ག་རང་ཁྱེད་རང་ཚོ་དེ་ཅིག་ཌི་སི་པོའིན་མེན་ཊི་འདྲ་དེ་ལོན་ལི་འདྲ་ཌི་སི་པོའིན་མེན་ཊི་འདྲ་ངའི་འདོད་པ་ཡོད་རྒྱུ་ནང་བཞིན་གྱི་འགྲོ་གི་མི་འདུག་བསམ་མེད་འདྲ་དང་ཡང་ན་ཅིག་བྱེད་ཐུབ་ཀྱི་མི་འདུག་འདོད་པ་ཡོད་རྒྱུ་ནང་བཞིན་བྱེད་ཐུབ་ཀྱི་མི་འདུག་བསམ་མེད་འདྲ་དང་། མ་གཞི་ང་ཁ་ཆེ་དགོས་ཡིན་ན་བསམ་མེད་འདྲ་དང་། ངས་ཀྱི་ད་ལྟ་བར་དུ་ཤེས་ཡོན་ཅིག་སོ་སོ་ཡི་སྦྱང་བཞག་རྒྱུ་སོ་སོ་ཅིག་ཡོད་ར། འོ་འདི་ག་འདྲས་བེད་སྤྱོད་བཏང་དགོས་ཡིན་ན་ག་འདྲས་འདྲ་བྱེད་དགོས་ཡིན་ན། འོ་འདི་འདྲས་འདྲ་སེལ་ཕི་རི་ཕི་ལེག་ཊི་བྱེད་རྒྱུ་ཀོ་ཤི་ཊན་སོ་སོ་ལ་དྲི་བ་མང་པོ་དྲི་རྒྱུ་འོ་འདི་འདྲས་མཐོང་གི་འདུག་ར། ཀ་རི་ཡར་ཕྱོགས་ལ་ར་སོ་སོ། ཡང་ན་ཁྱེད་རང་ཚོ་སི་པི་རི་ཅུ་ཨ་ལི་ཊི་ར་ད་སྒོམ་ཉམས་ལེན་བྱེད་དུས་who am I ལབ་ཡ་འདྲ་དང་དེ་འདྲས་ཡིན་སྲིད་རེད། ཨོ་ཁེ། ང་སུ་རེད་ར། ཨ་ནི་འོ་དེ་འདྲའི་ཡིན་སྲིད་རེད། ཨོ་ཁེ། ང་ད་ག་རེ་ལབ་ཡ་ཆ་འཛམ་གླིང་ནང་ང་ཁ་ཆེ་ག་ཡོང་རེད་ལ། པར་པོས་སོ་སོ་ཡི་ར་ལའིབ་ཀྱི་པར་པོས་འཚོལ་ཡ་དེ་འདྲའི་ཡིན་སྲིད་ལ། གང་ལྟར་ཁྱེད་རང་ཚོས་ག་རེ་དང་ག་རེ་སོ་སོ་གི་འཚོལ་གྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་ལ་ར་ཟླ་བ་གི་སི་ཊར་ཊིང་གི་ད་ཉི་མ་10་པ་11་གི་གཡས་གཡོན་དེ་བ་ལ་ཁྱེད་རང་ཚོ་ལ་ར་སོ་སོ་གི་དེ་པར་པོས་དེ་རྙེད་ཀྱི་ཡོད་པ་ལབ་ནའི་འགྲིག་འདུག་ཁྱེད་རང་ཚོ་ཡི་ར་ག་རེ་ཅིག་སོ་སོ་གི་ཨོ་ད་ངའི་པར་པོས་འདི་རེད་ཤག་ང་འདི་བྱེད་དགོས་འདུག་ལབ་དེ་ཤུགས་ཆེན་པོ་མཐོང་གི་འདུག་ར། ཨེ་ནར་ཇི་དཔེ་པོ་ཟི་ཊིབ་མཐོང་གི་འདུག་ཁྱེད་རང་ཚོ་གི་ཅིག་ག་རེ་སོ་སོ་གི་བྱེད་འདོད་ཡོད་རྒྱུ་ཅིག་ཡོད་ར། དང་པོ་ང་བྱེད་ཐུབ་ཀྱི་མི་འདུག་བསམ་ནས་དེ་ཌི་སི་པོའིན་མེན་ཊི་ཡོད་རྒྱུ་ཡིན་པ་ཡིན་ནའི་ཁྱེད་རང་གིས་བྱེད་ཐུབ་ཀྱི་ཡོད་པ་མཐོང་གི་འདུག་ག་རེ་ཅིག་བྱེད་དགོས་བསམ་གྱི་ཡོད་པ་ཡིན་ནའི་ཁྱེད་རང་གིས་བྱེད་ཐུབ་ཀྱི་ཡོད་པ་ཡང་མཐོང་གི་འདུག་ར། ད་དེ་སོ་སོ་སོ་སྦྱར་ཡ་རེད། ཨོ་ཁེ། ཁྱེད་རང་སློབ་ཕྲུག་ཡིན་པ་ཡིན་ནའི་རེད། ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་རེད། ཁྱེད་རང་སི་པི་རི་ཅུ་ཨལ་སྒང་ལ་འགྲོ་མཁན་ཡིན་པ་ཡིན་ནའི་རེད། སོ་སོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་འོ་དེ་ལ་འགྲོ་ཐུབ་ཀྱི་ཡོད་པ། འགྲོ་ཐུབ་པ་མ་ཚད་ཁྱེད་རང་ལ་ནུས་པ་ཡོད་པ་མཐོང་གི་འདུག་ཨོ་ཁེ། ཁྱེད་རང་གི་ནང་ལོགས་ལ་ཅིག་བྱེད་ཐུབ་ཡས་ཀྱི་ནུས་པ་དཔེ་ཤུགས་ཆེན་པོ་ཡོད་པ། འོ་དེ་ཁྱེད་རང་གིས་འདོན་གྱི་ཡོད་པ་མཐོང་གི་འདུག་ཨོ་ཁེ། ནང་ལོགས་ལ་ཡོད་པ་དེ། དང་པོ་ནང་ལོགས་ལ་འདུག་ཨ་ནི་ཁྱེད་རང་གིས་སྟོན་ཐུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། ཚང་མ་སྟོན་ཐུབ་ཀྱི་ཡོད། འོ་དེ་ནུས་པ་དེ་སྟོན་ནས་ཁྱེད་རང་གིས་དེ་ལ་བབས་པའི་འབྲས་བུ་ཡང་མཐོང་གི་ཡོད་མཐོང་གི་འདུག་ཨ་ནི་ད་ངས་བྱེད་ཐུབ་ཀྱི་ཡོད་ལབ་ནས་ར་ཁྱེད་རང་གིས་ཅིག་ད་མེ་ནི་ཕེ་སི་ཡག་པོ་བྱེད་ཀྱི་ཡོད་ཡང་མཐོང་གི་འདུག་སོ་སོའི་འདོད་པ་ཡོད་རྒྱུ་ནང་བཞིན་གྱི་སོ་སོའི་མེ་ནི་ཕེ་སི་ཨེ་ཊེག་བྱས་ཀྱི་སོ་སོ་ལ་འོ་དེ་འདྲ་ལབ་ནའི་འགྲིག་གི་འདུག་ར། འདོད་པ་ཡོད་རྒྱུ་ནང་བཞིན་སོ་སོ་ལ་འབྱུང་ཐུབ་ཡ་འོ་དེ་འདྲ་ལབ་ནའི་འགྲིག་གི་འདུག་ཨ་ནི་འདི་བྱས་ནས་ཁྱེད་རང་གི་ཆེད་དུ་ག་རེ་མཐོང་གི་འདུག་ལབ་ན་ར། ད་mid of the month ར། ད་མེ་གི་དཀྱིལ་མ་དེ་བ་ལ་ཨ་ནི་ཁྱེད་རང་དཔེ་ཅིག་ཀོན་ཕི་ཌེན་ཊི་སྒང་ལ་ཨ་ནི་ཁྱེད་སོ་སོ་ལ་ཅིག་དཀའ་ལས་རྒྱག་རྒྱུ་ནང་བཞིན་གྱི་ཁྱེད་རང་གིས་དཀའ་ལས་ཡག་པོ་ཞིག་རྒྱག་ཤེས་ཡོད་ན་འབྲས་བུ་ཡང་ཐོན་གྱི་ཡོད། ཡང་ན་སོ་སོ་དཀའ་ལས་རྒྱག་ག་འགྲོ་གི་ཡོད། ད་ངའི་འདོད་པ་འདི་རེད་ཤག་ང་འདི་ཕྱོགས་ལ་ང་ཤུགས་རྒྱག་གི་ཡིན་ལབ་ནས་འགྲོ་གི་ཡོད། དཔེ་ཀོན་ཕི་ཌེན་ཊི་ལི་འགྲོ་གི་ཡོད། གང་ལྟར་དཔེ་ཁྱེད་རང་གི་ཀོན་ཕི་ཌེན་ཊི་ཨེ་ནར་ཇི་མཐོང་གི་འདུག་ཨ་ནི་ཁྱེད་རང་གིས་ར་ཅིག་ལའིབ་ལ་ར་ལག་ཤ་རི་ཤུགས་ཆེན་པོ་ཨེ་ཊེག་བྱེད་ཀྱི་ཡོད་ལབ་ནས་འགྲིག་གི་འདུག་ར། འོ་དེ་འདྲའི་ལབ་ནས་འགྲིག་གི་འདུག་ཡང་ན་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་འདི་ཕྱོགས་ལ་ཁྱེད་རང་གི་འགྲོ་གི་ཡོད་ལབ་ནས་འགྲིག་གི་འདུག་ར། འོ་དེ་འདྲའི་འདྲ་བོ་ཨེ་ནར་ཇི་མཐོང་གི་འདུག་ར། ཨ་ནི་ཨིན་ཊུ་ཨི་ཤན་ཡིན་ནའི་ཁྱེད་རང་གི་དཔེ་ཡག་པོ་མཐོང་གི་འདུག་ར། ཨིན་ཊུ་ཨི་ཤན་གྱི་དཔེ་སཔོར་ཊི་བྱེད་ཀྱི་ཡོད་མཐོང་གི་འདུག་ཁྱེད་རང་གི་ཆེད་དུ་ར། ཨ་ནི་མཐའ་མ་དེ་ལ་ཁྱེད་རང་གི་འདོད་པ་ཡོད་རྒྱུ་གི་ས་ཆ་ཅིག་ཡོད་ར། འོ་འདི་ལ་སླེབས་ཐུབ་ཀྱི་ཡོད། གོ་གནས་འདི་ལ་སླེབས་ཐུབ་ཀྱི་ཡོད་མཐོང་གི་འདུག་ཨོ་ཁེ། ད་ཁྱེད་རང་གི་གོ་གནས་དེ་སོ་སོ་སོ་ལྟ་ཡ་རེད། ཁྱེད་རང་གི་གོ་གནས་ག་རེ་ཡིན་ན། ཁྱེད་རང་གི་ལས་ཀ་ག་བ་ལ་བྱེད་འདོད་ཡོད། ག་རེ་རོགས་ཅིག་བྱེད་འདོད་ཡོད། ས་ཆ་ག་བ་ལ་བྱེད་འདོད་ཡོད། གང་ལྟར་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་འདི་ཕྱོགས་ལ་ཁྱེད་རང་གི་སི་ཊེབ་ལེན་ནས་འགྲོ་གི་ཡོད། ཨ་ནི་དེ་ལ་དཔག་པའི་end of the month ལ་དོན་ཁྱེད་རང་ཚོ་གི་སོ་སོ་འདོད་པ་ཡོད་རྒྱུ་གི་ས་ཆ་འདི་ལ་སླེབས་ཡང་ཐུབ་ཀྱི་ཡོད་པ་དེ་འདྲའི་ར། ཁྱེད་རང་ལ་གོ་གནས་འདི་རག་གི་ཡོད་པ་ར། འོ་དེ་འདྲའི་མཐོང་གི་འདུག་ར། ད་འདི་ཁྱེད་རང་ཚོ་སོ་སོ་སོ་ལྟ་ཡ་རེད་ར། སོ་སོ་ཡི་གོལ་ག་བ་ཡིན། འོ་འདི་གོལ་འདི་ཀམ་པི་ལིཊ་བྱེད་ཀྱི་ཡོད་པ། ཟླ་བ་གི་ཨེན་ཌི་བར་དུ་ལ་ཀམ་པི་ལིཊ་བྱེད་ཀྱི་ཡོད། ཨེག་ཤན་ལེན་གྱི་ལེན་གྱི་ར། སི་ཊར་ཊིང་ལ་ཀུ་ཤ་ནིང་འདུག་ར། དཀྱིལ་མ་ལ་ཁྱེད་རང་གི་ཨེག་ཤན་ལེན་གྱི་འདུག་ར། ཁྱེད་རང་གི་སོ་སོ་སོ་ཡི་པ་ཝར་ཧ་གོ་གི་འདུག་ར། པ་ཝར་འདི་བེད་སྤྱོད་བཏང་ནས་ཨེག་ཤན་ལེན་གྱི་འདུག་ཨ་ནི་འོ་འདི་གི་ཕྱིན་ཁྱེད་རང་གི་འདོད་པ་ཡོད་རྒྱུ་གི་འདི་ལ་སླེབས་ཐུབ་ཀྱི་ཡོད། འོ་འདི་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཀ་རི་ཡར་ཕྱོགས་ལ་སླེབས་ཡོང་དུས་ར། སི་པི་རི་ཅུ་ལི་ཊི་ཡིན་པ་ཡིན་ནའི་ར། སོ་སོ་སོ་ཅིག་ག་རེ་བྱེད་དགོས་འདུག་ད་ནེག་སི་ཊེབ་ག་རེ་ལེན་དགོས་འདུག་ར། སེལཕ་ཀུ་ཤ་ནིང་བྱས། འདི་བྱས་ནས་ལའིབ་ཀྱི་པར་པོས་ཧ་གོ། འདི་བྱས་ནས་དེ་ལ་དཔག་པའི་ཨེག་ཤན་ལེན་གྱི་ཡོད། ཨ་ནི་སོ་སོ་ལ་པིས་ར། སོ་སོ་ལ་ག་རེ་ཅིག་ལེ་ཝེལ་ག་རེ་ཅིག་སོ་སོ་ལ་དགོས་འདུག་སི་པི་རི་ཅུ་ཨལ་སྒང་ལ་ལེ་ཝེལ་སི་ཊེ་ཇེས་ཁྱེད་རང་གི་ཆེད་དུ་ག་རེ་དགོས་འདུག་བསམ་པ་དེ་ཁྱེད་རང་གི་སླེབས་ཐུབ་ཀྱི་ཡོད་ར། ཨ་ནི་ད་རི་ལེ་ཤན་ཤིབ་ཕྱོགས་ལ་ར་ག་རེ་འདྲ་ཞིག་འགྲིག་གི་འདུག་ཟླ་བ་འདི་ར་ཁྱེད་རང་གི་ཆེད་དུ། ང་ཡིན་ག་དང་ཆོས་ནི་གོ་ར་Wheel of Fortune། ད་ཁྱེད་རང་ཚོ་གི་ཆེད་དུ་ར་ག་རེ་མཐོང་གི་འདུག་ལབ་ན་ར། རི་ལེ་ཤན་ཤིབ་སྒང་ལ་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་འདི་ཁྱེད་རང་ལ་starting of the month འདི་ཁྱེད་རང་ལ་བྱུང་གི་ཡོད་མཐོང་གི་འདུག་ཨོ་ཁེ། ཁྱེད་རང་གི་རི་ལེ་ཤན་ཤིབ་འབྲེལ་བ་དེ་གི་ནང་ལ་ང་ལ་དེ་འདྲ་ཅིག་བྱུང་ན་འགྲིག་གི་ད། ངས་འདི་ད་ཡག་པོ་ཅིག་འགྲོ་མི་འདུག་དེ་འདྲ་ཅིག་བྱུང་འགྲིག་གི་ད། བསམ་ཤེས་ལེན་ན་འགྲིག་གི་ད། ཅིག་ཡོད་ར། སོ་སོའི་འདོད་པ་ཡོད་རྒྱུ་ནང་བཞིན་གྱི་མི་ཐུག་ན་འགྲིག་གི་ད། ཅིག་པོ་རོ་པོ་སལ་ལེན་ན་འགྲིག་གི་ད། ད་ག་རེ་ཡིན་པ་ཡིན་ན་ཁྱེད་རང་གི་ནམ་རྒྱུན་ག་རེ་འདྲ་བོ་ཞིག་སེམས་ལ་འཁྱེར་བསྡད་ཡོད་ར། འོ་འདི་ཁྱེད་རང་ལ་བྱུང་གི་ཡོད་པས་ཧེ་པི་ནེས་མཐོང་གི་འདུག་ཅིག་ཡོད་ར། ཁྱེད་རང་གི་ལག་ཁྱེད་རང་ལ་སཔོར་ཊི་བྱེད་ཀྱི་ཡོད། ཨ་ནི་ཀར་མིག་སའི་ཀལ་ཁྱེད་རང་གི་ཅིག་ད་འབྲེལ་བ་དེ་གི་ནང་ལ་འདི་མ་བྱུང་ན་འགྲིག་གི་འདུག་བསམ་བསྡད་དེ་གི་བའི་རྫོགས་འགྲོ་ཡ་ར། དེ་འདྲ་ཅིག་བྱུང་ན་འགྲིག་གི་འདུག་བསམ། སོ་སོ་ཡི་འདོད་པ་ཡོད་རྒྱུ་མདོར་བསྡུས་ན་སོ་སོ་ཁྱེད་རང་གི་ག་རེ་འདོད་པ་བཞག་གི་ཡོད། འོ་འདི་ཁྱེད་རང་གི་ཨེ་ཊེག་བྱེད་ཀྱི་ཡོད་ཁྱེད་རང་ཕྱོགས་ལ། འོ་འདི་མཐོང་གི་འདུག་ར། ཨ་ནི་ཨོ་ཁེ། ད་ག་རང་ཁྱེད་རང་གི་ག་རེ་འདོད་ཀྱི་མི་འདུག་ལབ་ན། ཅིག་སེ་འགྲོ་དང་ཅིག་འཁྲུག་པ་འགྲོ་དང་ཨ་ནི་ཅིག་སྙིང་ཉེ་བོ་དེ་གི་ནང་ལ་ཏིས་ཅིག་ཨ་འདྲ་འགྲོ་མ་མཐུན་པ་དེ་འདྲ་ཡོང་དེ་གི་ད་བྷི་ལེམ་བྱས་འགྲོ་དང་ཨ་ནི་ཅིག་ཕར་ཚུར་ཅིག་ཅིག་ལ་ཅིག་དགག་པ་འགྲོ་རྒྱ་དེ་འགྲོ་དང་ག་རེ་ཡིན་པ་ནི་འོ་འདི་འདྲ་འགྲོ་ཅིག་ག་རེ་ཡོད་ཨ་ཡིན་ནའི་ར། ཁྱེད་རང་གི་འདི་གའི་འདོད་ཀྱི་མི་འདུག་མ་འདོད་པ་ནང་བཞིན་གྱི་ར། ཁྱེད་རང་གི་འོ་འདི་གི་དེ་མ་འདོན་ཐུབ་ཀྱི་ཡོད་མཐོང་གི་འདུག་ཁྱེད་ག་ཅི་ལབ་ན་Wheel of Fortune གྱི་ཨེ་ནར་ཇི་ལ་ཡིན་འདུག་ར། དེ་ཡིན་དུས་ཁྱེད་རང་གི་འདོད་པ་མེད་རྒྱུ་དེ་གས་ཁྱེད་རང་གི་མི་ཚེ་ནས་འགྲོ་གི་ཡོད། ཨ་ནི་ཁྱེད་རང་གི་འདོད་པ་ཡོད་རྒྱུ་དེ་གས་ཁྱེད་རང་གི་ཨེ་ཊེག་བྱེད་ཀྱི་ཡོད། འོ་འདི་འདྲ་མཐོང་གི་འདུག་ར། གཅིག་བྱས་ན་ཡང་ཁྱེད་རང་ལ་ལམ་སྟོན་བྱེད་མཁན་ཡག་པོ་ཡང་བྱུང་ངེས་དེ་འདྲ་ཡིན་སྲིད་རེད། Mid of the month ཟླ་བ་འདི་གི་དཀྱིལ་མ་དེ་བ་ལ་ར། དཀྱིལ་མ་གི་ཉི་མ་10་ནང་ལོགས་ལ་ཨ་ནི་སོ་སོ་ལ་སོ་ལུ་ཤན་དེ་འདྲ་རྙེད་ཡ་དེ་འདྲ་ལབ་ན་འགྲིག་གི་འདུག་ཁྱེད་རང་གི་ག་རེ་འདྲ་བོ་ཞིག་འགྲིག་གི་མི་འདུག་བསམ་པ་ཡིན་ནའི་ འདི་གི་འབྲེལ་བ་འདི་གི་ནང་ལ་རེད། ད་ག་རེ་འགྲིག་གི་མི་འདུག་བསམ་པ་འདི་གི་སོ་ལུ་ཤན་རྙེད་ཅིག་ཡ་ཁྱེད་རང་ལ་འོ་འདི་མཐོང་གི་འདུག་ར། ཨ་ནི་ཁྱེད་རང་ཚོ་ཕའི་ནལ་ལི་ཧེ་པི་ནེས་སྒང་ལ་ཟླ་བ་འདི་གི་ཨེན་ཌི་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་ལ་ཝེ་རི་པོ་སི་ཊིབ་ཨེ་ནར་ཇི་མཐོང་གི་འདུག་ཧེལ་ཐི་སྒང་ལ་ཡིན་པ་ཡིན་ནའི་ར་སོ་སོ་གི་འདོད་པ་ཡོད་ཀྱི་ནང་བཞིན་གྱི་བླ་མ་མཇལ་ཁ་ཞུ་ཡས་འགྲོ་དང་འོ་དེ་ག་རེ་ཡིན་པ་ཡིན་ནའི་འོ་དེ་འདྲ་མཐོང་སོང་། ཨ་ནི་ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་ཡིན་པ་ཡིན་ནའི་ཨེན་ཌི་ཨོཕ་ད་མན་ཐི་ཁྱེད་རང་གི་ག་བ་ལ་སླེབས་འདོད་འདུག་ཁྱེད་རང་ར་འོ་འདི་སྒང་ལ་སླེབས་ཐུབ་ཀྱི་ཡོད་དེ་འདྲ་མཐོང་གི་འདུག་དེའི་སྔོན་ལ་ཡང་པོ་རོ་སེ་སི་ད་འདུག་ད་ར། ཡིན་ནའི་ཨེན་ཌི་དེ་ཁྱེད་རང་གི་སོ་སོ་གོལ་དེ་ཨ་ཅིབ་བྱེད་ཀྱི་ཡོད་མཐོང་གི་འདུག་ཨ་ནི་ད་ག་རང་རི་ལེ་ཤན་ཤིབ་སྒང་ལ་འགྲོ་དུས་ཡིན་པ་ཡིན་ནའི་ཨེན་ཌི་དེ་ལ་ཁྱེད་རང་ཚོ་སེ་ལེ་བྷི་རེཊ་བྱེད་ཀྱི་ཡོད། འོ་འདི་ད་ག་རེ་ཡིན་པ་ཡིན་ནའི་ཡིན་སྲིད་རེད། ཁྱེད་རང་གི་རི་ལེ་ཤན་ཤིབ་སྒང་ལ་ར་ཆང་ས་དེ་འདྲ་ཡིན་སྲིད་ཀྱི་རེད་ར། ཨེན་གེཇ་མེན་ཊི་ཡིན་སྲིད་ཀྱི་རེད། བར་ཐ་ཌེ་པར་ཊི་ཡིན་སྲིད་ཀྱི་རེད། ཅིག་གེ་ད་རིང་ཕེ་མི་ལི་གེ་ད་རིང་དེ་འདྲ་ར་ཡིན་སྲིད། ག་རེ་ཡིན་པ་ཡིན་ནའི་གང་ལྟར་དཔེ་ར་སེ་ལེ་བྷི་རེ་ཤན་གྱི་ཨེ་ནར་ཇི་མཐོང་གི་འདུག་ར། End of the month. ཨོ་ཁེ། ད་ཁྱེད་རང་ཚོ་གི་ཆེད་དུ་ར་blessings and guidance ཟླ་བ་འདི་གི་ཆེད་དུ་ག་འདྲ་ག་འདྲ་འདུག་དང་པོ་གའི་ཌེན་སི་ར་ཁྱེད་རང་ཚོ་ལ་ག་རེ་ག་རེ་མ་བྱེད་དགོས་ཡོད་འདུག་ར། འོ་འདི་བྱས་འདི་བྱས་ནས་blessings ག་རེ་ག་རེ་སླེབས་ཀྱི་འདུག་སྟོན་དགོས་ར། དང་པོ་ཁྱེད་རང་ཚོ་སྟག་ལོ་ད་འདི་ཚོ་ཆེད་དུ་གའི་ཌེན་སི། Oops, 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 not that much. གའི་ཌེན་སི་ཡ་མང་པོ་ཨུ་ཚུགས་སྐོར་རྒྱན་འདོན་སི་ཡ། ཨོ་ཁེ། གའི་ཌེན་སི་སྒང་ལ་ག་རེ་སླེབས་འདུག Wow, my God. ཨེ་འདི་གའི་ཌེན་སི་མང་པོ་ད་དགོས་ཡོད་ན་ཁྱེད་རང་ཚོ་ལ་ཞེ་པོ་གའི་ཌེན་སི་སླེབས་ཀྱི་འདུག་ད། ཨོ་ཁེ། ཁྱེད་རང་ཚོ་ལ་གའི་ཌེན་སི་ཅིག་ག་རེ་སླེབས་ཀྱི་འདུག་ལབ་ན། ཕེ་མི་ལི་མཉམ་དུ་དུས་ཚོད་སྐྱེལ་དུས་སོ་སོའི་སྙིང་ཉེ་བོ་དེ་གི་མཉམ་དུ་དུས་ཚོད་སྐྱེལ་དུས་ར་སྙིང་ཅིག་ཡོད་ར། ཕུ་ལི་དུས་ཚོད་སྐྱེལ་ལ་ཆོ། སྙིང་ཉེ་བོ་དེ་གི་མཉམ་དུ་ཡོད་བསམ་ཡང་སོ་སོ་ཅིག་ལས་ཀ་འགྲོ་གཅིག་ལ་དུས་ནང་ཁྲིད་བསྡད་འགྲོ་དང་ཡང་སོ་སོ་ཡི་ཅིག་ཕོན་འགྲོ་ངོ་བསྡད་འགྲོ་དང་ཨེ་འདྲ་མ་ཡིན་པ་བྱས། སྙིང་ཉེ་བོ་དེ་གི་མཉམ་དུ་ཡོད་དུས་སྙིང་ཉེ་བོ་མཉམ་དུ་རང་དུས་ཚོད་པི་རེ་སེན་ཊི་སྒང་ལ་སྐྱེལ་ཐུབ་པ་བྱེད་ལབ་དེ་གཅིག་གའི་ཌེན་སི་སླེབས་འདུག་ཨོ་ཁེ། ཨ་ནི་ཁྱེད་རང་གི་འདོད་པ་ཡོད་རྒྱུ་ཁྱེད་རང་གི་འདོད་པ་ཡོད་རྒྱུ། ད་འབྲེལ་བ་དེ་གི་ནང་ལ་བཞག་ནས་འགྲིག་འདུག་ལས་ཀ་ནང་ལ་བཞག་ནས་ཁྱེད་རང་གི་འདོད་པ་ཡོད་རྒྱུ་ཅིག་འདུག་ཨོ་ཁེ། ཁྱེད་རང་ཚོ་སེམས་ནང་ལ་འོ་འདི་སྒང་ལ་ཨེག་ཤན་ལེན། ཟླ་བ་འདི་ནང་ལ་ཨེག་ཤན་ལེན་ན་ཡག་པོ་འདུག་ལབ་ཡ་དེ་གའི་ཌེན་སི་སླེབས་འདུག་ཨོ་ཁེ། ད་འདི་འདོད་པ་དེ་ཁྱེད་རང་གི་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་པ་ནས་རེད། ཨོ་ཁེ། ད་ག་རང་ཁྱེད་རང་གི་ད་ལྟ་བསམ་བློ་ནང་ལ་འདུག་འདོད་པ་དེ་ར་ཁྱེད་རང་གི་བསམ་བློ་ནང་གཅིག་འདུག་དེ་འདྲ་གཅིག་བྱུང་ན་བསམ་ཡས་ཅིག་ཡོད་ར། འོ་འདི་འདུག་ཨ་ནི་འདི་ཁྱེད་རང་གི་ང་དེ་འདྲ་གཅིག་བྱེད་ཨའི་ཌི་ཡ་དེ་འདྲ་གཅིག་ཡོད་ལབ་ཤག་འོ་འདི་སྒང་ལ་ལས་ཀ་བྱེད་ལབ་ཡ་དེ་གའི་ཌེན་སི་སླེབས་འདུག་ཨོ་ཁེ། དེ་ཕེ་མི་ལི་མཉམ་དུ་གེ་ད་རིང་བྱེད་ཊའིམ་སི་པེན་ཌི་བྱེད། སོ་སོ་སྙིང་ཉེ་བོ་དེ་གི་མཉམ་དུ་ཊའིམ་སི་པེན་ཌི་བྱེད་ལབ་ཡ་དེ་གའི་ཌེན་སི་སླེབས་འདུག་ཨ་ནི། ཨོ་ཁེ། འོ་འདི་ནི་མཐོང་གི་འདུག་ར། ཨ་ནི་འདི་བྱས་ནས་ག་འདྲ་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ལ་ཨའི་ཌི་ཡ་སི་ད་ག་རང་རེད། ཨའི་ཌི་ཡ་སི་མང་པོ་འདུག་ར། ཁྱེད་རང་ལ་དཔེ་ཨའི་ཌི་ཡ་སི་མང་པོ་སླེབས་ཀྱི་འདུག་འོ་འདི་གི་སྒང་ལ་ལས་ཀ་བྱས་ན་ཡག་པོ་འདུག་ལབ་ཡ་དེ་གའི་ཌེན་སི་སླེབས་ཀྱི་འདུག་ར། ད་འདི་བྱས་ནས་ག་རེ་གའི་ཌེན་སི་སླེབས་ཀྱི་འདུག་ཕིའུ་ཅར་གྱི་པི་ལེ་ནིང་བྱེད་ལབ་ཡ་ཅིག་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། མ་འོངས་པ་ལ་ཕན་ཐོགས་ཡ་ཆེད་དུ་ད་ལྟ་ག་བྱེད་དགོས་འདུག་ལབ་ཡ་ཅིག་འོ་འདི་འཆར་གཞི་སྒྲིག་ལབ་ཡ་ཅིག་འདུག་ར། ཨ་ནི་ཨི་མོ་ཤི་ནལ་བེ་ལེན་སི་བྱེད་ཐུབ་པ་བྱེད་ལབ་ཡ་ཅིག་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ཨི་མོ་ཤི་ནལ་ཡང་ཏིས་ཨབ་ཌའུན་འགྲོ་དང་མུཌ་སུའིང་སི་འགྲོ་དང་དེ་འདྲ་འདྲ་མི་འདྲ་རླུང་འགྲོ་དང་དེ་འདྲ་མང་པོ་བྱུང་གི་ཡོད་ན་དེ་གའི་ཧེན་ཌལ་བྱེད་ཊ་རའི་བྱེད་ལབ་ཡ་དེ་གའི་ཌེན་སི་སླེབས་ཀྱི་འདུག་ར། དེ་བྱས་ནས་ཁྱེད་རང་གི་ཆེད་དུ་ར་གུཌ་ནིའུ་སི་དེ་འདྲ་ཁྱེད་རང་གི་ཆེད་དུ་ཚུར་སླེབས་རེད། ཨ་ནི་འོ་འདི་ཨེ་ཊ་རེཀ་བྱེད་ལབ་ན་འགྲིག་འདུག་ཁྱེད་རང་གི་ཆེད་དུ་འོ་འདི་འདྲ་གའི་ཌེན་སི་སླེབས་འདུག་ར། ཁྱེད་རང་དཔེ་མའིན་སེ་ཊི་པོ་སི་ཊིབ་སྒང་ལ་བཞག་ད་ཁྱེད་རང་ལ་གུཌ་ནིའུ་སི་ཡོང་གི་རེད་ལབ་ཡ་དེ་སླེབས་འདུག་ར། ཨ་ནི་ད་ཧར་མིཊ་གི་ཨེ་ནར་ཇི། ཨ་ནི་ཁྱེད་རང་གི་ར་མེ་ཌི་ཊེ་ཤན་བྱེད་དགོས་ཡ་འགྲོ་དང་ཨ་ནི་ཁྱེད་རང་གི་ཅིག་སི་པི་རི་ཅུ་ཨལ་ལམ་ཁ་དེ་སྒང་ལ་དེ་འགྲོ་ཐུབ་ན་ཡག་པོ་འདུག་ལབ་ཡ་དེ་གའི་ཌེན་སི་སླེབས་འདུག་ཨོ་ཁེ། My God. ཨ་ནི་གའི་ཌེན་སི་མང་པོ་སླེབས་སོང་ར། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་ད་བྷི་ལེ་སིང་སི་ག་རེ་སླེབས་འདུག་ར། བྷི་ལེ་སིང་སི་ལ་Ace of Wands. Wow. ཁྱེད་རང་ཚོ་ལ་གོ་སྐབས་བཟང་པོ་གཅིག་སླེབས་འདུག་ད་འདི་ཁྱེད་རང་ཚོ་ཆེད་དུ་རི་ལེ་ཤན་ཤིབ་གསར་པ་ཅིག་ཡིན་སྲིད་རེད། ཡང་ན་རི་ལེ་ཤན་ཤིབ་ནང་ལོགས་ལ་སྐད་ཆ་གསར་པ་ཅིག་ཝེ་རི་པོ་སི་ཊིབ་ཨེ་ནར་ཇི་ཅིག་སླེབས་ཡ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ལས་ཀ་ཡི་ཕྱོགས་ལ་ར་སོ་སོ་ལ་སོ་སོ་ཡི་འདོད་པ་ཡོད་རྒྱུ་ནང་བཞིན་གྱི་འོ་འདི་ཁྱེད་རང་གི་ལས་ཀ་བྱེད་ཡོད་ར། འོ་འདི་ནས་ཁྱེད་རང་ལ་ཨོ་ཕར་སླེབས་ཡ་དེ་འདྲ་ཡིན་སྲིད་རེད། པོ་རོ་མོ་ཤན་སླེབས་ཡ་དེ་འདྲ་ཡིན་སྲིད་རེད་ར། ཨིན་ཀི་རི་མེན་ཊི་དེ་འདྲ་སླེབས་ཡ་ཡིན་སྲིད། ག་རེ་ཡིན་པ་ནི་གང་ལྟར་ད་ཁྱེད་རང་ལ་ཅིག་སླེབས་འདུག་ཨེ་ནར་ཇི་ཝེ་རི་པོ་སི་ཊིབ་ཨེ་ནར་ཇི་ཅིག་ལ་ཁྱེད་རང་ཚོ་འོ་འདི་འདྲ་ཅིག་ཡག་པོ་ཅིག་ཁྱེད་རང་གི་ག་བ་ཕྱོགས་ལ་ཨེ་ཊ་རེཀ་བྱེད་ཀྱི་ཡོད། ཡང་ན་ཧེལ་ཐི་ཕྱོགས་ལ་ཡིན་སྲིད་རེད་ར། ག་བ་ཕྱོགས་ལ་ཨེ་ཊ་རེཀ་བྱེད་ཀྱི་ཡོད་ནས་འོ་འདི་ཁྱེད་རང་ལ་སླེབས་ཀྱི་འདུག་ར། འདི་ཡིན་དུས་ཁྱེད་རང་གི་ད་ང་ལ་སླེབས་ཀྱི་ཡོད་ལབ་ནས་ཨེགས་པེག་ཊེ་ཤན་ཁྱེད་རང་གི་ཧོབ་ཕུལ་བྱས་ནས་ར་དཔེ་པོ་སི་ཊིབ་མའིན་སེ་ཊི་ར་སེམས་པ་གཙང་མ་བྱས་ནས་ད་ང་ལ་སླེབས་ཀྱི་ཡོད་ལབ་ཅིག་སེམས་པ་སྐྱིད་པོ་བསྡད་ན་འགྲིག་གི་འདུག་ལབ་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་ཟིན། སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད། ཚང་མ་ལ་རེ་ཟོ་ནེ་ཊི་བྱེད་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཡོད་ལོ། ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཡོང་འགྱུར་གྱི་ཟླ་བ་འདི་ཕྱི་ཟླ་ལྔ་པ་འདི་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་འགྲོ་བྱེད་དེ་འདུག་ཨེ་ནར་ཇི་ར། ཨ་ནི་ཧེལ་ཐི་རི་ལེ་ཤན་ཤིབ་ཀ་རི་ཡར་བྱེད་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་blessings and guidance ག་རེ་ག་རེ་འདུག་ཚང་མ་སྟོན་ཡོང་དགོས་ར། ཨ་ནི་དང་པོ་ཁྱེད་རང་གི་ཆེད་དུ། ཡ། ཧེལ་ཐི། ཨོ་ཁེ། ཁ་ཅིག་དེ་ང་ར་ཧེལ་ཐི། ཨོ་ཁེ། ཁྱེད་རང་ཚོ་གི་starting of the month གི་energy དཔེ་པོ་སི་ཊིབ་འདུག་ར། དཔེ་སེམས་པ་ཡི་སྐྱིད་པོ་འདྲ་མཐོང་གི་འདུག་ཟླ་བ་དེ་གི་འགོ་ཚུགས་དུས་ར་ཁྱེད་རང་ཚོ་སེམས་པ་ཡིན་ནའི་དཔེ་སྐྱིད་པོ་མཐོང་གི་འདུག་ཨ་ནི་གཟུགས་པོ་ཡིན་ནའི་དཔེ་བདེ་ཐང་མཐོང་གི་འདུག་ཨ་ནི་སྣང་བ་སྐྱིད་པའི་གུ་ཡངས་ཡངས་ལབ་ཡ་དང་འོ་དེ་ཤུགས་ཆེན་པོ་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་གལ་སྲིད་ཨེ་འདྲ་དེ་གི་མེད་པ་ཡིན་ནའི་ཟླ་བ་དེ་གི་starting དེ་བ་ལ་ཨེ་འདྲ་དེ་ཡ་འགོ་ཚུགས་ཀྱི་ཡོད། འགོ་ཚུགས་ན་ཡག་པོ་འདུག་ལབ་ཡ་དེ་ཡ་སླེབས་ཀྱི་འདུག་ར། འོ་དེ་རེད། སེམས་པ་གང་ཐུབ་ཐུབ་གུ་ཡངས་ཡངས་བྱས་ཕྱིན་མེད་འོ་དེ་གི་ཁྱེད་རང་ཚོ་ལ་energy སླེབས་ཀྱི་འདུག་ར། ཅིག་ཡོད་ར། སྐྱིད་པོ་དེ་ཡོད་ར་ད། जो होगा देखा जाएगा ལབ་ཆོག་འོ་དེ་འདྲ་གི་energy ཅིག་ཡོད། དཔེ་པོ་སི་ཊིབ་མཐོང་གི་འདུག་གཅིག་བྱས་ན་ཡང་ས་ཆ་སྐྱིད་པོ་འདི་ལ་འགྲོ་ཡ་དེ་འདྲ་ཡིན་སྲིད་རེད། ཊི་རིབ་ཊེ་རེ་ཝལ་ཆུང་ཆུང་དེ་འདྲ་ཊི་རིབ་འདྲ་བྱས་དེ་འདྲ་ར། ས་ཆ་སྐྱིད་པོ་སྐྱིད་པོ་ལ་ཝི་ཟིཊ་བྱས། པཱརཀ་འདྲ་གར་ཌེན་འདྲ་སྙིང་རྗེ་མོ་དེ་འདྲ། ཡང་ན་ཆུ་ཡོད་ས་རི་ཝར་སའིཌ་དེ་འདྲ། ཡང་ན་བིཆ་འདྲ་ལ་འགྲོ་ཡ་དེ་འདྲ་ཡིན་སྲིད་རེད། གང་ལྟར་འོ་དེ་འདྲ་བྱས་ནས་ཁྱེད་རང་གི་དཔེ་energy very positive སྒང་ལ་བསྡད་ཀྱི་ཡོད་མཐོང་གི་འདུག་ར། གཟུགས་པོ་ཡིན་ནའི་བདེ་ཐང་སེམས་པ་ཡིན་ནའི་སྐྱིད་པོ་འོ་དེ་འདྲ་གི་energy མཐོང་གི་འདུག་ཨ་ནི་mid of the month གི་འདི་ནང་ལ་ཨ་ནི་སླེབས་ཡོང་དུས་ཁྱེད་རང་ཚོ་གཟུགས་པོ་ནང་ལ་ཏིས་ཅིག་ག་རེ་འདྲ་བོ་ཅིག་ན་ཚ་ཆུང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 ་ཆམ་པ་འདྲ་བོ་དང་ཏིས་ཚ་བ་འདྲ་བོ་ག་རེ་སླེབས་པ་ཡིན་ནའི་ཁྱེད་རང་ཚོ་གི་ཧེན་ཌལ་བྱེད་ཐུབ་ཀྱི་ཡོད། ག་རེ་བྱས་ན་ཨི་མིའུན་སིས་ཊམ་ཡག་པོ་མཐོང་གི་འདུག་ཁྱེད་རང་ཚོ་གི་ཅིག་འདུག་ར། ཕ་ཡར་ཨེ་ནར་ཇི་ཡག་པོ་མཐོང་གི་འདུག་ར། འོ་དེ་འདྲ་འདྲ་བོ་ཅིག་ཕའིཊ་བྱེད་ཐུབ་ཀྱི་ཡོད་པ། ད་ག་རེ་འདྲ་བོ་ཅིག་ཆུང་ཆུང་ཆུང་ག་རེ་ཨི་ཤུ་སླེབས་པ་ཡིན་ནའི་ཕའིཊ་བྱེད་ཐུབ་ཀྱི་ཡོད། འོ་དེ་འདྲ་འདྲ་བོ་མཐོང་གི་འདུག་ར། དཔེ་པོ་སི་ཊིབ་ཨེ་ནར་ཇི་འདུག་འགྲིག་ཤག་ར། ཨ་ནི་སྤྱིར་བཏང་ནས་ན་ཚ་ག་རེ་འདྲ་བོ་བྱུང་གི་ཡོད་པ་ཡིན་ནའི་ཁྱེད་རང་ཚོ་གི་ར། གདོང་ལེན་བྱེད་ཐུབ་ཀྱི་ཡོད་པ། ཅིག་སེལ་ཐུབ་ཀྱི་ཡོད་པ། འོ་འདི་མཐོང་གི་འདུག་ར། ཨ་ནི་འདི་བྱས་ནས་ད་end of the month ལ་སླེབས་ཡོང་དུས་ཁྱེད་རང་ཚོ་ལ་ཏིས་ཅིག་ད་ག་རེ་འདྲ་བོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་ཡ་མི་འདུག་ཨ་ནི་ཁྱེད་རང་ཚོ་གི་ག་ལབ་དགོས་རེད། ཧེལཔ་རག་གི་འདུག་ལབ་ཡ་དེ་ཨེ་ནར་ཇི་སླེབས་ཀྱི་འདུག་ཨོ་ཁེ། ད་ཁྱེད་རང་ཚོ་ན་ཚ་ག་རེ་འདྲ་བོ་ཅིག་བྱུང་གི་ཡོད་པ་ཡིན་ནའི་ཁྱེད་རང་ཚོ་ལ་ར་ཅིག་སྨན་བཅོས་རིམ་པ་ཡིན་པ་ཡིན་ནའི་དཔེ་ཡག་པོ་བྱུང་ཡ། ཨེམ་ཆི་ཡིན་པ་ཡིན་ནའི་དཔེ་ཡག་པོ་ཐུག་ཡ། འོ་དེ་འདྲ་དཔེ་པོ་སི་ཊི་བི་ཊི་འདུག་ར། འགྲམ་ལ་དེ་ཡིན་དུས་ཞེ་པོ་ཞེ་པོ་སེམས་ཁྲལ་བྱེད་དགོས་ཡ་མི་འདུག་ལབ་ཡ་དེ་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ད་དེ་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན་ར། ཀ་རི་ཡར་ཕྱོགས་ལ་མ་ཡི་ག་the sun card། ཀ་རི་ཡར་ལ་starting of the month ཁྱེད་རང་ཚོ་དཔེ་ཧེ་པི་ནེ་སི་མཐོང་གི་འདུག་ཀ་རི་ཡར་སྒང་ལ་སེ་ཊིས་ཕེག་ཤན་མཐོང་གི་འདུག་ཀ་རི་ཡར་སྒང་ལ་ཅིག་ཡོད་ར་དཔེ་དགའ་དགའ་སྐྱིད་སྐྱིད་སྤྲོ་སྤྲོ་འོ་དེ་འདྲ་མཐོང་གི་འདུག་ཡང་ན་ཅིག་ནེམ་ཕེམ་སག་སེ་སི་དེ་འདྲ་མཐོང་གི་འདུག་ར། ག་རེ་ཡིན་པ་ནི་གང་ལྟར་ཁྱེད་རང་གི་དཀའ་ལས་རྒྱག་ཤེས་དེ་གི་འབྲས་བུ་བཟང་པོ་ཐོན། ཨ་ནི་ཁྱེད་རང་དཔེ་སྐྱིད་པོ་བྱུང་གི་འོ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ར། ཨ་ནི་དེ་བྱས་ནས་ད་ཁྱེད་རང་གི་ད་མིཌ་ད་དཀྱིལ་མ་དེ་བ་ལ་ཟླ་བ་གི་དཀྱིལ་མ་དེ་བ་ལ་སླེབས་ཡོང་དུས་ཁྱེད་རང་ཚོ་གི་ག་རེ་མཐོང་གི་འདུག་ལབ་ན། ཅིག་ཕིའུ་ཅར་གྱི་པི་ལེ་ནིང་ཤུགས་ཆེན་པོ་ཅིག་ཡོང་དེ་རེད་མཐོང་གི་འདུག་ད་མ་འོངས་པ་ལ་ངས་ཁ་ཕྱེ་དགོས་ན་ད་དཔེ་སི་ཊོང་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། very strong energy། ད་ང་འགྲིག་ཤག་ཡག་པོ་དཔེ་འདུག་ད་འདི་གི་ཆེད་ནས་མ་འོངས་པ་ལ་ང་ཕན་ཐོགས་ཡ་ཅིག་ཁ་ཕྱེ་དགོས་ན་བསམ་ཡས་འགྲོ། ད་ཁྱེད་རང་ལ་དེ་པ་ཝར་ཡང་ཁྱེད་རང་ལག་པ་ལ་རག་གི་ཡོད་པ་དེ་འདྲས་མཐོང་གི་འདུག་ར། དེ་འདྲས་མཐོང་གི་འདུག་ནེམ་ཕེམ་ལ་ནི་སྐད་གྲགས་སྙན་གྲགས་ལ་ནི་མཐོང་གི་འདུག་ར། ཡག་པོ་མཐོང་གི་འདུག་ཨོ་ཁེ། very positive energy སླེབས་ཀྱི་འདུག་འདི་བྱས་ནས་ཁྱེད་རང་གི་ར་ཨ་ནི་མིཌ་ད་དཀྱིལ་མ་གི་རྒྱབ་ལོགས་དེ་བ་ལ་ཟླ་བ་དཀྱིལ་མ་གི་རྒྱབ་ལོགས་དེ་བ་ལ་སླེབས་ཡོང་དུས་ད་ཏ་རིག་20 21་22་དེ་འདྲའི་སྐབས་ད་ཁྱེད་རང་ཚོ་ལ་ཨེ་འདྲས་འདུག་ཅིག་ཀ་རི་ཡར་ཕྱོགས་ལ་ར་ཁྱེད་རང་གི་དཀའ་ལས་ག་རེ་རྒྱག་ཤེས་ནས་འདི་གི་འབྲས་བུ་བཟང་པོ་ཐོན་སླེབས་ཡོད་དེ་འདྲས་མཐོང་གི་འདུག་ཀ་རི་ཡར་ལ་དོན་ཁྱེད་རང་ཚོ་ཡང་སི་པི་རི་ཅུ་ཨལ་སྒང་ལ་ཤུགས་ཆེན་པོ་ལ་བྱེད་ཀྱི་ཡོད་ཡིན་ནའི་སོ་སོ་སྒོམ་ཉམས་ལེན་འགྲོ་གི་དང་ཨེ་འདྲས་ཤུགས་ཆེན་པོ་བྱེད་ཀྱི་ཡོད། འདི་གི་ཕུ་རུཊ་ཕུལ་སོ་སོ་ལ་དེ་ཞིག་ར་ཅིག third eye chakra འདྲ་བོ་དང་ཡང་ན་crown chakra འདྲ་བོ་དང་ག་རེ་ཡིན་པ་ནི་ཅིག་this activate to ཁྱེད་རང་གི་ཕིལ་བྱེད་ཀྱི་ཡོད་ར། དཀོན་མཆོག་མཉམ་དུ་ཤུགས་ཆེན་པོ་ཕིལ་བྱེད་ཀྱི་ཡོད། ཀ་ནེག་བྱེད་ཐུབ་ཀྱི་ཡོད་དེ་འདྲ་མཐོང་གི་འདུག་ར། ནང་དེ་འདྲ་ལ་ནི་འགྲིག་གི་འདུག་ར། ཨ་ནི་སོ་སོ་ཅིག་མང་པོ་ཅིག་གསང་བ་ནི་མང་པོ་ཅིག་ཧ་གོ་ཡ་དེ་འདྲ་ལ་ནི་འགྲིག་རེད། སོ་སོ་ནང་ལོགས་ནས་ཨ་ལས་ཅིག་རི་ཡ་ལའིཛ་བྱས་བྱོས་ཡ་ར། ད་སྒོམ་རྒྱག་ནི་མང་པོ་སྒོམ་མང་པོ་རྒྱག་ཡོང་དུས་ནི་ཅིག་རི་ཡ་ལའིཛ་བྱས་ཅིག་ཧ་གོ་ཡ་དེ་འདྲ་ལ་ནི་འགྲིག་གི་འདུག་ར། སི་པི་རི་ཅུ་ཨལ་སྒང་ལ་ཡོད་མཁན་དེ་ཚོ་གི་ཆེད་དུ་ཡིན་ངེས་མཉམ་དུ་ཀ་རི་ཡར་ནང་ལ་སྟོན་བཞག་ཡོད་ར། ཨེ་ནར་ཇི་ཀ་རི་ཡར་མཉམ་དུ་སྟོན་ལེ་འདུག་ར། འོ་འདི་འདྲ་མཐོང་གི་འདུག་ཨ་ནི་སྤྱིར་བཏང་ནི་ཁྱེད་རང་ཚོ་ནོར་མ་ལི་ཁྱེད་རང་ཚོ་ལས་ཀ་བྱེད་དཀའ་ལས་ག་རེ་རྒྱག་ཡོད་ནའི་འགྲིག་གི་འབྲས་བུ་བཟང་པོ་ཐོན་གྱི་ཡོད། ཨ་ནི་ཁྱེད་རང་ཚོ་ཨོ་ད་ང་དེ་འདྲས་བྱས་འདུག་ལ་སོ་སོ་ལ་ཅིག་གསར་བ་ཅིག་ཨའི་ཌི་ཡ་གསར་བ་ཅིག་རག་ཡ་དེ་འདྲས་ལ་ནི་འགྲིག་གི་འདུག་འོ་འདི་འདྲས་ཀྱི་ཨེ་ནར་ཇི་མཐོང་གི་འདུག་ར། སྤྱིར་བཏང་ནི་ཨ་ནི་ཁྱེད་རང་གི་ཨོ་ཁེ་ཀ་རི་ཡར་ང་ལ་very positive འདུག་གི་ཟླ་བ་འདི། ཨ་ནི་ད་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་འདི་ཀར་ལས་ཚ་སི་ར། ཨ་ནི་end of the month ལ་ཁྱེད་རང་ཚོ་ཏིས་ཅིག་རི་ལེག་སི་བྱེད་ཀྱི་ཡོད་མཐོང་གི་འདུག་ར། ཏིས་ཅིག་སོ་སོ་ཅིག་སའིཌ་ལ་བསྡད་ནས་ཨོབ་སརབ་ཤུགས་ཆེན་པོ་བྱེད་ཀྱི་ཡོད། ཁྱེད་རང་ཚོ་གི་ཨེ་ནར་ཇི་འོ་འདི་འདྲ་མཐོང་གི་འདུག་ད་ནེག་སི་ག་བྱེད་ཀྱི་འདུག་ག་རེ་བྱས་ན་ཡག་པོ་འདུག་ཅིག་ངས་ད་ལྟ་བར་དུ་ག་རེ་བྱས་ཤག་ག་རེ་བྱས་ནས་འབྲས་བུ་ག་རེ་ཐོན་སོང་། ད་ནེག་སི་ག་རེ་བྱེད་ཀྱི་འདུག་འོ་འདི་འདྲ་འགྲོ་ཡོད་ར། ཅིག་སོ་སོ་ལ་དཔེ་སོ་སོ་ལ་ཡིན་པ་ཡིན་ནའི་རེད། གཞན་པ་ལ་ཡིན་པ་ཡིན་ནའི་གང་ལྟར་དཔེ་ཨོབ་སར་ཝེ་ཤན་ཨོབ་སརབ་ཤུགས་ཆེན་པོ་བྱེད་ཀྱི་ཡོད། ཁྱེད་རང་གི་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད། འོ་འདི་འདྲ་མཐོང་གི་འདུག་ར། ཨ་ནི་ད་འདི་བྱས་ནས་ཀ་རི་ཡར་གྱི་བྱས་ནས་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་སེམས་ནང་ལ་ཅིག་འདུག་ཨོ་ཁེ། sadness, loneliness, fear ག་རེ་ལབ་ནས་འོ་འདི་འདྲའི་འདྲ་བོ་ཅིག་གི་ཨེ་ནར་ཇི་མཐོང་གི་འདུག་ར། ད་ལྟ་ཁྱེད་རང་ཚོ་ལ་འོ་འདི་འདྲའི་འདྲ་བོ་ཅིག་ཡོད་ཀྱི་རེད་ར། ཨ་ནི་starting of the month དེ་བ་ལ་སླེབས་ཡོང་དུས་ཁྱེད་རང་ཚོ་ལ་mood swings དེ་འདྲའི་བྱུང་ཡ་ཡིན་སྲིད། ཨོ་ཁེ། mood changes ཤུགས་ཆེན་པོ་ཆགས་ཡ་དེ་འདྲའི་དེའི་རླུང་འཚུབ་འཚུབ་འགྲོ། དགའ་ཆོ་ཆོ་སྡུག་ཆོ་ཆོ་འགྲོ་དང་སེམས་པ་སྐྱོ་ཆོ་ཆོ་འགྲོ་དང་འོ་དེ་འདྲའི་གི་ཨེ་ནར་ཇི་དེའི་weak energy མཐོང་གི་འདུག་ར། ད་ཅིག་ལོ་ན་ལི་འདུག་སེཌ་ནེ་སི་འདུག་འདི་ཏིས་མཐོང་གི་འདུག་ཁྱེད་ད་ག་རེ་ཡིན་པ་ནི་སོ་སོ་ད་གི་བྱེད་ལས་ནི་རི་གྷི་རེཊ་ཤུགས་ཆེན་པོ་མཐོང་གི་འདུག་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་སེམས་ནང་ལ་ག་རེ་འདུག་ལབ་ན་རི་གྷི་རེཊ་འདུག་ད་འདི་ཚང་མ་ཁྱེད་རང་ཚོའི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། སི་ཊར་ཊིང་དེ་བ་ལ་ཁྱེད་རང་ལ་སེཌ་ནེ་སི་དེ་འདྲ་ག་རེ་ཕིལ་བྱེད་ཀྱི་ཡོད་པ་ཡིན་པ་ཡིན་ནའི་ར་ཁྱེད་རང་གི་ལོན་ལི་ད་བི་ཊེ་རེ་འདུག་ད་ག་རེ་འདུག་ཅིག་ཕིལ་ད་རི་གྷི་རེཊ་ཡང་མཐོང་གི་འདུག་ར། ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན་ར། མའིན་སེཊ་ཏིས་ཅིག་པོ་ཟི་ཊིབ་སྒང་ལ་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་མའིན་སེཊ་ཏིས་པོ་ཟི་ཊི་བི་ཊི་ཏིས་བཞག་ཐུབ་པ་བྱས། ཏིས་ཅིག་མེ་ཌི་ཊེ་ཤན་བྱས་འགྲོ་དང་ར་ཅིག་སོ་སོ་མའིན་ནང་ལ་ཏིས་ཅིག་སྐད་ཆ་ཡག་པོ་ཡག་པོ་བླུག་ཡ་ཡོད་ར། འོ་དེ་འདྲ་ཁྱེད་རང་གི་ད་ལྟ་ཀ་རེན་ཊི་ལི་ཁྱེད་རང་ལ་པོ་ཟི་ཊིབ་རི་ལེ་ཤན་ཤིབ་ཨེན་ཌ་གཡས་གཡོན་ལ་སྙིང་ཉེ་བོ་གྲོགས་པོ་གྲོགས་མོ་ཕ་མ་སྤུན་མཆེད་ཅིག་སོ་སོ་ཡི་ལའིཕ་པཱར་ཊི་ནར་སུ་དང་སུ་ཡོད་པ་ཡིན་ནའི་འོ་དེ་གས་ཀྱི་ཅིག་པོ་ཟི་ཊིབ་སའིཌ་དེ་ཡང་ཅིག་ཁོང་ཚོ་ཡི་ང་ལ་ཡག་པོ་བྱེད་འདུག་སཔོར་ཊི་ག་རེ་བྱེད་འདུག་ཁེ་རིང་ག་འདྲ་བྱེད་འདུག་འོ་དེ་གའི་སྒང་ལ་དོ་སྣང་དེ་སྤྲད་དགོས་ཡ། འོ་འདི་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། གཞན་པ་ཁྱེད་རང་ལ་ཏིས་ཅིག་ནེ་གེ་ཊི་བི་ཊི་ཏིས་ཅིག་མའིན་སེཊ་ལ་སླེབས་བསྡད་ཡ་དེ་ག་རེ་ལབ་ན་ཁྱེད་རང་གི་ནེ་གེ་ཊིབ་སའིཌ་དེ་ལ་ཤུགས་ཆེན་པོ་ལྟ་གི་ཡོད་ཙང་ཨ་ནི་ད་ག་རང་ཀླད་པ་ནང་སླེབས་ཆོག་རི་ལེ་ཤན་ཤིབ་ལབ་དུས་ད་ཏིས་ཅིག་སྐྱོ་སྣང་འགྲོ་སྐྱིད་པོ་མེད་རྒྱུ་འགྲོ་དང་ཅིག་འོ་དེ་རི་གྷི་རེཊ་འགྲོ་དང་འོ་དེ་འདྲའི་འགྲོ་མཐོང་གི་འདུག་གས་ཨེ་ནར་ཇི། དེ་ཡིན་དུས་མའིན་སེཊ་གང་ཐུབ་ཐུབ་པོ་ཟི་ཊིབ་སའིཌ་ཨ་ནི་ཅིག་རི་ལེ་ཤན་ཤིབ་ནང་ལ་ཡིན་པ་ནི་ཡག་ག་གི་ཆ་ག་རེ་འདུག་ལས་ཀྱང་ལེགས་པའི་ཆ་ག་རེ་འདུག་འདི་ག་ལ་དེ་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་འདི་ཁྱེད་རང་ཚོའི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ཨ་ནི་འདི་བྱས་ནས་དེ་ད་ག་རང་དཔེ་ཅིག་བློ་རྣམ་རྟོག་མང་པོ་སླེབས་ཡོད། འོ་དེ་འདྲའི་མཐོང་གི་འདུག་ད་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་ལ་དཔེ་འདི་ཅིག་མཐོང་གི་འདུག་ཨོ་ཁེ། སེམས་ཁྲལ་བྱེད་མ་དགོས་ནས་ད་ཨོ་ཝར་ཐིང་ཀིང་བྱས་ནས་སེམས་ཁྲལ་བྱས་ཤི་མེད་འོ་དེ་འདྲའི་འགྲོ་ཞིག་ཡང་མཐོང་གི་འདུག་ད་ཁྱེད་རང་ཚོ་གི་ཨེ་ནར་ཇི། ད་དེ་ཡིན་དུས་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་ག་རེ་སྤྲད་ཀྱི་འདུག་ལྟ་འོ་ར། གའི་ཌེན་སི་ད་ག་རང་Five of Cups སྒང་ལ་Five of Cups སླེབས། ད་ག་རང་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ད་ཀོན་ཕོར་མེ་ཤན་ཀཱཌ་སླེབས་འགྲོ་གི་འདུག་ད་ར། དེ་ཡིན་དུས་ཁྱེད་རང་ཚོ་རི་ལེ་ཤན་ཤིབ་སྒང་ལ་གང་ཐུབ་ཐུབ་པོ་ཟི་ཊིབ་ཅིག་ཁྱེད་རང་གི་ད་ཕོར་ཨེག་ཛམ་པལ་ཁྱེད་རང་ལ་ད་ལའིཕ་པཱར་ཊི་ནར་ཅིག་ཡོད་པ་ཅིག་འོ་འདི་གི་ད་ཅིག་འགྲིག་མི་འདུག་སྡུག་ག་ཅིག་བྱེད་ཀྱི་རེད། ཡང་ན་བྱེད་མ་སྡུག་ག་ཅིག་བྱུང་གི་རེད། ཡང་ན་ཅིག་མེད་པ་ཆགས་འགྲོ་རེད། ཅིག་ཨེ་འདྲ་འདྲ་འདྲ་སེམས་ཁྲལ་འདྲ་མང་པོ་སླེབས་ཀྱི་ཡོད་པ་ཡིན་ན་ར། ཡོད་རྒྱུ་དེ་ད་ལྟ་ད་འདུག་ཨ། ཨེཊ་ལིསཊ་པི་རེ་ཛེན་ཊི་སྒང་ལ་ད་འདུག་ཨ། ཡོད་པ་ནང་བཞིན་གྱི་ད་འདུག་ང་ལ་བརྩེ་བ་ཡང་བྱེད་ཀྱི་འདུག་ང་ལ་བྱམས་པོ་ཡང་བྱེད་ཀྱི་འདུག་ང་ལ་ཀེ་རིང་ཡང་བྱེད་ཀྱི་འདུག་ཨ་ནི་གཞན་པ་ག་རེ་ཡོད་རེད། ད་སོ་སོ་ལ་ཨན་ཌར་སི་ཊེན་ཌིང་ཡང་བྱེད་ཀྱི་འདུག་འོ་དེ་འདྲའི་སོ་སོ་ལ་ཡག་པོ་ག་རེ་ག་རེ་བྱེད་ཀྱི་འདུག་འོ་འདི་སྒང་ལ་དོ་སྣང་ཤུགས་ཆེན་པོ་བྱེད་ཊྲའི་བྱེད་ད་ར། ཡང་ན་སོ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 ་ནང་ལོགས་ལ་ཡང་འདྲའི་གིལ་ཊི་ཤུགས་ཆེན་པོ་ཡོད་པ་ཡིན་ན་སོ་སོ་སོ་ལ་ཡང་ར། སོ་སོ་སོ་ལ་ཡིན་པ་ནི་སོ་སོ་སོ་ཡིས་ག་རེ་ག་རེ་ཡག་པོ་བྱེད་ཀྱི་འདུག་ངའི་མི་ཚེ་ནང་ལ་ཡག་པོ་འདྲ་ག་རེ་བྱེད་ཀྱི་འདུག་དེ་གས་ལ་ཏིས་ཅིག་དོ་སྣང་བྱེད། སོ་སོ་སོ་ལ་ཡིན་ནའི་ཏིས་ཅིག་སེལཕ་ལབ་ལབ་ཡོད་ར། སེལཕ་ལབ། སེལཕ་ཁེར། ཨ་ནི་ཕོར་གིབ་ནེ་སི་དེ་ཚོ་ཁྱེད་རང་ཏིས་པྲེག་ཊིས་བྱས་ན་ཡག་པོ་འདུག་ཟླ་བ་འདི་སྒང་ལ་ར། འོ་དེ་འདྲའི་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ཨ་ནི་ད་གཞན་པ་ཅིག་ག་རེ་སླེབས་འདི་Five of Pentacles ད་ག་རང་ཀོན་ཕོར་མེ་ཤན་ཀཱཌ་འདི་སྒང་ལ་ར། ཨོ་ཁེ། འདི་འདུག་ཁྱེད་རང་ཚོ་དེ་ཞིག་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་དེ་ཞིག་བྷི་ལེམ་བྱས་འགྲོ་ད་ཕར་ཚུར་གཅིག་གཅིག་ལ་འགྲོ་ད་ཁྱེད་ཀྱིས་གཅིག་བྱས་ན་འགྲིག་མ་སོང་དུ་འདོད་འགྲོ་ཅིག་ཡ་ར། སོ་སོ་སོ་འགན་མ་འཁྱེར་བ་བྱས་ཕར་ཕྱོགས་དེ་ལ་དེ་ཅིག་གཡུག་ཡ་དེ་འདྲས་ཡོད་ས་རེད། ཨོ་ཁེ། ཁྱེད་རང་ཚོ་གལ་སྲིད་དེ་འདྲས་ཡོད་པ་ཡིན་པ་ཡིན་ན་ར། ད་ངའི་མི་ཚེ་ནང་ལ་མ་འགྲིག་ཡ་དེ་ངའི་ཕ་མ་གིས་བྱས་ནས་འགྲིག་མ་སོང་བསམ་ཡ་འགྲོ་དང་ར། ད་ངའི་པཱར་ཊི་ནར་གིས་བྱས་ནས་འགྲིག་མ་སོང་བསམ་ཡ་འགྲོ་དང་། འོ་དེ་ནི་ཕར་ཚུར་བྷི་ལེམ་གཡུག་ཡ་བྱེད་ཡ་གཞན་པ་ཅིག་ལ། འོ་དེ་ནི་མ་ཡིན་པ་བྱས་སོ་སོ་སོ་ཡི་འགན་སོ་སོ་འཁྱེར་ཡ་དང་། སོ་སོ་སོ་ངས་བྱེད་ཐུབ་ཡོད། ངས་འཇོན་གྱི་ཡོད། ཨ་ནི་ང་ད་ང་ལ་ནུས་པ་ཡོད་ལབ་ཤོག་འོ་དེ་འདྲས་འགྲོ་བྱས་སོ་སོ་སོ་ལ་དཔེ་པོ་ཟི་ཊིབ་མང་པོ་བླུག་ཡ་ར། ཨ་ནི་སོ་སོ་སོ་ལ་སེལཕ་ལབ་ཡང་པྲེག་ཊིས་བྱས། ད་སེལཕ་ལབ་ག་འདྲས་འགྲོ་བྱེད་དགོས་འདུག་སོ་སོ་སོ་ཡང་དེང་སང་ད་ཨིན་ཕོར་མེ་ཤན་གྱི་ཁེངས་བསྡད་ཡོད་ར། དེ་འདྲ་སེལཕ་ལབ་པྲེག་ཊིས་ག་འདྲས་བྱེད་དགོས་འདུག་ད་ཉི་མ་ཉི་མ་ལ་རི་ཅུ་ཨལ་འདི་བཟོས་བཞག་ན་ཡག་པོ་དང་། འོ་དེ་འདྲས་ཁྱེད་རང་ཚོ་གི་ཆེད་དུ་འོ་འདིའི་ཤུགས་ཆེན་པོ་སླེབས་ཀྱི་འདུག་ར། གའི་ཌེན་སི་ཡང་འདི་རང་སླེབས་ཀྱི་འདུག་ཨོ་ཁེ། ད་འདི་བྱས་ནས་བྷི་ལེ་སིང་སི་ད་འདི་ལ་ཁྱེད་རང་ཚོ་ལ་ད་བྷི་ལེ་སིང་སི་ཟེར་ནས་ག་རེ་སླེབས་ཀྱི་འདུག་ར། Page of Pentacles། ཁྱེད་རང་ཚོ་ལ་བྷི་ལེ་སིང་སི་ག་རེ་སླེབས་ཀྱི་འདུག་ལ། ཕའི་ནན་ཤལ་གྱི་བྷི་ལེ་སིང་སི་སླེབས་ཀྱི་འདུག་ཨོ་ཁེ། ཕའི་ནན་ཤལ་འདི་ཁྱེད་རང་གི་ཆེད་དུ་ར། ད་ཁྱེད་རང་ལ་བྱུང་ཡས་ཅིག་མེད། དངུལ་ཤུགས་ཆེན་པོ་སོ་སོ་ལ་བྱུང་ཡས་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་པེ་ཤན་ཅིག་ཡོད་ཅེ་འོ་འདི་ཕོ་ལོ་བྱས་ནས་འོ་འདི་གི་བརྒྱུད་ནས་ཁྱེད་རང་ལ་ཅིག་དཔལ་འབྱོར་མ་འོངས་པ་ལ་དཔལ་འབྱོར་ཡག་པོ་བྱུང་ཡ་སོ་སོ་ལ་དེ་འདྲའི་ལབ་ནས་འགྲིག་འདུག་གང་ལྟར་ད་ཕའི་ནན་ཤལ་གེན་འགྲོ་མཐོང་གི་འདུག་ར། ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་ནང་ལ་ར། King of Swords། མའིན་སེཊ་སྒང་ལ་དཔེ་ཀི་ལེ་རི་ཊི་སླེབས་ཐུབ་ཀྱི་འདུག་འདི་བྷི་ལེ་སིང་སི་འདུག་འདི་ཕྱོགས་གཅིག་ནས་ཡག་པོ་འདུག་ག་ཅི་ལབ་ན་ཁྱེད་རང་ཚོ་མའིན་སེཊ་ལ་དེ་ཅིག་བློ་རྣམ་རྟོག་མང་པོ་སླེབས་དང་ནེ་གེ་ཊི་བི་ཊི་མང་པོ་འགྲོ་མཐོང་གི་འདུག་ར། ཡིན་ནའི་བྷི་ལེ་སིང་སི་ལ་ག་རེ་སླེབས་ཀྱི་འདུག་ལབ་ན་སེམས་ཁྲལ་བྱེད་དགོས་མི་འདུག་ཁྱེད་རང་ཚོ་མའིན་སེཊ་དཔེ་གཙང་མ་ཆགས་ཐུབ་ཀྱི་འདུག་དཔེ་པོ་ཟི་ཊིབ་མའིན་ཌི། དཔེ་ཅིག་བློ་གཙང་མ། སེམས་པ་དཔེ་གཙང་མ། ཅིག་བློ་རྣམ་རྟོག་ཞེ་དྲག་མེད་རྒྱུ་དཔེ་གཙང་མ་ཆགས་ཐུབ་ཀྱི་འདུག་ལབ་ན་འགྲིག་གི་འདུག་འོ་འདི་ག་རེ་ལབ་ན་གའི་ཌེན་སི་ཁྱེད་རང་ཚོའི་ཆེད་དུ། ཨོ་ཁེ། འོ་འདི་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ལབ་ཤོད། ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་ཟིན། སོ་སོ་སོ་ལ་དགོས་པའི་མེ་སེ་ཇི་དེ་གའི་དཔེ་སྙིང་རྗེ་མོ་བྱས་ནས་ལེན་སྐྱིད་པོ་བྱས་ནས་ལེན་གྱི་ཡོད་པའི་རེ་བ་ཡོད། ཚང་མ་ལ་རེ་ཟོ་ནེཊ་བྱེད་ཡོད་པའི་རེ་བ་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་།